It's 2020. བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་ཁར་ཀ་འདུག་བ་ནས་མ་མཇལ་ཡུན་རིང་སོང་། རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡོད་ད་ཁ་བ་རེད། ད་ལྟ་ནིའུ་ཡོག་གྲང་མོ་ཞེ་པོ་ཅིག་འདུག་ཧང་སང་གྲང་མོ་ཞིག་ཕྱི་ལོགས་སླེབས་ཡིན་པ། བྷྲེག་ཕ་སི་ཊི་དེ་ས་ཡ་ཡོད་གྲང་མོ་འདུག་ད་ནི། ད་ནི་དངོས་གནས་གྲང་མོ་འདུག་ད། ད་ནིའུ་ཡོག་ལ་གྲང་མོ་དེ་འདྲ་ཡོད་དུས། ཨ་ལ་སི་ཀ་བྱས། ཊོ་རོན་ཊོ་བྱས། ད་བད། ཁེ་ན་ཌ་ད་གྲང་མོ་ཞེ་པོ་ཅིག་ཡོད་ཤག་ཤག་བྱས། ཧང་སང་གྲང་མོ་འདུག་ད་རེས། རླུང་ཁོ་རང་བད་ངར་སེང་རྒྱག་གི་འདུག་ཡ་ཡུ་ངར་སེང་རྒྱག་གི་འདུག་ད་ད་རེས་རྣམ་པ་ཚོ་མདུན་ལ་ཐོན་དགོས་རྒྱུ་མཚན་གཙོ་བོ་དེ་རེད་བ། ག་ཡི་གོ་མེད། ད་རེས་བད་ཁོ་ན་རི་ལེག་སི་ཡིན་རེད་བ། I don't wanna talk about politics རེད་བ། ད་ད་རིང་ལྷོད་ལྷོད་འདྲ་བོ་ཅིག་རྣམ་པ་ཚོ་མཉམ་དུ་ཅིག་ད་ག་ཅི་འདྲ་མི་འདྲ་གི་སྐད་ཆ་བཤད་ན་བསམ་སོང་བ། ད་དུས་ཚོད་འདུག་རེད་བ། ད་གུང་སེང་རེད་བ། ཨ་ནི་ད་སྐད་ཆ་ག་ཚོད་བཤད་ཡོད་རྒྱུ་དེ་བཤད་ཚར་ད། ཨ་ནི་ད་རི་ཛལ་ག་དུས་རེད་ད། དེ་ང་དེ་སྤྱི་འཐུས་ཀྱི་རི་ཛལ་ག་དུས་རེད། ཁྱེད་རང་ཚོ་ལ་དྲི་དགོས། ང་ཧ་གོ་མེད། ང་སྔོན་མ་ནང་བཞིན་ཤུགས་ཆེན་པོ་ཞུ་འགྲོ་མེད་པ། ད་ནོར་ཐ་མེ་རི་ཀ་གི་སྤྱི་འཐུས་ཀྱི་དེ་ག་ས་རི་ཛལ་ག་དུས་ཐོན་གི་རེད། ཁྱེད་རང་ཚོ་ཧ་གོ་གི་ཡོད་འགྲོ། ག་དུས་ཐོན་གི་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི། འདི་ངས་ལ་ངས་རྒྱལ་བ་རིན་པོ་ཆེ་ཁོང་གི་ཐོག་ལ་ད་ག་ས་གྷི་རེ་མི་ཨ་ཝར་ཌི་ཕུལ་ནས་ཁོང་ལ་ད་བྱ་དགའ་དེ་ཐོབ་རེད་བ། ཟླ་བ་སྐྱིད་པ་ལྷག་བསམ་བཀྲ་ཤིས་བདེ་ལེགས་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་ལ་ཅིག་ག་ས་གྷི་རེ་མི་ཨ་ཝར་ཌི་ག་ས་འདི་ག་ས་ད་ཁོ་རང་ཚོ་གི་ཕུལ་རེད་བ། ཕུལ་ཡོང་དུས་ངས་ཀྱི་ཨར་ཊི་ཀལ་ཨིན་ཇིའི་ཐོག་ནས་བྲིས་རེད། མི་སྟོང་ཕྲག་མང་པོ་གིས་བལྟས་ཡོད་རེད། བརྒྱ་ཕྲག་མང་པོ་གིས་འདི་བྱས་ཡོད་རེད། ཤེར་བྱས་ཡོད་རེད། ད་དེ་ག་ས་སྐལ་པ་བཟང་པོ་རེད། རེད་བ། ཨ་ནི་ངས་ཀྱི་བསམ་བློ་ནང་ལ་འཁོར་བ་ནང་བཞིན། ཨ་ནི་ཨིན་ཇི་སྟོང་ཕྲག་མང་པོ་གིས་ཤེར་བྱས་ཤག་བརྒྱ་ཕྲག་མང་པོ་གིས་ཤེར་བྱས་ཤག་སྟོང་ཕྲག་མང་པོ་གིས་བལྟས་ཡོད་རེད། ཨ་ནི་གཉིས་པ་འདི་ལ་ཡང་ཡང་བསྐྱར་དྲན་གསོ་བླང་ཡ་ཆེད་དུ། ཨ་ནི་མོ་དི་གིས་པར་བྱས། རྒྱལ་བ་རིན་པོ་ཆེ་ཁོང་གི་གྷི་རེ་མི་ཨ་ཝར་ཌི་འདི་འདྲས་བསྣམས་སྐྱོད་བྱས་རེད་བ། མོ་དི་གིས་འདི་འདྲས་ཟུར་ལ་ལྟ་སྐྱོད་བྱས། ངས་འདི་ག་ས་པར་ཅིག་བཟོས་ཡོད་ད། ཨ་ནི་རྒྱ་ནག་གུང་ཁྲན་གྱི་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ཁོང་ལ་རོམ་འདི་སྐྱོན་འཛུགས་བྱས་བསྡད་རྒྱུ་ཅིག་ཡོད་བ། རྒྱལ་བ་རིན་པོ་ཆེ་བཞད་མོ་བཞད་བསྡད་རྒྱུ་ཅིག་ཡོད་རེད་བ། ད་འདི་པོ་ལི་ཊིག་སི་ཧ་གོ་མཁན་ཅིག་ཡིན་ན་པར་ཁོ་རང་ལ་གོ་བ་ཞེ་པོ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་ཁོང་རེད་བ། ཁྱོན་ནས་འདི་ཡོད་མ་རེད་ད། དེ་ཁོང་ཁྲོ་ཟ་བསྡད་རྒྱུ་ཁྱོན་ནས་ཡོད་མ་རེད། ཁོང་དཔེ་དེ་ཞལ་རས་མི་འདི་དཔེ་མ་སྲིད་ཀམ་པེ་ཤ་ནེ་ཊི་པོ་ལའིཊ་བཟོས་ཡོད་རེད། ཨ་ནི་རྒྱབ་ནས་ཡང་རྒྱ་མི་དེ་ཚོ་གིས་མཛུབ་གུ་བཙུགས་བསྡད་ཡོད་ཅིག་ཡོད་རེད་བ། ད་དེ་ད་ལྟ་དངོས་ཡོད་གནས་ཚུལ་ལ་བྱུང་བསྡད་ཡོད་རེད་ད། གྷི་རེ་མི་ཨ་ཝར་ཌི་རྒྱལ་བ་རིན་པོ་ཆེ་ལ་ཕུལ་ནས་གསུངས་པ་རེད་བ། རྒྱ་ནག་གུང་ཁྲན་གྱིས་ད་རྦད་དེ་ཁོ་རང་གྷི་རེ་མི་ཨ་ཝར་ཌི་སྤྲད་མཁན་བྱས་སོང་ཟེར་ལབ་བྱས་རེད་བ། རྦད་དེ་ཁོ་རང་ཨོ་ཕི་ཤལ་ལི་ཁོ་རང་ཚོ་གིས་སྐད་རྒྱག་གི་ཡོད་རེད་ད། པོ་ལི་ཊི་ཀལ་ཐོག་ནས་རེད་ད། ཆབ་སྲིད་ཐོག་ནས་རེད་ད། ད་ག་ནང་བཞིན་གྱི་ངས་རྒྱ་གར་གྱི་རྒྱ་གར་དང་ང་དེ་མོ་དི་ཇི་ལ་རོ་དཔེ་མ་སྲིད་ཀྱི་དེ་སེམས་པའི་ནང་ལ་ཚོར་བ་ཤུགས་ཆེན་པོ་ཞུགས་འདུག་རེད་བ། འདི་ག་ས་རྒྱལ་བ་རིན་པོ་ཆེ་ཁོང་ལ་འདི་བོད་པའི་སྐད་ཆ་མ་རེད། ཁ་ཤས་བོད་པ་དེ་ཚོ་ཞེད་སྣང་བྱེད་ཀྱི་འདུག་ཨོ་དེ་འདྲ་མ་ལབ་པ། དེ་འདྲ་ལབ་པ་བྱེད་ད་ང་ཚོ་རྒྱ་གར་ལ་བསྡད་མཁན་རེད་ད། དཔེ་བསགས་ཀྱི་རེད་ད་ལབ་ཀྱི་རེད་བ། བསམ་བློ་བཏང་ན་དཔེ་ཐེབས་ཆག་འདུག་བ། ཡ་ཁོང་ཚོ་བོད་པ་དེ་ཚོ་ཁ་ཤས་འདུག་བ། དཔེ་པེ་ནིག་ཆགས་ནས། ཁྱེད་རང་ཕྱི་རྒྱལ་ལ་སྡོད་དགོས་རེད། འདི་ག་ས་རྒྱ་གར་ལ་སྡུག་ཅག་མ་ལབ་པ་ལ། སྡུག་ཅག་ཁོ་རང་ལབ་ཡོད་མ་རེད་ད། བོད་པའི་གི་ད་བསམ་བློ་བཏང་སྟངས་དེ་དཔེ་བྱབ་ཆུང་འདུག་བ། ལམ་སང་བཤད་བཤད་དཔེ་ད་འགྲོ་ཆོག་ཆོག་འདུག་ད་བཤད་ཆོག་ཆོག་འདུག་འདི་མེད་ན་ཨིན་ཇི་ཡག་པོ་ཤེས་ཀྱི་ཡོད་ས་མ་རེད། འདི་མེད་ན་ཡི་གེ་རིང་པོ་འདི་ཀློག་གི་ཡོད་ས་མ་རེད། ད་དེ་འདྲ་བྲིས་མ་ཡོང་ཨ་ལ་ཞེས་སྐད་ཆ་དེ་དྲིས་འདུག་ང་ལ་ཅིག་ག་ས་དགག་པ་རྒྱག་ཡོང་འདུག་ ངས་ཐབས་སྐྱོ་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་ད་བོད་པ། ང་བཙན་བྱོལ་ནང་ལ་སྐྱེས་རྒྱུ་རེད་བ། ང་རྒྱ་གར་ལ་སྐྱེས་རྒྱུ་རེད་བ། ང་དེ་ག་ས་ཟླ་ག་ནས་བབས་བཞག་རྒྱུ་འདི་མ་རེད་བ་ཡ། ང་རྒྱ་གར་གྱི་གནས་ཚུལ་ཁྱེད་རང་ལས་ཡག་ག་ཧ་གོ་གི་ཡོད་རེད་ད། དེ་ཡིན་དུས་ངས་རྒྱ་གར་ལ་སྡུག་ཅག་ཅིག་ཡང་བྲིས་ཡོད་མ་རེད་ད། རྒྱ་གར་དཔེ་དྲིན་ཆེན་པོ་ཡིན་ཟེར། ང་ཚོ་མི་ཚེ་ནང་ལ་བརྗེད་ཀྱི་མ་རེད་ཟེར། ཁྱེད་རང་ཚོ་ང་ཚོ་དཀའ་ངལ་སྐབས་ལ་ཁྱེད་རང་ཚོ་ང་ཚོ་ལ་ཕན་ཐོགས་རེད་ཟེར། ཁྱེད་ཚོ་ང་ཚོ་ལ་ཅིག་ག་ས་ཤེལ་ཊར་སྤྲད་ཡོད་རེད་ཟེར། ཁྱེད་རང་ཚོ་དཔེ་དྲིན་ལན་གསོ་ཡ་དེ་རེད་བ། ང་ཚོ་མི་ཚེ་ནང་ལ་བརྗེད་ཀྱི་མེད་ཟེར་ནས་དང་པོ་འདི་བྲིས་ཡོད་རེད་ད། འདི་བྲིས་ཡོད་རེད་དེ། འདི་རྗེས་ལ་ག་རེ་བྲིས་ཡོད་རེད་ཟེར་ན་རེད་བ། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ཁོང་གི་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གི་ལོ་60་སྐུ་མཆོག་འཛམ་བུ་གླིང་ལ་རྒྱ་གར་གྱི་འདི་ག་ས་Ancient Wisdom་འདི་ཁྱབ་བསྒྲགས་ཞེ་པོ་ཅིག་བྱས་རེད་བ། ད་ང་ཚོ་ད་ཕལ་སྐད་སྐད་ཆ་བཤད་པར་བྱས་ན་རྒྱ་གར་ལ་ཞེ་པོ་ཅིག་ཕན་ཐོགས་ཡོད་རེད་བ། རྒྱ་གར་གྱི་Ancient Wisdom་དེ། But the Indian, like, you know, ancient wisdom་དེ་རྒྱལ་བ་རིན་པོ་ཆེ་ཁོང་གིས་ཞེ་པོ་ཅིག་དཀོན་མཆོག་གསུམ་ཁྱབ་ཆེན་པོ་ཁྱབ་བསྒྲགས་བྱས་ཡོད་རེད་བ། དེ་ཡིན་དུས་དེ་རྒྱ་གར་གྱི་ལས་འགན་ཆེ་བོ། རྒྱ་གར་དེ་ག་ས་ཆོས་ཀྱི་ག་ས་ལུང་པ་ཡིན་ཟེར་ལབ་ཀྱི་ཡོད་རེད་བ། ཆོས་བྱེད་མཁན་གྱི་ལུང་པ་ཡིན་ཟེར་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ད་ལྟ་རྒྱལ་བ་རིན་པོ་ཆེ་ལ་བྱ་དགའ་དེ་ཕུལ་མ་དགོས་པའི་རྒྱུ་མཚན་ག་རེ། རྒྱུ་མཚན་གཅིག་མ་ཤེས་ཡོད་མ་རེད། མོ་དི་གིས་འགོ་ཚུགས་ཀྱི་ཡོད་རེད་ད། མོ་དི་གིས་དེ་ག་ས་ཨམ་བྷ་ནི་དང་ཨ་དཱ་ནི་ལབ་ཡ་དེ་ཚོ་ཚང་མ་ར་ཁོང་ཚོ་གི་བརྒྱ་ཆ་50 60་རེད་བ། ཁོང་ཚོ་གི་ཚོང་དེ་རེད་བ་རྒྱ་ནག་མཉམ་དུ་འབྲེལ་བ་ཡོད་རེད་ད། རྒྱ་གར་གྱི་རེད་བ། དེ་ག་ས་ཨི་ཀོ་ནོ་མིག་བརྒྱ་ཆ་50 60་ཅིག་ཡོད་རེད་བ། དེ་རྒྱ་ནག་མཉམ་དུ་འབྲེལ་བ་ཡོད་རེད་ད། དེ་ཡིན་དུས་མོ་དི་གིས་ཁ་གྲག་ཐུབ་ཀྱི་ཡོད་མ་རེད་ད། སེམས་པས་བསམ་སོང་ནས་རེད་བ། དེ་ག་ས་རྒྱ་མི་གི་ནུས་ཤུགས་དེ་གི་རེད་བ། རྒྱལ་བ་རིན་པོ་ཆེ་ཁོང་ལ་བྱ་དགའ་ཕུལ་ཐུབ་ཀྱི་ཡོད་མ་རེད་ད། དེ་ཡིན་དུས་ང་ཚོ་གི་ལས་འགན་ག་རེ་རེད་ཟེར་ན་ར། རྒྱ་གར་དཔེ་རྩ་ཆེན་པོ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ཁོང་གིས་ད་ལྟ་བར་དུ་ལོ་50 60་སྐུ་ལས་བསྐྱོན་ཡོང་དུས། ཁོང་གིས་ཁོང་ཚོ་ནང་ཆོས་ཐོག་ལ་ཡིན་ནའང་རྦད་དེ་ཁོ་རང་རུབ་རུབ་བཟོ་ཡ་འདྲ་བོ་དང་། ཚན་རིག་པ་སྟོབས་ན་དེ་རྡ་རམ་ས་ལ་ལ་སྐད་བཏང་ཡོད་རེད། ཕྱི་རྒྱལ་གོ་བ་ཕེབས་སོང་ནས་ཁོང་གིས་ད་Indian Wisdom་དེ་Indian Wisdom་ལ་ཁོང་གིས་རྦད་དེ་ཁོ་རང་ཁྱབ་བསྒྲགས་ཞེ་པོ་ཅིག་བྱེད་གནང་གི་ཡོད་རེད། དེ་དངོས་གནས་རྒྱ་གར་མི་གི་འདི་ག་ས་ང་ཚོ་ལ་འདི་ག་ས་འདི་ག་ས་ད་སྔོན་མ་བོད་ཤོར་ནས་ང་ཚོ་ལ་རོགས་པ་ད་ཡག་པོ་བྱས་རེད་བ། ཡིན་ན་ཡང་ད་ལྟ་གི་སྐད་ཆ་ཤེས་དགོས་རེད། རྒྱལ་བ་རིན་པོ་ཆེ་ཁོང་ལ་འདི་འདྲ་ཕུལ་དགོས་རེད་ཟེར་ལབ་ཡ་དེ་ང་ཚོ་གི་སྐད་ཆ་སྙན་པོ་ཐོག་ནས། ང་རྒྱལ་དང་ཁོང་ཁྲོ་མེད་པ་བྱས། ཨ་ནི་འདི་ག་ས་ཡ་རབས་སྤྱོད་བཟང་གི་ཡི་གེ་བྲིས་ཡ་ཡོད་རེད་ཡ། ད་དེ་བྲིས་ཡོང་དུས་ཁ་ཤས་བོད་པ་དེ་ཚོ་སྐྲག་གི་འདུག་བ། དེ་འདྲ་མ་བྲིས་ཨ། དེ་འདྲ་བྲིས་དེ་འདྲ་བྲིས་ག་བྱེད་ད། ང་ཚོ་རྒྱ་གར་ལ་བསྡད་ཡོད་རེད་ད། ང་ཚོ་རྒྱ་གར་ལ་བསྡད་ཡོད་རེད་ད་ཟེར་ལབ་ཀྱི་འདུག་བ། བྱབ་ཆུང་ལབ་ཀྱི་ཡོད་རེད། སྐྱག་པའི་འབུ་ལབ་ཀྱི་ཡོད་རེད་ད། ཁྱོན་ནས་མགོ་མ་ཚོས་པ་བྱས། ཨ་ནི་འཁུམས་ནས་བསྡད་བསྡད་དགོས་རེད་ཁྱེད། འཁུམས་ནས་བསྡད་དགོས་རེད། ད་དེ་ག་ས་རྒྱ་གར་གྱི་ག་ས་ང་ཚོ་ལ་ད་ག་ས་བོད་གཞུང་ནས་རོགས་པ་བྱས་རེད་བ། རོགས་པ་བྱས་ཡོང་དུས། ད་ག་རང་ལགས་སོ་ལབ་ནས་ཁོང་ཚོ་གི་ནོར་འཁྲུལ་ག་རེ་བྱས་ཟེར་ནས་ཁོང་ཚོ་གི་རྡོག་རྫིས་ལེན་ཟེར་ནས་ལགས་སོ་ལབ་ནས་བསྡད་དགོས་རེད། དེ་ནས་ལགས་སོ་ན་ང་ཚོ་བོད་རང་བཙན་བོད་རང་དབང་རང་བཙན་གྱི་ཐོག་ལ་འཐབ་རྩོད་ག་འདྲ་བྱེད་ཀྱི་ཡིན་པས། རྒྱ་གར་སྡུག་ཅག་རེད་ཟེར་ལབ་ཡོད་མ་རེད་བ། རྒྱ་གར་སྡུག་ཅག་རེད། རྒྱ་གར་དཔེ་སྡུག་ཅག་འདུག་རྒྱ་གར་མ་ཕན་རེད་ཤག་ཟེར་ལབ་སོང་ན་ཡང་རྒྱ་གར་སུ་ཡིན་ནའི་སོ་སོའི་ལུང་པ་ལ་ཤ་ཞེན་ཡོད་རེད་བ། ཁོང་ཚོ་ཁོང་ཁྲོ་ཟ་གི་རེད་བ། ཞེད་ཀྱི་རེད་བ། འདི་འདྲ་གཅིག་གིས་ལབ་ཡོད་མ་རེད། རྒྱ་གར་དཔེ་དྲིན་ཆེན་པོ་ཡིན། དཔེ་མ་སྲིད་ཀྱི་དྲིན་ཆེན་པོ་ཡིན། བཀའ་དྲིན་ཆེན་པོ་ཡིན། ཡིན་ན་ཡང་ལབ་དེ་སྐད་ཆ་དེ་བཏོན་ཡོད་རེད། ཡིན་ནའི་ད་ལྟ་རྒྱལ་བ་རིན་པོ་ཆེ་ཁོང་གིས་ལོ་60་སྐུ་ལས་བསྐྱོན་བཞག་རྒྱུ་འདི་ལ་བྱ་དགའ་ཕུལ་དགོས་ཡ་འདི་ད་འདི་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ཁོང་ཌི་ཟརབ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་ང་ཚོ་ཚང་མ་ཧ་གོ་གི་ཡོད་པ། རྒྱལ་བ་རིན་པོ་ཆེ་ཁོང་ལ་རེད་བ་བྱ་དགའ་གི་ལྟོགས་ལ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཁོང་ལ་རེད་བ། འཛམ་བུ་གླིང་གི་ག་ས་Grammy Award་ཕུལ་དགོས་པ་རེད། དེ་ག་ས་Nobel Peace Prize་གཟེངས་རྟགས་ཕུལ་བཞག་རྒྱུ་དེ་འདི་རེད། ཨ་ནི་prestigious award་འདྲ་མི་འདྲ་ཕུལ་ཚར་ད། རྒྱལ་བ་རིན་པོ་ཆེ་ཁོང་འདི་འདྲ་རྔམ་དགོས་ཡོད་མ་རེད། རྔམ་དགོས་ཡོད་མ་རེད་དེ། ཡིན་ནའི་རྒྱ་གར་ཁོ་རང་གིས་འདི་འདྲ་མ་སྤྲད་དུས་རེད་བ། ཨ་ནི་ང་ཚོ་གི་རེད་བ། ཏིས་ཏིས་སེམས་སྡུག་དགོས་ཡ་དེ་ང་ཚོ་གི་ལས་འགན་ཆགས་དགོས་རེད་ད། ང་ཚོ་གི་ཏིས་ཏིས་སེམས་སྡུག་དགོས་རེད་བ། ག་རེ་བྱས་རེད། རྒྱ་གར་དཀོན་མཆོག་དཔེ་ལུང་པ་དངོས་གནས་ཁོ་རང་ཆོས་བྱེད་ས་ལུང་པ་ཅིག་རེད། ཨ་ནི་དམངས་གཙོ་དངོས་གནས་ཁོ་རང་spiritual country་རེད་བ། ད་ཁོ་རང་ཚོ་འབོར་ཆེན་བཤད་བསྡད་དགོས་རེད། འདི་འདྲའི་ས་ཆ་འདི་ལ་ཨ་ནི་ག་ས་རྒྱལ་བ་རིན་པོ་ཆེ་ཁོང་གི་སྐུ་ལས་སྟོབས་ན་དེ་བསྐྱོན་བཞག་རྒྱུ་འདི་ལ་ཁོ་རང་ཚོ་གི་ངོས་འཛིན་ག་ཅིན་བྱེད་དགོས་མ་རེད། ངོས་འཛིན་ག་ཅིན་བྱེད་དགོས་མ་རེད་ལབ་དེ་འདི་ང་རང་ཚོ་འདི་ག་ས་ཡི་གེ་བྲིས་དགོས་ཡ་དེ་གལ་ཆེན་པོ་རེད་བ་ཡ། ངེད་ཀྱི་ཁེ་བཟང་ཐོན་ཡོད་རེད་བ། ག་ཅིག་རྒྱལ་བ་རིན་པོ་ཆེ་ཁོང་ལ་ད་ལྟ་Grammy Award ཕུལ་ཡོང་དུས་ལམ་སང་ཅིག་འཛམ་བུ་གླིང་ལ་དཔེ་དེ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། འདི་མཉམ་དུ་ལ་ངས་རྒྱ་གར་གྱི་ཁ་ཤས་ཕུལ་ཡོད་མ་རེད་ཟེར་ལབ་དེ་སྐད་ཆ་དེ་རྒྱུ་མཚན་འདུག་བ། ད་བོད་པ་ཁ་ཤས་ཐེབས་ཆག་དཀོན་མཆོག་དབུ་མེད་རྒྱུ། ད་དེ་ཚོ་བོད་པ་ཁ་ཤས་ཐེབས་ཆག་ཞེ་པོ་ཅིག་འདུག་བ། བསམ་བློ་ཁྱོན་ནས་བཏང་མ་ཤེས་མཁན་ཞེད་སྣང་བྱས་ནས་ཁྱོད་ད་ཨ་རི་ལ་ཡོད་རེད་ཟེར། ང་ཚོ་མྱང་གི་རེད་ད་ཟེར་ལབ་ཀྱི་ཡོད་རེད་བ། ལམ་སང་པེ་ནིག་ཆགས་བྱས་ལམ་སང་དེ་ཡོན་ཏན་ཁྱོན་ནས་ཡོད་མ། ཤེས་རབ་ཁྱོན་ནས་བེད་སྤྱོད་བཏང་གི་ཡོད་མ་རེད་ད། ཡོན་ཏན་ཁྱོན་ནས་བེད་སྤྱོད་བཏང་གི་ཡོད་མ་རེད། ལམ་སང་ཨི་མོ་ཤན་ལ། ག་ཡི་གུ་མ་ལབ་པ་དཔེ་བསགས་ཀྱི་རེད་ད། ཨོ་ང་ཚོ་ངས་ད་རག་གི་རེད་ད། ང་ཚོ་དཀོན་མཆོག་གསུམ་བཙན་བྱོལ་ནང་ལ་བསྡད་ཡོད་རེད་ད། དཔེ་བསགས་ཀྱི་རེད་ད། འདི་འདྲའི་བྲིས་ཁ་ཅིག་ད་ཁྱོད་ཕྱི་རྒྱལ་སླེབས་ཚར་རེད། ལབ་ནས་སྐད་ཆ་འདི་འདྲ་དྲིས་ཀྱི་འདུག་བ། ད་བསམ་བློ་དཔེ་བུ་ཚོ་དོག་པོ། སྐྱབས་ཁོ་རང་སྐྱོན་མང་པོ་བསྡད་སོང་ན་རེད་བ། སྐྱོན་དེ་ཡོད་རེད་ད། སྐྱབས་ཁོ་རང་སྐྱོན་བསྡད་སོང་ན་རེད་བ། སོ་སོ་ཐོག་ནས་སོ་སོའི་གི་ང་ཚོ་བཅོམ་ལྡན་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་ང་ཚོ་མི་སྐྱེ་བ་ལེན་པ་ཞུགས་ལ་ཚང་མ་ལ་སྐད་ཆ་བཤད་ཡ་གི་ཐོབ་ཐང་ཡོད་རེད་ད། ཐོབ་ཐང་ཡོད་རེད་ད། ང་ཚོ་བོད་མི་རིགས་ཆེད་དུ་འཛམ་བུ་གླིང་ལ་ང་ཚོ་ཅིག་ག་ས་བོད་མི་རིགས་ཙམ་མ་ཡིན་པ་འཛམ་བུ་གླིང་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཐུབ་ཡ་ཡོད་རེད་ད། དེ་འདྲ་གསུང་གི་ཡོད་རེད། ད་དེ་བོད་པ་དེ་སྐྱག་པའི་བུ་ཁ་ཤས་ཀྱིས་དེ་འདྲ་བྲིས་རྒྱུ་མ་རེད། དཔེ་བསགས་རེད་ད། ཨོ་ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་དེ་ཚོ་མྱང་གི་རེད་ད་ལབ་ཀྱི་ཡོད་རེད་བ། ད་འདི་ལབ་དགོས་རེད་ད། འདི་ཞེ་པོ་ཅིག་ང་ཚོ་རྗེས་ལུས་ཐེབས་ཀྱི་འདུག་འདི་གིས། ང་ཚོ་བོད་པའི་སྤྱི་ཚོགས་འདི་དཔེ་ད་བསམ་བློ་ཁོ་རང་ད་འགྱུར་བ་ཁྱོན་ནས་མ་འགྲོ་བ་བྱས་ད། ད་སྔོན་མ་སྔོན་མ་སྐབས་ད་ཡིན་འགྲོ། ད་ང་རང་ཚོ་འདི་ག་ས་སློབ་སྦྱོང་བེད་སྤྱོད་བཏང་བྱས་རྒྱུ་མཚན་དྲངས་བྱས། འདི་ག་ས་ཡི་གེ་བྲིས་སོང་ནས་རེད་བ། ད་ལག་པ་འཆང་རྒྱུ་ཡོད་མ་རེད་ད། དཔེ་བསགས་ཀྱི་རེད་ད། ཨེ་རེད་ད། མེད་རེད་ད་ལབ་དེ་བོད་པའི་མི་གིས་དེ་བྱེད་ཀྱི་འདུག་རྒྱ་གར་མི་དེ་ཚོ་གིས་དེ་འདྲ་བྱེད་ཀྱི་མི་འདུག་རྒྱ་གར་མི་དེ་ཚོ་make sense ལབ་ཀྱི་འདུག་རྒྱ་གར་མི་དེ་ཚོ་གིས་make sense། རྒྱུ་མཚན་འདུག་རྒྱ་གར་མི་སློབ་སྦྱོང་ཡོང་མཁན་དེ་ཚོ་དངོས་གནས་ཁོ་རང་ཁྱེད་རང་གི་སྐད་ཆ་དྲི་རྒྱུ་དེ་ལ་བདེན་པ་འདུག་དྲི་རྒྱུ་དེ་ལ་ང་ཚོ་ཁས་ལེན་དགོས་ཡོད། ང་ཚོ་ལ་ཆབ་སྲིད་སྡུག་ཅག་དཔེ་ཡོད་རེད། དེ་འདྲ་དེ་འདྲ་རེད་ཟེར་ལབ་བྱས་རྒྱ་གར་ཡང་ཅིག་གིས་དེ་འདྲ་བྲིས་ཀྱི་འདུག་བ། ད་བོད་པ་དེ་ག་ས་སྐྱག་པའི་བུ་དེ་ཚོ་གིས་ད་དེ་འདྲ་བྲིས་མཁན་བྱས་སོང་ཟེར་ལབ་བྱས་ད་ང་ལ་སྡུག་ཅག་བཟོ་ཡ་འདྲ་བོ་ཅིག་མི་འདུག་དཔེ་བསགས་ཀྱི་རེད་ད། ང་ཚོ་རྒྱ་གར་ལ་བསྡད་མཁན་རེད་ད། ཁྱོད་ཕྱི་རྒྱལ་ལ་སླེབས་ཚར་རེད། དཔེ་བསགས་ཀྱི་རེད་ད་ལབ་བསམ་བློ་འདི་འདྲ་བཏང་གི་འདུག་བ། ད་འདི་འདྲའི་ཀླད་པ་འདི་ཚོ་གིས་རེད་བ། ང་ཚོ་བོད་རང་དབང་རང་བཙན་ལེན་ཐུབ་ཡ་ད་ག་བ་གོ་ས། ང་ཚོ་སྤྱི་ཚོགས་ཡར་རྒྱས་བཏང་མ་རེད། འདི་ཚོ་དྲང་འདི་ཚོ་གིས། འདི་ཚོ་དྲང་གིས་རེད་བ། ང་ཚོ་རྦད་དེ་གཏོར་མ་ནང་བཞིན་བསྡད་བསྡད་དགོས་རེད་ད། ཁུ་སིམ་མེར་བསྡད་བསྡད་དགོས་རེད། ཨ་ནི་སྐྱབས་བཅོལ་ག་རེ་རག་རྒྱུ་དེ་རེད་བ། སྐྱབས་བཅོལ་ནས་ད་ཚུར་རག་གི་འདུག་ན་རེད་བ། ལེན་རྐྱང་བྱེད་དགོས་རེད་ཟེར་ལབ་བྱས་བསམ་བློ་འདི་བཏང་དགོས་རེད་ད། སོ་སོ་གི་རའིཊ་དང་སོ་སོ་གི་སོ་སོ་རའིཊ་དང་སོ་སོ་གི་ཐོབ་ཐང་དང་སོ་སོ་གི་རྒྱུ་མཚན་དྲངས་བྱས་སྐད་ཆ་བཤད་ཡ་གི་རྒྱལ་བ་རིན་པོ་ཆེ་ཁོང་གིས་གསུང་གི་ཡོད་རེད་བ། ལོ་ཇིག་དང་རི་ཛ་ནིང་དཔེ་གནད་འགག་ཆེན་པོ་གསུང་གི་ཡོད་རེད་བ། ད་འདི་བཤད་བཅུག་གི་ཡོད་མ་རེད། ད་ང་ཚོ་བོད་པའི་ནང་ལ་ཁ་ཤས་ཤིག་ཡོད་རེད། འོ་འདི་ཚོ་དྲང་གི་རེད་བ། སྤྱི་ཚོགས་ཡར་རྒྱས་བཏང་གི་མ་རེད། འདི་ག་ས་མི་རིགས་ཀྱི་འཐབ་རྩོད་འདི་ལ་ད་ཁོང་ཚོ་ཕན་ཐོགས་མ་རེད། ད་འདི་ཚོ་ལ་ག་རེ་བྱེད་ཡ་རེད་ཟེར་ན་རེད་བ། འདི་ག་ས་ཁ་ལག་བཟོ་ཡོང་དུས་ཤིང་དགོས་རེད་བ། ཤིང་བཅད་མཁན་འདྲ་བོ་དང་། ཨ་ནི་འདི་ག་ས་ཨ་ནི་ཇ་སྤོས་ཇ་བཟོ་མཁན་འདྲ་བོ་དང་། ཨ་ནི་གཅིག་ཡོད་རེད་བ། འདི་ག་ས་སབ་ཇི་བཟོ་མཁན་འདི་འདྲ་ལ་བཞག་ན་ཏག་ཏག་རེད། ཁོང་ཚོ་དྲང་འདི་ཚོ་དྲང་དེ་སྐད་མང་པོ་རྒྱག་གི་འདུག་འདི་ཚོ་སབ་ཇི་གཏུབ་མཁན་འདྲ་བོ་བྱས་རེད་བ། ཨ་ནི་འདི་ག་ས་ཤིང་གཏུབ་མཁན་འདྲ་བོ་བྱས་རེད་བ། ཨ་ནི་འདི་ག་ས་ཐབ་ཚང་གཙང་མ་བཟོ་མཁན་འདྲ་འདི་འདྲ་བཞག་སོང་ན་ཡག་པོ་ཡོད་རེད་ཁོང་ཚོ་ལ། ཁོང་ཚོ་འདི་འདྲ་ལ་དཔེ་ཡག་པོ་ཡོད་རེད། ཨུར་ཏི་རྒྱག་མཁན་འདྲ་བོ་དང་འདི་འདྲ་བཞག་སོང་ན་ཡག་པོ་རེད། འཐབ་རྩོད་ལ་ཞེ་དྲག་ཕན་གི་མ་རེད། ག་ཅིན་དང་པོ་ཁོ་རང་དབུ་མི་འདུག་ཨ། དབུ། དབུ་མི་འདུག་ཨ། ང་མི་རེད་ད། རྒྱུ་མཚན་དྲངས་ནས་སྐད་ཆ་བཤད་ཀྱིན་ད་ཟེར་ལ་འདི་དབུ་ཁོ་ར་མི་འདུག་ཨ། ད་འདི་ཚོ་དྲང་དེ་འོས་ཤམ་བྷ་ལེ་བཟོ་མཁན་འདྲ་བོ་ད་ཨ་ནི་གཅིག་ཡོད་ར། སབ་ཇི་གཏུབ་མཁན་འདི་ཚོ་བཞག་སོང་ན་ཡག་ཤོས་ད་ཁོང་ཚོ། ད་དེ་འདི་ག་ས་དྲ་རྒྱ་བེད་སྤྱོད་བཏང་ཤེས་ཀྱི་མ་རེད། ཁོང་ཚོ་ལམ་སང་བཤད་བསྡད་ཀྱི་རེད། ཨོ་སྤྱི་ཚོགས་ནང་ལ་རྙོག་དྲ་ཅིག་ཡོད་ནའི་རེད་བ། ཨོ་ཁུ་སིམ་བསྡད་དགོས་རེད་ད་ལབ་ཀྱི་རེད། བཤད་རྒྱུ་ཡོད་མ་རེད། ང་དགྲ་ཟ་གི་རེད། ལས་དང་དབང་གིས་ཨ་ནི་ད་ཁོང་ཚོ་དྲང་དེ་རེད་བ། ལས་དང་དབང་དང་ད་ཨ་ནི་ཕི་ལོ་སོ་ཕི་གང་ཚ་དྲང་གི་རེད། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ད་ཚ་རེ་ཚོ་རེ་ཚང་མ་དྲང་གི་རེད། ད་དེ་ཚོ་དྲང་དེ་དྲང་བྱས་རེད་བ། དོན་དག་ལ་ཁྱོན་ནས་མ་སླེབས་རྒྱུ་ཅིག་ཡོད་རེད་བ། དོན་དག་ཨ་ནི་སྤྱི་པའི་ཞབས་ཕྱི་ཞུ་ལབ་སོང་ན་རེད་བ། ཨོ། ང་ཁ་ཆགས་སོང་། སྣ་ཆགས་སོང་། རྐུབ་རྡོལ་སོང་། ང་པེ་ཤ་མེད། ང་སློབ་སྦྱོང་མེད། ང་ཨིན་ཇི་ཤེས་ཀྱི་མེད། ང་ཁ་གྲགས་སོང་། གཡས་རེད། སྨད་རེད། གསུམ་རེད། བཞི་རེད། ཚང་མ་ཤེས་ཀྱི་རེད་ད་དེ་ཚོ། རེད་བ། ད་གཡུག་བཞག་སོང་ན་རེད་བ། ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ན་ཚ་མ་ཡིན་པ་ཤོག་ལྷ་མི་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ། བཅོམ་ལྡན་འདས་ཀྱིས་ཨ་ནི་ག་ས་བདེན་པ་བཞི་ལབ་ཡོད་རེད་ད། བདེན་པ་བཞི། བདེན་པ་བཞི་དེ་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་རེད། ཨ་ནི་ང་རང་ཚོ་འགྲོ་བ་རིགས་དྲུག་སྔོན་མ་འདི་ག་ས་སངས་རྒྱས་བཅོམ་ལྡན་འདས་སྐབས་ལ། དེ་རྗེས་ལ་ཨ་ནི་རྦད་དེ་སྲོང་བཙན་སྒམ་པོ་སྐབས་ལ། ཨ་ནི་རྦད་དེ་ཁྲི་རལ་པ་ཅན་སྐབས་ལ། ཨ་ནི་རྦད་དེ་ཁྲི་སྲོང་ལྡེའུ་བཙན་སྐབས་ལ། ཨ་ནི་དཀོན་མཆོག་ས་རྒྱ་ནག་དེ་དུས་ག་ཡི་གུ་མ་རེད། བོད་འདི་སྟོབས་ཆེན་པོ་ཞེ་པོ་ཅིག་རེད་ད། བོད་འདི་དེ་དུས་ཁོ་རང་ཨ་མ་མ་མ་ལྟ་ངན་བྱེད་མཁན་ཡོད་མ་རེད། ང་ཚོ་ཤ་དེ་ཚོ་དེ་དཀོན་མཆོག་མི་སྟོབས་ཆེ་དང་མ་ཆེ་རི་དེ་འདྲ་སྐྱེ་ལས་དཀོན་མཆོག་གསུམ། ང་རང་ཚོ་དཀོན་མཆོག་གཅིག་མཆོང་བཞག་ཡོང་དུས་རྦད་དེ་སུ་པར་མེན་ནང་བཞིན་མཆོང་གི་རེད་ལབ་དང་། དཀོན་མཆོག་གསུམ། སོ་དེ་ཚོས་འགྲིག་ག་བྱེད་ཀྱི་རེད། སོ་དེ་ཚོས་ཅི་བཤད་དེ་རེད། དཀོན་མཆོག་གསུམ། ད་ལྟ་རང་དཀོན་མཆོག་གསུམ་གཡང་ལ་མཆོང་ས་རེད་བསམ་ས་ཡོད་རེད། ད་སྤྱི་ཚོགས་ནང་ལ་རྙོག་དྲ་འདུག་འདི་འདྲ་ཅིག་བཤད་ཤོག་ལབ་སོང་རོ། ཨོ་རེད་པས། ང་གོ་མ་སོང་ལབ་ཀྱི་རེད། ང་ཐོས་མ་སོང་། ང་ཨིན་ཇི་ཤེས་ཀྱི་མེད། ང་བོད་སྐད་ཡག་པོ་མེད། ང་སྐད་ཆ་བཤད་ཤེས་ཀྱི་མེད། ང་ལས་ཀ་བྱེད་ཤེས་ཀྱི་མེད། ང་ཁང་གླ་སྤྲད་དགོས་ཡོད། ང་རྐུབ་རྡོལ་སོང་། ང་རྐང་པ་ན་གི་འདུག་ང་མིག་ཚ་གི་འདུག་ང་སྐད་ཆ་བཤད་ཤེས་ཀྱི་མེད། ང་ཆེད་ལས་མེད། ང་སོ་རུལ་ཚར་ཤག་ང་འདི་གྲོད་ཁོག་ན་གི་འདུག་ང་སྐྱུག་པ་སྐྱུག་བྲོ་བྱེད་ཀྱི་འདུག་ང་སྐད་ཆ་བཤད་ཤེས་ཀྱི་མེད། ཚོགས་གཙོ་ལགས་ཕེབས་ཤོག་ད་ལབ་འདི་འདྲ་རྐྱང་རྐྱང་ལབ་བསྡད་ཡོད། ད་ཡར་རྒྱས་ཅིག་ཡང་འགྲོ་གི་མ་རེད། ད་དེ་གི་ཀུན་སྤྱོད་ད་འདི་ཚོ་དྲངས་ཏེ་དངོས་གནས་ཁོ་རང་ད་སབ་ཇི་གཏུབ་མཁན་འདྲ་པོ་བཞག་ན་ཏག་ཏག་རེད། ད་ང་སྤྱི་པའི་དོན་དག་ལ་མིན་ཏེ། ཨ་ནི་གད་ཕྱགས་མཁན་འདྲ་པོ་ད་ཨ་ནི་འདི་ཁ་ས་ག་ཡི་གུ་ཕན་ཐོགས་མ་རེད། ད་ཡུ་སི་ལེ་སི་རེད་ད་དེ། ཡུ་སི་ལེ་སི་རེད། ཁྱོན་ནས་མགོ་ཚོས་དགོས་མ་ཤེས་བསྡད་ཀྱི་ཡོད་རེད་བ། འཛམ་བུ་གླིང་གི་གནས་ཚུལ་མགོ་མ་ཚོས། སོ་སོའི་གི་རང་དབང་དེ་མགོ་མ་ཚོས། སོ་སོའི་གི་རྒྱུ་མཚན་དྲངས་ནས་སྐད་ཆ་གང་དེ་བཤད་ཀླད་པ་དེ་བེད་སྤྱོད་གཏང་དགོས་པ་མ་རེད། ཞེད་བསྡད་དགོས་རེད། ག་ཁུ་མ་ལ་རྒྱ་གར་དཔེ་ཁྲིམས་ཆེན་པོ་རེད་ད་ལབ་གི་ད། རྒྱ་གར་དཔེ་མ་སྲིད་ཀྱི་ཁྲིམས་ཆེན་པོ་རེད་ད། འདྲ་མ་འདྲ་མ་ལ་དཔེ་ས་གི་རེད་ད། ང་ཚོ་སྤྱི་ཚོགས་དེ་རྩ་མེད་འགྲོ་གི་རེད་ད། ང་ཚོ་རྒྱ་གར་ནང་ལ་བསྡད་ཡོད་རེད་ད། ཁྱེད་ཚོ་ཕྱི་རྒྱལ་ལ་བསྡད་ཡོད་རེད་ད། ང་ཚོ་རྒྱ་གར་ལ་བསྡད་ཡོད་རེད་ད། ཁྱེད་ཚོ་འདྲ་མ་འདྲ་དྲན་མ་ཡོང་མ་ཤེས་ཡག་པོ་ཡོད་མ་རེད་ད་ལབ་ཅེས་ལམ་སང་པེ་ནིག་ཆགས་ཡ་བྱེད་བ། ཁ་མགོ་མ་ཚོས་དེ་མིན་ཏེ། མགོ་ཁོ་ར་མ་ཚོས་ཀླད་པ་ཁོ་ར་སྟོང་པ་སྟོང་རྐྱང་ཞེད་ནས་བསྡད་ཡ་བྱེད་བ། དང་པོ་ཞེད་ནས་སྐྱབས་ཁོ་རང་བཅོལ། སྐྱབས་ཁོ་རང་བཅོལ། སྐྱབས་ཁོ་རང་བཅོལ། གཅིག་ཟ་ཡ་རག་སོང་ན་ད་ག་རང་འགྲིག་ས་རེད་ལབ་བྱེད་བ། སྐྱབས་སུ་གིན་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས་ང་ལ་ཏིས་ཏིས་རག་གི་འདུག་ད་དེ་རག་ད་མི་ཚེ་ད་ག་རང་སྐྱེལ་ཡ་ཡིན་ལབ་མཁན་དེ་ཚོ་དྲངས་དེ་རུ་བ། ཨ་ནི་སྐྱེལ་སྐྱེལ་རེད་ད། ད་སྐྱབས་བཅོལ་ནས་བསྡད་བསྡད་མཁན་དེ་ཚོ་རུ་བ་ཞེད་བསྡད་ཀྱི་རེད། ང་ཚོ་འདྲ་པོ་སྐྱབས་བཅོལ་དགོས་མ་རེད་བ། ང་ཚོ་སོ་སོ་སྒང་ལ་རྐང་པ་སྒང་ལ་ལངས་ཀྱི། བོད་མི་རིགས་འདི་དཀོན་མཆོག་གསུམ་པ་སོ་སོ་ཁོ་རང་གངས་ཅན་པ་རེད་ད། ང་ཚོ་སོ་སོ་རྐང་པ་སྒང་ལ་ལངས་བྱས་ལས་ཀ་བྱེད་ཀྱི། དངོས་གནས་བོད་མི་རིགས་འདི་ང་ཚོ་ཅིག་མགོ་སྒུར་ནས་བསྡད་ཀྱི་མེད་ད། རྒྱལ་བ་རིན་པོ་ཆེ་ཁོང་གིས་མགོ་སྒུར་ཞེས་གསུངས་མ་སོང་ད། ང་ཚོ་དངོས་གནས་འཁྱག་བྱས་བྱས་སོ་སོ་ཡོན་ཏན་བེད་སྤྱོད་བཏང་བྱས་སྐད་ཆ་བཤད་ཀྱིན་ད་ལབ་མཁན་དྲངས་རེད་ད། ད་འདི་འདྲ་བཤད་ཡོང་དུས་ཨ་ནི་བོད་ཆོས་དེ་ད་ཡོད་མ་རེད། ད་འདི་ཚོ་དྲངས་འདི་ཚོ་ངས་སྔོན་མ་ནས་ལབ་འདུག་ང་གནམ་གྲུ་པེ་ཤ་ཡག་པོ་ཆགས་སོང་ན་གནམ་གྲུ་ཉོ་གི་ཡིན་ལབ་འདུག་གནམ་གྲུ་ཉོས་རེད་བ། ཁོ་ཚོ་བདག་ཡ་རེད་ད། ཁོ་ཚོ་ད་ཨ་ནི་ཌེ་ཟར་དོ་བ་གཡུག་བཞག་ཡ་རེད་ད། ས་ཧ་ར་ཌེ་ཟར་དོ་བ་གཡུག་ནས་བཞག་ཡ་རེད་ད། འདི་ཚོ་ཕན་ཐོགས་ཡ་ཡོད་མ་རེད་ད། སྤྱི་ཚོགས་ལ་དཀོན་མཆོག་གསུམ་ཕན་ཐོགས་མ་རེད། དེ་སྤྱི་ཚོགས་ལ་ཕན་མ་ཐོགས་མཁན་ག་ཚོད་འདུག་ད། ད་ང་ཚོ་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལ་ད་བོད་པ་དེ་ཚོ་ཚང་མ་རུབ་རུབ་བཟོས་རེད་བ། སྤྱི་ཚོགས་ནང་ལ་ཕན་ཐོགས་མཁན་ག་ཚོད་དང་ག་ཚོད་མི་འདུག་ཟེར་ན་ད་ཕན་མ་ཐོགས་མཁན་མང་ང་ཡོད་རེད། རྩ་ཁྲལ་བསྡུ་ཐུབ་ཀྱི་མ་རེད། སྤྱི་ཚོགས་ལ་ཡང་ཞབས་ཕྱི་ཞུ་གི་མ་རེད། མང་ཆེ་རུ་བ་གནམ་གྲུ་ནང་ལ་གཡུག་བྱས་རུ་བ་ས་ཧ་ར་ཌེ་ཟར་ནང་ལ་གཡུག་ཡ་རང་རེད་མ་གཞི་མིན་ཏེ། དེ་བཞག་ཡ་མ་རེད། ག་ཅི་ཟེར་ན་དེ་དྷར་ཏི་ཀ་བོ་ཇ་ལབ་ཀྱི་འདུག་རྒྱ་གར་གྱི། དྷར་ཏི་ཀ་བོ་ཇ་ལབ་ཀྱི་འདུག་ད་ག་རང་རེད་ད། ཌེ་ཟར་ནང་ལ་གཡུག་ཨ་ནི་རཱཇ་པུར་གྱི་རོག་སེག་ནང་ལ་ཏག་ཏག་རྒྱང་རུ་བ་ཀམ་བལ་རྒྱང་རུ་བ། ཨ་ནི་པེ་ར་ཅུཊ་ཡིན་བསམ་ནས་མི་འདས་པས་འདི་ཁོ་ཚོ་འདིར་ད་པེ་ར་ཅུཊ་རེད་ད་ཟེར་ལ་དེ་འདི་རཱཇ་པུར་གྱི་རོག་སེག་ནང་ལ་ཀམ་བལ་ཅིག་བླུགས་རུ་བ། ཨ་ནི་པེ་ར་ཅུཊ་རེད་བསམ་ནས་རུ་བ་འདི་རྒྱབ་ལ་སྐྱེ་ཨ་ནི་གཡང་ལ་གཡུག་བཞག་པ་ད། གཡང་ལ་གཡུག་བཞག་ད་ཕན་ཐོགས་ཀྱི་མ་རེད་ད་ཡེ། ཕན་ཐོགས་ཀྱི་མ་རེད། ང་ཚོ་འཐབ་རྩོད་དེ་རུ་བ་ང་ཚོ་དེ་གཞས་ར་དང་དེ་སྒོར་གཞས་འཁྲབ་མཁན་དེ་ཚོ་ག་ཅི་བར་ད། ད་སྒོར་གཞས་འཁྲབ་ནས། ད་སྒོར་གཞས་འཁྲབ་ནས་རང་བཙན་ལེན་གི་ལ་ད་ཁོ་ཚོ་ལོག་དེ་ཚོ་དངོས་གནས་ཀླད་པ་ད་ཞེ་པོ་རེད་ཤག་དེ་སྒོར་གཞས་འདྲ་བོ་ཅིག་འཁྲབ་བྱས་རུ་བ། བོད་རང་དབང་རང་བཙན་སྤྱི་ཚོགས་ཡར་རྒྱས་བཏང་ཡས་དཔེ་ངན་པ་རེད་བ། དེ་ཚོ་དངོས་གནས་དྲང་གནས་དངོས་གནས་ཁོ་རང་ཨ་རི་སླེབས་བྱས་འདི་སྦྱངས་བསྡད་འདུག་བ། དངོས་གནས་དྲང་གནས་བོད་པ་ངན་པ་རེད་ཤག་བོད་པ་དེ་ཚོ་དངོས་གནས་ངན་པ་རེད་ཤག་སྒོར་གཞས་འདྲ་བོ་ཅིག་འཁྲབ་རོགས། ད་བོད་རང་དབང་རང་བཙན་ཚང་མ་འདི་འདྲའི་སྤྱི་ཚོགས་ཡར་རྒྱས་བཏང་ཡས་དེ་སྒོར་གཞས་འཁྲབ་ནས་ལེན་ཡ་རེད་དོ། ཧང་སང་རེད་ཤག་ཧང་སང་། དངོས་གནས་དྲང་གནས་དཀོན་མཆོག་འཛམ་བུ་གླིང་ལ་དངོས་གནས་ང་ཚོ་མ་ཞིག་མི་འདུག་འཁྲབ་ནས་རང་དབང་རང་བཙན་ལེན་ཡ་ཅིག་ཡོད་བ། མི་རིགས་ཡར་རྒྱས་བཏང་ཡ་ཅིག་ཡོད་རོ། འཁྲབ་ནས་ཡར་རྒྱས་བཏང་ཡ་རེད་ཤག་དཀོན་མཆོག་ཧང་སང་ཡ་རེད། དངོས་གནས་བོད་པ་དེ་ཚོ་དངོས་ཀླད་པ་ངན་པ་རེད་ཤག་ང་ད་ཧང་སང་འདུག་ང་ད་ཧོན་འཐོར་གི་འདུག་དངོས་གནས་དཀོན་མཆོག་འདི་འདྲའི་ཀླད་པ་འཛམ་བུ་གླིང་ལ་ཡོད་མ་རེད། འདི་འདྲའི་སྒོར་གཞས་འཁྲབ་ནས་རང་དབང་རང་བཙན་ལེན་ཡ་ཅིག་ཡོད་བ། སྤྱི་ཚོགས་ཡར་རྒྱས་བཏང་ཡ་ཅིག་ཡོད་རོ། ང་ཚོ་བོད་པ་མ་ཞིག་ཡོད་མ་རེད། དངོས་གནས་ངན་པ་རེད་བ། དངོས་གནས་ངན་པ་རེད། ད་དེ་A1་རེད་ད། ད་ང་ཚོ་མི་རྒན་པ་གི་སྐད་མ་གསུངས་ན་རེད་བ། A1་རེད་ད། ཁྱེད་རང་ཚོ་A1། ཐལ་མོ་འདི་འདྲས་བཅག་བྱས། ཁྱེད་ཚོ་A1་རེད་ད་ལ། ཧང་སང་ཡ་རེད། ཧང་སང་སྒོར་གཞས་འཁྲབ་ནས་དཀོན་མཆོག་གསུམ་ཨ། ངན་པ་རེད། དྲང་གནས། བོད་པ་འདི་དངོས་གནས་ཁོ་རང་ཕྱི་རྒྱལ་ལ་ནི་ཡ་ཡུ་སྤྱང་པོ་ཆགས་འདུག་བ། འཆར་གཞི་གསར་པ་རྙེད་བྱས། གཞས་འདི་འདྲ་འཁྲབ་བྱས་ལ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 ། ད་དཀོན་མཆོག་བོད་རང་དབང་རང་བཙན་ལེན་ཡ་རེད་དོ། ངན་པ་རེད། དཀོན་མཆོག་འཁྲབ་ནས་རང་དབང་རང་བཙན་ལེན་ཡ་འདི་དོ་ངན་པ་ཞེ་པོ་རེད། སྤྱི་ཚོགས་ཡར་རྒྱས་བཏང་འཁྲབ་ནས་སྤྱི་ཚོགས་ཡར་རྒྱས་བཏང་ཡ་ཞིག་ཡོད་རོ། ཧང་སང་ཡ་རེད། ཧང་སང་ཡ་རེད། དངོས་གནས་དྲང་གནས་ཧང་སང་ཡ་རེད། ང་ནི་དངོས་གནས་ཁོ་རང་དེ་འདྲའི་བོད་པ་སྤྱང་ག་ལ་དངོས་གནས་འཛམ་བུ་གླིང་ལ་ཡོད་མ་རེད། ད་དེ་འདྲའི་འཐབ་རྩོད་ནང་ལ་བྱུང་མ་མྱོང་ཡ་ཅིག་རེད། གཞས་འཁྲབ་ནས་རང་དབང་རང་བཙན་ལེན་ཡ་ཅིག་ཡོད་རོ། ཧང་སང་གི་འདུག་ང་། དངོས་གནས་བོད་པ་དེ་ཚོ་ངན་པ་འདུག་བ། དངོས་གནས་ངན་པ་རེད་ཤག་དངོས་གནས་ངན་པ་རེད་ཤག་ད་མི་རིགས་གཞན་པ་དེ་ནི་འཐབ་རྩོད་ཐོག་ལ་དངོས་གནས་ཁོ་རང་སློབ་སྦྱོང་སྦྱང་། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ། སྤྱི་ཚོགས་ནང་ལ་མ་ཤེས་མཁན་དེ་ཚོ་ལ་སློབ་སྦྱོང་སྤྲད། ཨ་ནི་སེམས་ཤུགས་སྤར། ཨ་ནི་དངོས་གནས་སྤྱི་ཚོགས་རྦད་དེ་ཁོ་རང་ཊེན་སི་པེ་རེན་སི་བཟོས། ཨེ་ཀའུན་ཊེ་བི་ལི་ཊི་བཟོས། རྩིས་ཁྲ་དེ་ཚོ་ཏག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 ་བཟོས། གཞོན་སྐྱེས་དེ་ཚོ་ལ་སེམས་ཤུགས་སྤར། གཞོན་སྐྱེས་དེ་ཚོ་ལ་སློབ་སྟོན་བྱས། སྤྱི་ཚོགས་གཞན་པ་དེ་འདྲ་དེ་འདྲ་བྱེད་ཀྱི་འདུག་བ། ང་ཚོ་དངོས་གནས་གཞས་ཁོ་རང་འཁྲབ་ནས། ལ་ལ་ལ། དངོས་གནས་ངན་པ་རེད་ཤག་བོད་པ་དངོས་གནས་བོད་པ་ལབ་མཁན་དེ་དངོས་གནས་དྲང་གནས་ངན་པ་རེད་ཤག་སྤེན་པ་དོན་གྲུབ། Any activity that keeps our Tibet alive is the movement for keeping freedom struggle alive in Tibetan people. ད་སྒོར་གཞས་འཁྲབ་གི་འདུག་ཨ། དེ་ཨེག་ཊི་བི་ཊི་ཡག་ཤོས་བརྩི་གི་འདུག་ཨ། ནི་ཚང་མ་སྒོར་གཞས་འཁྲབ་ག་ཤོག་ལབ་དུས་གཟབ་སྤྲོ་བསྒྲིགས་ནས་ཡོང་གི་རེད། ད་དཀོན་མཆོག་གསུམ་པ་ད་ཚང་མ་བསྒྲིགས་ནས་ཡོང་གི་རེད། སྤྱི་པའི་ཞབས་ཕྱི་ཞུ་ག་ཤོག་ལབ་སོང་ན་ཨ་ནི་ང་ཁ་ཆག་སོང་། སྣ་ཆག་སོང་། ང་རྐུབ་རྡོལ་སོང་། ང་དངོས་གནས་ཁོ་རང་ཅིག་ག་ས་སློབ་སྦྱོང་ཤེས་ཀྱི་མེད། ང་ཨིན་ཇི་ཤེས་ཀྱི་མེད། ང་བོད་ཡིག་ཤེས་ཀྱི་མེད། ང་སྐད་ཆ་བཤད་ཤེས་ཀྱི་མེད། ང་སྔོན་མ་དཀོན་མཆོག་མཛུ་གུ་རིལ་རིལ་ཡིན། ཁ་ཆག་སོང་། སྣ་ཆག་སོང་། རྐྱང་རྐྱང་ད། ད་སྒོར་གཞས་འཁྲབ་ཡོང་དུས་དངོས་གནས་ཁོ་རང་ལག་པ་དེ་ཚོ་འདི་གཡུག་བྱས། ཡ་ཡ་གཡུག་མ་མ་གཡུག་ཕྱུ་པ་དེ་ཚོ་གཅིག་ལ་གཅིག་རྫི་ག་གོན། ད་བ་ཕ་གིའི་ཞལ་འདོན་འདྲ་བོ་བསྐོར་བ་ཞིག་རེད། ཨོ་མ་ཡ་ད་ཞལ་འདོན་འདྲ་བོ་སྐྱོར། ཨ་ནི་འཁྲབ་ཁ་བྱེད་ཀྱི་རེད་ད། ཧང་སང་རོ། ཞལ་འདོན་འདྲ་བོ་སྐྱོར། ཞེ་པོ་ཅིག་བོད་པ་ཡིན་མདོག་མདོག་ཞལ་འདོན་འདྲ་བོ་ཅིག་སྐྱོར་བྱེད་རོ། འཁྲབ་ཀྱི་རེད། ད་དེ་རྗེས་ལ་དངོས་གནས་སྤྱི་ཚོགས་ནང་ལ་སྐད་ཆ་ག་རེ་ཡོད་ན་རོ་ཡོང་གི་མ་རེད་ད། དེ་ཚོ་ཕ་རི་སྤང་རྒྱན་རེད། རྦད་དེ་ཁོ་རང་བཀྲ་ཤིས་བདེ་ལེགས་ད། འབྲེལ་བ་ཁོ་རང་ཡོད་མ་རེད་ད། འཛམ་བུ་གླིང་མཉམ་དུ་འབྲེལ་བ་ཡོད་མ་རེད་ད། ད་དེ་འདྲས་ཡོད་ད། བོད་པ་དངོས་གནས་སྤྱང་པོ་རེད་ཤག་ཨ་རི་སླེབས་ནས་དངོས་གནས་ཁོ་རང་ད་བསམ་བློ་གཞན་པ་ཅིག་བཏང་དགོས་རོ། ཁོ་ཚོ་གི་སྤྱང་ཉེས་འདུག་ད་ཞབས་བྲོ་འཁྲབ་པའི་དེ། ཧང་སང་ཡ་རེད་ད། ད་བོད་པ་ག་རེ་བྱེད་དགོས་རེད་ད། ད་100%ནས་རོ། ངས་ང་རང་གི་རྩིས་ག་རེ་ཡོད་ཟེར་ན། 100%ནས་50%ད་རྦད་ཁོ་རང་དོ་སྣང་ཁོ་རང་ཡོད་མ་རེད་ད། 50%རེད་ད། ད་50%ནང་ནས་དུམ་བུ་25 25 25བྱས་སོང་ན་རོ། 25རོ། སེམས་ཤུགས་ཡོད་མདོག་མདོག་བྱེད་ཀྱི་རོ། ད་དེ་ཚང་མ་ཆོལ་ཁ་དང་ཆོས་ལུགས་ཀྱི་རྙོག་དྲ་རྐྱང་རྐྱང་རེད། 25རེད་ད། ད་25ཅིག་ལྷག་བསྡད་ཡོད་ད། 25ནང་ནས་རོ། དེ་ག་ས། 25ནང་ནས་ག་ཚོད་ཆགས་སོང་། 12 12བྱས། 12 12། 12དང་13བྱས་དེ་རོ། 13རིགས་དེ་རོ། ཡང་ཁ་བྲལ་ཡོད་དེ། གཅིག་ང་རང་བཙན་དགོས་ཡོད་ལ། གཅིག་དབུ་མའི་ལམ་དགོས་ཡོད་ལ། འདི་དེ་ཡོད། ད་12་ཅིག་ལྷག་བསྡད་ཡོད་རེད། ད་100%་ནས་12་ཅིག་ལྷག་བསྡད་ཡོད་རེད། དེ་ཚོ་སེམས་པ་རྣམ་དག་བྱེད་དགོས་རེད་བ། ཁ་ཤས་ཁ་གྲག་གཏོང་མ་རེད། ད་ག་འདི་སླེབས་ཀྱི་རེད། བོད་རང་དབང་རང་བཙན་ལབ་ཀྱི་ཡོད་རེད་བ། འཛམ་བུ་གླིང་ནང་ནས་སྐད་གྲགས། འཛམ་བུ་གླིང་ནང་ནས་སྟོབས་ཆེ་ཤོས་ཨ་རི་གིས་ལག་འཁྱེར་དགོས་མ་རེད་ད། ང་ཚོ་ཁ་གཏད་འདི་རེད་ད། ང་ཚོ་ཁ་གཏད་རེད་བ། རྒྱ་ནག་གུང་ཁྲན་རེད། ཁ་གཏད་ད་ག་པ་ཀི་སི་ཐན་མ་རེད་ད་ཨོའི། ཁྱོད་ཚོ་སེམས་པ་ལ་པ་ཀི་སི་ཐན་དང་དེ་བང་ལ་དེཤ་དང་ཨ་ནི་དེ་ཨུ་ཛི་བེ་ཀི་སི་ཐན་དེ་རེད་བསམ་གི་དེ། ཨབ་གྷ་ནི་སི་ཐན་རེད་བསམ་གི་དེ་མ་རེད་ད། ང་ཚོ་ཁ་གཏད་རྒྱ་ནག་གུང་ཁྲན་རེད། ཨ་རི་ལག་འཁྱེར་དགོས་མ་རེད་ད། འཛམ་བུ་གླིང་གི་སྟོབས་ཆེ་ཤོས་ལུང་པ་ཨ་རི་གི་ལག་འཁྱེར་དགོས་མ་རེད། ད་འདི་ཚོ་མཉམ་དུ་ཁ་གཏད་བྱེད་ཡ་ལ་ང་ཚོ་སྒོར་གཞས་གཅིག་པུ་འཁྲབ་ན་འགྲིག་གི་རེད་པས། Culture preservation རེད་ལབ་ཡོད་ད། ངས་དོ་ག་རེ་བྱེད། ག་རེ་culture preservation། ག་རེ་གི་culture preserve བྱེད་ཀྱི་ཡོད། གཞས་བཏང་ནས་ག་རེ་culture preserve། ཕན་ཐོགས་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ཚར་ཚར། ད་ང་ཚོ་རྒྱ་གར་སྐད་ལ་མ་སོང་ན་རོ། बर्बाद हो गया ལབ་ཤོར་རོ། सब कुछ गांडू लोग है। गांडू རྐྱང་རྐྱང་རེད། पांडु क्या करेगा ལབ་ཀྱི་འདུག गांडू མང་པོ་ཡོད་ན་पांडु ག་རེ་བྱེད་ཡ་བྱེད་ཡ་ཡོད་མ་རེད། गांडू गांडू རྐྱང་རྐྱང་རེད། འགོ་ཚུགས་དགོས་མ། ད་ཨ་རི་སླེབས་སོང་ན་སློབ་སྦྱོང་སྦྱང་། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ། སྤྱི་ཚོགས་ཡར་རྒྱས་བཏང་ཡ་ལ་ང་ཚོ་བསམ་བློ་དེ་འདྲ་བཏང་དགོས་འདུག་སྐད་ཡིག་བདག་པོ་རྒྱག་ཡ་ལ་ང་ཚོ་སྐད་ཆ་དེ་འདྲ་བཤད་དགོས་འདུག་གཞོན་སྐྱེས་ལ་སེམས་ཤུགས་དེ་འདྲ་སྤར་དགོས། དངོས་གནས་ཁོ་རང་རྩིས་ཁྲ་དེ་ཚོ་ཏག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 ་བཟོ་དགོས་འདུག་ལབ་ཀྱི་ཡོད་ར། རྩིས་ཁྲ་ནི་ཡོད་མ་རེད། ནིའུ་ཡོག་ལ་རྩ་ཚང་ང་ཡོད་མ་རེད། ད་ཞལ་འདོན་ར་སྐྱོན་བསྡད་ཀྱི་ད། སྔོན་མ་གི་ལུགས་སྲོལ་ད་ག་རང་བཏང་དགོས་ར་ད། སྔོན་མ་ང་ཚོ་ཞལ་འདོན་ཁོ་རང་བྱས་ནས་སྐྱེལ་རོ་ད། སྔོན་མ་ཞལ་འདོན་ཁོ་རང་བྱས་ནས་སྐྱེལ་རོ། ག་ཅི་ཟེར་ན་ཆབ་སྲིད་ལ་དོ་སྣང་སྤྲད་ཡོད་མ་རེད། འདི་ཁོ་ས་border area དེ་ཚོའི་དམག་མི་ཞེ་དྲག་ཡོད་མ་རེད། དེ་འདྲས་དཀོན་མཆོག་གསུམ། འདི་རྒྱ་མི་དེ་ཚོ་འཛུལ་ཡོང་དུས་རོ་སུབ་སྤྲད་ད། ང་ཚོ་ནང་བཞིན་འཛམ་བུ་གླིང་ལ་རོ། དེ་ག་ས་བོད་ཟ་ཡོང་དུས་རྒྱ་ནག་གུང་ཁྲན་ཟ་ཡོང་དུས་རོ། ང་ཚོ་ནང་བཞིན་compassionate སུ་གཅིག་ཡོད་མ་རེད་ད། རྒྱ་ནག་གུང་ཁྲན་ས་ཁྲ་བཟོ་གི་ཟེར་ལབ་བྱས་ཁྱེད་ཚོ་ཡར་རྒྱས་བཏང་གི་ཟེར་ལབ་འདི་འདྲ་སླེབས་རོ། ཁོ་ཚོ་འདི་ག་ས་ཧ་ང་ཚོ་བོད་འདི་ས་ཐོབ་པ་རོ། རྒྱ་ནག་རྒྱ་མི་མི་མང་དེ་ཚོ་འཁྱག་བསྡད་ཡོད་རེད་ད། ཡིན་རྒྱུ་ཁོ་ཚོས་ང་ཚོ་བོད་ཟ་ཡ་རྩིས་རྒྱག་དགོས་རོ། ང་ཚོ་གི་ཕེབས་བསུ་ཞུ་རེད། ཁོ་ཚོ་ལ་གཡག་གི་ཤ་སྤྲད་རེད་ད། གཡག་གི་སུབ་སྤྲད་རེད་ད། ཁོ་ཚོ་འདར་འཁྱག་ལག་འཁྱེར་དགོས་མ་རེད་ད། ང་ཚོ་ཁོ་ཚོ་རྒྱགས་པ་བཟོ་དགོས་རེད་ད་ཡ། ཨ་ཅེ་དཔེ་ཡག་པོ་རེད། ཁྱེད་རང་ཕེབས་ཤོག་ལབ་བྱས་ཡ། ཅིང་ཅང་མིང་ཅིང་ཅང་ལབ་བྱས་སུབ་འཐུང་སུབ་འཐུང་ལབ་བྱས་སུབ་སྤྲད། ཀུན་ནས་ཁོ་ར་ཤ་ཏོག་ཙེ་སྤྲད། ཁོ་ཚོ་ག་ལེ་ག་ལེ་རྒྱག་འགྲོ་རུ་བ། ཨ་ནི་ང་ཚོ་ས་ར་རྒྱག་གི་ཡོད་དོན་དུ་བྱེད་བྱེད་རུ་བ། ཁོ་ཚོ་ཐང་ག་རེ་འགྲོ་དགོས་རུ་བ། ང་ཚོ་ལུང་པ་ཁོ་ར་འཕྲོག་བཞག་རེད་ད། ལུང་པ་གཞན་པ་ནང་བཞིན་བྱུང་ཡོད་མ་རེད་ད། ང་ཚོ་གི་རུ་བ་ཕེབས་བསུ་ཞུ་རེད་ད། ཕེབས་བསུ་ཞུ་ནས། ཁོ་ཚོ་ལ་རོལ་ཐང་སྤྲད། སུབ་སྤྲད། ཤ་སྤྲད། ལགས་ལ་ང་ཚོ་ཟ་བཞག་རེད་ད། དོ་གོ་སི་ང་ཚོ་ལྐུགས་པ་བྱས་རེད་ད། ང་ཚོ་ནང་བཞིན་compassionate ཡོད་མ་རེད་ད། ད་we are the most compassionate, like, you know, the human being in the whole entire, like, you know, humanity. ང་ཚོ་ནང་བཞིན་ཡོད་མ་རེད། ང་ཚོ་རྒྱ་མི་བོད་ཟ་ཡོང་དུས་རུ་བ་ང་ཚོ་རྒྱབ་འདྲེ་ཡོད་མ་རེད་ད། ཕེབས་བསུ་ཞུ་རེད་དང་པོ། ད་ཕ་གི་སྔོན་མ་ང་ཚོ་ཆོས་རང་བྱས་བསྡད་རོ། ཨོ་བེ་ད་ཁོ་ཚོ་ཞལ་འདོན་རང་རང་བསྡད་རོ། ད་བཙན་བྱོལ་ལ་སླེབས་སོང་ན་ཏིས་ངས་སེ་གོ་རོ། ད་ཞལ་འདོན་གཅིག་གི་གཅིག་པོ་གི་འགྲིག་གི་མི་འདུག་ད། མ་ཎི་བགྲངས་ནས་གཅིག་གི་འགྲིག་གི་མི་འདུག་ད། ད་ང་ཚོ་ཆབ་སྲིད་ལ་སྤྱི་ཚོགས་ཡར་རྒྱས་བཏང་དགོས་འདུག་ཆབ་སྲིད་ལ་དོ་སྣང་སྤྲད་དགོས་འདུག་ང་ཚོ་དངོས་གནས་ཁོ་ར་མི་འབོར་ཉུང་ཉུང་རེད། social media བེད་སྤྱོད་བཏང་དགོས་འདུག་དེ་འདྲས་ག་འདྲས་ཡར་རྒྱས་བཏང་དགོས་འདུག་ལབ་དེ་འདི་འདྲས་ལ་བགྲོ་གླེང་གཅིག་ཡོད་མ་རེད་ད། བགྲོ་གླེང་གཅིག་ཡོད་མ་རེད་ད། ད་གཞས་འཁྲབ་སྐོར་ལ་གཞས་culture། གཞས་འཁྲབ་ནས་རང་དབང་རང་བཙན་ལེན་ཡ་རེད་དོ། ཧང་སང་ཡ་དེ་ངན་པ་རེད་དངོས་གནས། ད་བོད་པ་དངོས་གནས་དྲང་གནས་བོད་པ་དེ་ཚོ་དངོས་གནས་ཁོ་རང་བསམ་བློ་བཏང་སྟངས་དེ་ཧང་སང་ཡ་རེད་དོ། རིགས་གཅིག་ཆོས་ཁོ་ར་བྱེད་བསྡད་ཀྱི་རེད། རིགས་གཅིག་གཞས་ར་འཁྲབ་བསྡད་ཀྱི་རེད། རིགས་གཅིག་རོ། ཆོས་རང་བྱེད་བསྡད་ཀྱི་རེད། འགྲོ་བ་རིགས་དྲུག་དང་འགྲོ་བ་རིགས་དྲུག་ལབ་བསྡད་ཀྱི་རོ། སྤྱི་ཚོགས་ལ་ཞབས་ཕྱི་གཅིག་ཀྱང་ཞུ་མ་རེད་ད། སྤྱི་ཚོགས་ལ་ཞབས་ཕྱི་ཁྱོན་ནས་ཡོད་མ་རེད་ད། ཁ་ནས་འགྲོ་བ་རིགས་དྲུག་དང་དཔེ་ད་ལྷ་སྲུང་མ་ལྔ་དང་ག་གཅིག་དང་འདི་གཅིག་ཀུན་སྤྱོད་དང་ལྷ་མི་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་ ཨ་ནི་རྦད་དེ་ཁོ་རང་བདེན་པ་བཞི་དང་ཨ་ནི་སྟོང་པ་ཉིད་དང་རྦད་དེ་སྟོང་ཉིད་སྒོམ་ཡ་འདྲ་པོ་དང་ཞེ་པོ་ཅིག་བཤད་ཀྱི་རེད་བ། སྤྱི་ཚོགས་ནང་ལ་གཅིག་གི་འདི་ཡོད་མ་རེད་ད། སྤྱི་ཚོགས་ནང་ལ་ཁྱོན་ནས་ཡར་རྒྱས་བཏང་གི་ཡོད་མ་རེད་ད། སྤྱི་ཚོགས་གང་འདྲ་ཡར་རྒྱས་བཏང་དགོས་རེད་ལབ་དེ་སྐད་ཆ་འདི་ཁྱོན་ནས་ཡོད་མ་རེད་ད། ད་སྟོང་ཉིད་དང་རྦད་དེ་གཅིག་གི་བདེན་པ་བཞི་དང་ཅག་ཞེ་པོ་ཅིག་ཡོད་རེད་བ། མི་འགྲོ་བ་མི་རེད་བ། ལས་དང་དབང་དང་འདི་ཁོ་རང་གི་ཆགས་ཀྱི་རེད་ལབ་ཞུ་རེད་བ། ལས་དང་དབང་། ལས་དང་དབང་གིས་འདི་འདྲ་ཆགས་ཀྱི་རེད། སྤྱི་ཚོགས་ལ་རྙོག་དྲ་ཡོད་སོང་ན་རྙོག་དྲ་སང་ག་འགྲོ་དགོས་རེད་བ། ཨོའི། རྙོག་དྲ་ག་ཅི་བྱས་པས་ལབ་ཞུ་ར། རྙོག་དྲ་ག་རེ་བྱུང་སོང་། རྙོག་དྲ་ག་རེ་ཆགས་རེད། རྙོག་དྲ་རྒྱུ་མཚན་ག་རེ། ལམ་སང་འགྲིབ་འགྲོ་རྒྱུ་ཡོད་མ་རེད་བ། སྟོང་པ་ཉིད་གལ་ཆེན་པོ་རེད། ང་སྒོམ་དགོས་རེད་བ། བདེན་པ་བཞི་དེ་གལ་ཆེན་པོ་རེད། རེད་བ། ཡིན་ན་ཡང་། དང་པོ་དེ་རྙོག་དྲ་དེ། དང་པོ་superficial level ལ་རྙོག་དྲ་ཆགས་ཡོང་དུས། རྙོག་དྲ་སངས་དགོས་རེད་བ། རྙོག་དྲ་སངས་ཡ་ཚབ་ལ། ད་སྟོང་པ་ཉིད་དང་དེ་སྟོང་ཉིད་དང་ཅིག་ག་ས། བདེན་པ་བཞི་དང་དེ་མང་པོ་ཞིག་བགྲངས་བསྡད་སོང་ན་འདི་ཆོ་ཡོད་མ་རེད། འདི་གཏིང་ཟབ་པོ་ཞེ་པོ་ཅིག་རེད་བ་དེ། དང་པོ་ནི་རྙོག་དྲ་ཡོད་ན་རྙོག་དྲ་དེ་སངས་དགོས་རེད་བ། སུ་གིས་རྙོག་དྲ་བཟོ་གི་འདུག་སུ་གིས་མ་བིན་བྱེད་ཀྱི་འདུག་འོ་དེ་རྙོག་དྲ་དེ་སངས་དགོས་རེད་བ། དེ་སངས་གི་མི་འདུག་བ། ཕི་ལོ་སོ་ཕི་དེ་ཞེ་པོ་བགྲངས། ཨ་ནི་ལས་དང་དབང་དང་སྐད་ཆ་རྐྱང་རྐྱང་བཤད་ནས་མི་ཚེ་སྐྱེལ་གི་འདུག་བ། སྤྱི་ཚོགས་ཡར་རྒྱས་ཁྱོན་འགྲོ་གི་མ་རེད། དཀོན་མཆོག་གསུམ་རེད་ད། འོ་དེ་བསམ་བློ་བཏང་སོང་ན་རེད་བ། སྤྱི་ཚོགས་ཡར་རྒྱས་འགྲོ་གི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་བ། ང་ཚོ་དེ་དེ་ས་གླིང་འཇག་པོ་བྱས་ནས་ག་ཅིན་ཚུན་ཤུགས་རྒྱག་དགོས་རེད་བ། ཤུགས་རྒྱག་ལ་དཀོན་མཆོག་གསུམ་ཨ། ཨི་མོ་ཤི་ནལ་ལི་ཤུགས་རྒྱག་དགོས་རེད་མ་གཞི། ཨོ་ང་དཀོན་མཆོག་གསུམ་ཨ། ལུང་པ་མེད་ད། བོད་མི་རིགས་ལ་དཀོན་མཆོག་གསུམ་སྡུག་པོ་འདི་འདྲ་བཏང་སོང་ད། དཀོན་མཆོག་གསུམ་ཨ། ངས་འདི་དཀོན་མཆོག་ཉིན་མཚན་མེད་པར་སློབ་སྦྱོང་སྦྱང་བྱས་ཏེ་སྤྱི་ཚོགས་ལ་ཞབས་ཕྱི་ཞུ་བ་བྱེད་ཀྱི་འདུག་ཟེར་ཏེ་ང་རྒྱལ་འདི་དགོས་རེད་བ་དེ། ང་ཚོ་ལས་དང་དབང་རེད་ལབ་ནས་བཞག་བཞག་བྱེད་རོགས། ང་རྒྱལ་ཁོ་ར་མ། ང་རྒྱལ་ཏིས་ཡོད་རྒྱུ་དེ་བརླག་འགྲོ་གི་འདུག་ང་རྒྱལ་ཏིས་ཡོད་རྒྱུ་དེ་བརླག་འདུག་ང་ཚོ་དེ་ཀོར་པོ་རེ་ཊི་འཛམ་བུ་གླིང་ནང་བསྡད་ཡོད་རེད་བ། རྦད་དེ་ཁོ་ཚོང་རྒྱག་ས་གི་ལུང་པ་ནང་ལ་བསྡད་ཡོད་དུས། དངོས་གནས་ཁོ་ཀླད་པ་དེ་དངོས་གནས་ཁོ་ར་ཚོང་རྒྱབ་བྱས། དཀོན་མཆོག་གསུམ། ཁེ་ཕན་བོད་པ་ལ་ཁེ་ཕན་ག་རེ་རག་འདུག་གྱོང་ག་རེ་རག་འདུག་འོ་དེ་འདྲའི་བསམ་བློ་བཏང་བྱས་ལས་ཀ་བྱེད་དགོས་རེད་བ། དེ་འདྲ་ཡོད་མ་རེད། ལས་དང་དབང་དང་དཀོན་མཆོག་གསུམ་བདེན་པ་བཞི་མང་པོ་བགྲངས་ཡོང་དུས་རེད་བ། སྤྱི་ཚོགས་རྦད་དེ་རྩ་མེད་བཏང་བཞག་འདུག་ལས་དང་དབང་དང་བདེན་པ་བཞི་གི་སྐད་ཆ་བཤད་པ་ཞིག་ན་རེད་བ། ང་ཚོ་དཀོན་མཆོག་གསུམ་ལྷོད་ལྷོད་དེ་ཨ་འདི་སྒོར་གཞས་འཁྲབ་དགོས་རེད་ནི། པོ་རོབ་ལེམ་འདི་རེད་ད། ལས་དང་དབང་དང་རྦད་དེ་དཀོན་མཆོག་གསུམ་ཨ། སྟོང་ཉིད་དང་ང་རང་ཚོ་བདེན་པ་བཞིའི་སྐད་ཆ་མང་པོ་བཤད་སོང་ན་རོ་མང་ཆེ་ཞབས་བྲོ་འཁྲབ་བསྡད་དགོས་རེད་ད། ད་ཆོ་མི་འདུག་ཨ་བསམ་ནས་རོ་ཨ། དེ་ལས་སྐྱིད་པོ་བཏང་ལ་ནི་འཁྲབ་བསྡད་དགོས་རེད་ད། ངོ་ཚ་ལ་སོ་ལ་སོ་ལ་སོ་ལ་འཁྲབ་བསྡད་དགོས་རེད། སྤྱི་ཚོགས་ལ་ཞབས་ཞུ་བྱེད་ག་ཅིག་ཡོང་གི་ཡོད་མ་རེད། ཁ་ཅིག་ཡོང་གི་ཡོད་མ་རེད་ཟེར་ན་རོ། ད་ལས་དང་དབང་དང་ནི་བདེན་པ་བཞི་དང་སྟོང་ཉིད་དང་མང་པོ་ཅིག་བཤད་བསྡད་རོ། ཨ་ནི་མི་འདི་རྦད་དེ་ཁོ་ར་ད་ཤི་ཡ་ནི་རེད་ཤག་ལ་ནི་ཨ། ཤི་ཡ་ནི་རེད་ཤག་ད། འདྲ་མ་འདྲ་བསམ་བློ་བཏང་ནས་ཆོ་མི་འདུག་ལབ་བྱས་ནི་ཁོ་མི་ཨིན་ཌི་བི་ཇུ་ཨལ་ཆགས་ནི་ད། ད་ར་བཟི་རྒྱུ་ནང་བཞིན་ཆགས། ཨ་ནི་རྦད་དེ་སྤྱི་ཚོགས་ནང་ལ་རྙོག་དྲ་མཐོང་ནའི་རེད། སྤྱི་ཚོགས་ནང་ལ་ནོར་འཁྲུལ་མང་པོ་ཅིག་མཐོང་སོང་ནའི་རེད་བ། ད་ལས་དང་དབང་རེད། ད་དེ་འཇིག་རྟེན་གྱི་ཆོས་ཉིད་རེད་ལབ་ནས་བསྡད་བཞག་གི་འདུག་བ། ཨ་ནི་ཁོ་ཚོ་ད་རྦད་དེ་ག་ས་བིར་མེད་རྒྱག་རྒྱུ་ནང་བཞིན་ཆགས་ཀྱི་ཡོད་རེད་ད། བིར་མེད་རྒྱག་རྒྱུ་ནང་བཞིན། བིར་མེད་རྒྱག་ཡོང་དུས་རེད་བ། སྤྱི་ཚོགས་ཀྱི་རྙོག་དྲ་ཡོད་ནའི་མཐོང་གི་ཡོད་མ་རེད། འདི་ད་ལས་ཀྱི་རེད། ད་མི་འདོད་ཆགས་ཞེ་སྡང་གཏི་མུག་ཡོད་པ་རེད། མི་འཛོམས་པ་ཞུ་གི་ལ་རྙོག་དྲ་ཡོད་པ་རེད། ལྟ་བ་སྣ་མིན་སྣ་ཚོགས་ཡོད་པ་རེད་ལབ་ཀྱི་རེད་བ། འདི་ད་ལག་པ་འཆང་ནས་ཆོ་ཡོད་མ་རེད་ལབ་ཀྱི་མང་ཆེ་བོད་པ་འདི་འདྲ་རེད་དོ། ལ་ལག་པ་འཆང་ནས་ཆོ་ཡོད་མ་རེད། འདི་ད་ག་ལེ་ག་ལེ་ཁོ་རང་ཁོ་རང་འགྲིག་འགྲོ་གི་རེད། ལས་དང་དབང་གིས་ཅིག་ཡོད་རེད་བ། ད་འདི་འདྲའི་སྐད་ཆ་བཤད་ཤེས་མཁན་གྱི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བ་ཡོང་མཁན་མི་འདུག་བ། ཚང་མ་རྦད་དེ་འདི་ཆགས་ནས་ད། སི་པི་རི་ཅུ་ཨལ་མ་སི་ཊར་ཆགས་ནས་ད། ཆོས་པ་ཆགས་ནས་རེད་བ། ཆོས་པ་ཆགས་ཡོང་དུས་ག་ཡེ་དགོས་མ་རེད་བ། དེ་སྤྱི་ཚོགས་ཡེ་དགོས་མ་རེད། ཨ་ནི་ཚང་མ་མཐོང་སོང་ན་གཅིག་ཡིན་ཟེར་ནས་ཚང་མ་གཅིག་ནང་བཞིན་མཐོང་གི་ཡོད་རེད་བ། ཨ་ནི་ང་ཚོ་བོད་པ་འདི་འདྲ་རེད་བ། རང་བཙན་ཡོད་ཤག་ཤག་བརྩི་གི་ཡོད་རེད་ད། གླིང་ག་འདྲ་བོ་བཏང་། ང་ཚོ་དཀོན་མཆོག་གསུམ་ཁོ་མིག་འཁྲུག་ནས། ད་ཁོ་ཆོས་ནི་སྤུས་དག་པོ་བྱས་ཤེས་མ་རེད་བ། ཨ་ནི་ཁོ་ཏིས་ཏིས་ཤེས་རྒྱུ་དེ་རེད་བ། མིག་འཁྲུག་རེད་བ། ཀླད་པ་འཁྲུག་རེད་བ། ཨ་ནི་བོད་པ་ཡི་རེད་བ། རང་བཙན་ཡོད་ཤག་ཤག་བརྩི་གི་ཡོད་རེད། ད་ང་ཚོ་ཚང་མ་གཅིག་པ་རེད་ལབ་ཀྱི་བ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཏཱ་རེ་ཏུ་རེ་ཏུཏྟཱ་ར་ཏུ་རི་ཡ་སྭཱ་ཧཱ། ཨོཾ་ཏཱ་རེ་ཏུ་རེ་ཏུཏྟཱ་ར་ཏུ་རི་ཡ་སྭཱ་ཧཱ། ད་ཁྱེད་རང་ཚོ་རྣ་བ་རྣམ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་སྒོར་གཞས་འཁྲབ་བསྡད་དགོས། སྤྱི་ཚོགས་ཡར་རྒྱས་ཤོར་འགྲོ་གི་མ་རེད། སྒོར་གཞས་འཁྲབ་བསྡད་ཡོད་རེད། They don't give a shit. ད་ཁོ་ཚོ་ག་རེ་ཧ་གོ་རེད་ཟེར་ན་སྒོར་གཞས་འཁྲབ་མཁན་མང་ཆེ། ད་ང་ཤི་ཡ་ནི་རེད་ཤག་ལབ་ཀྱི་ཡོད་རེད་བ། ད་དེ་རྙོག་དྲ་ནང་འཛུལ་ནས་ཆོ་ག་རེ་ཡོད་རེད་ལབ་ཀྱི་བ། བོད་པའི་སྤྱི་ཚོགས་ནང་རྙོག་དྲ་ནང་འཛུལ་བྱས་ག་རེ་ཆོ་ཡོད་རེད། ད་བོད་རང་བཙན་རག་ཡ་ནི་ཡོད་མ་རེད། རྒྱ་མི་སྟོབས་ཆེན་པོ་ཞེ་པོ་ཅིག་རེད་ལབ་ནས་ཁོ་ཚོ་འདི་འདྲས་བསྡད་བྱས་སྒོར་གཞས་འཁྲབ་བསྡད་ཡོད་རེད་ད། སྤྱི་ཚོགས་ཡར་རྒྱས་གང་ཅི་འགྲོ་དགོས་རེད། སི་བིག་སེན་སི་ཁོ་རང་ཡོད་མ་རེད། ཡོད་མ་རེད་ད། ད་རྦད་དེ་ར་བཟི་རྒྱུ་ནང་བཞིན་ཆགས་དགོས་རེད་ད། ར་བཟི་རྒྱུ་ནང་བཞིན་ཆགས་དགོས་རེད། ད་ལྟ་དུས་ཚོད་འདི་ང་རང་ཚོ་དངོས་གནས་སྤྱི་ཚོགས་འདི་ཡར་རྒྱས་གང་འདྲས་བཏང་དགོས་འདུག་སྤྱི་ཚོགས་ནང་ལ་དངུལ་ཡོད་རྒྱུ་དེ་འགྲོ་སོང་གང་འདྲས་བཏང་དགོས་འདུག་མ་འོངས་པའི་སོན་རྩ་འདི་ཚོ་ལ་ཕན་ཐོགས་ཡག་གི་ལས་ཀ་ག་རེ་བྱེད་དགོས་འདུག་ཟེར་ལབ་དེ་འདི་ཚོ་སྐད་ཆ་ཁྱོན་ནས་ཡོད་མ་རེད་ད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ། ང་ཚོ་ཚང་མ་འདིར་ལྟ། མི་ཡིན་པ་ཞིག་ལ་ཤི་རྒྱུ་རང་རེད་ལ་སྦྱོར་བ་ཚང་མ་ལས་དང་ཀརྨ། ཀརྨ་རེད། ད་རྒྱལ་བ་རིན་པོ་ཆེ་ཁོང་། རྒྱལ་བ་རིན་པོ་ཆེ་ཁོང་འདྲ་པོ་ཅིག་ཡིན་ན་རོ། ད་སི་པི་རི་ཅུ་ཨལ་ཡིན་པ་ཅིག་ལ་ཡང་པོ་ལི་ཊིག་སི་ནང་ལ་ཡ་ཡུ་དཀོན་མཆོག་གསུམ་པད་ད་ཧང་སང་རོ་ཁོང་གི། པོ་ལི་ཊིག་སི་ཁོ་རང་ལ་མི་འདས། ད་དེ་ག་ས་ནང་ཆོས་ཀྱི་དེ་ག་ས་ཅིག་ག་ས་སེམས་ཡོད་རྒྱུ་ཆེ་ཆབ་སྲིད་ནང་ལ། ནང་ཆོས་ཀྱི་སེམས་ལུས་ཡོད་དུས་པོ་ལི་ཊིག་སི་དེ་རུ་བ་ཕེར་པོ་ལི་ཊིག་སི་བྱེད་དགོས་རེད། ད་ཚང་མ་ལ་གཅིག་ནང་བཞིན་བཟོས་བཞག་དགོས་རེད། ད་ང་ཚོ་རྡོག་རྩ་གཅིག་སྒྲིལ་གང་འདྲ་བཟོས་སོང་རྒྱལ་བ་རིན་པོ་ཆེ་ཁོང་གིས། པོ་ལི་ཊིག་སི་རུ་བ་ཡི་རྒྱལ་བ་རིན་པོ་ཆེ་ང་ཚོ་འདི་ག་ས་པོ་ལི་ཊི་ཀལ་ལི་ཌར་རུ་བ། ཡིན་ནའི་ཁོང་གི་ནང་ཆོས་དེ་རུ་བ། པོ་ལི་ཊིག་སི་ནང་ལ་ཁྱེར་ཡོང་ཚང་མ་གཅིག་ནང་བཞིན་རྡོག་རྩ་གཅིག་སྒྲིལ་གལ་ཆེན་པོ་རེད་ད། ང་ཚོ་གལ་ཆེན་པོ་རེད་ད། ང་གལ་ཆེན་པོ་མ་རེད་ད། ང་ཏཱ་ལའི་བླ་མ་is nothing གསུངས་འདུག་ང་ཏཱ་ལའི་བླ་མ་གཅིག་ག་རེ་ཧང་སང་ཡ་རེད། ཁོང་གི་ནང་ཆོས་དེ་རུ་བ། ཆོས་སེམས་ཅིག་ཡོད་རོ་དེ་པོ་ལི་ཊིག་སི་ནང་ཁྱེར་སླེབས་བྱས་ང་ཚོ་སྤྱི་ཚོགས་དེ་ཡར་རྒྱས་ག་རེ་བཏང་སོང་། ཡིན་ནའི་རྒྱལ་བ་རིན་པོ་ཆེ་མཚན་གང་ཉིན་མཚན་མ་དཀའ་ལས་རྒྱག་གི་ཡོད་རེད་བ་ད། དངོས་གནས་བཤད་འདི་ང་རང་ཚོ་སེམས་པའི་ནང་ལ་བཞག་བྱས། ཁོང་གི་ཕྱག་ལས་གནང་རྒྱུ་དེ་ང་ཚོ་ཨེ་ཌོབ་བྱེད་དགོས་འདུག་བ། དེ་ཨེ་ཌབ་ཊེ་ཤན་ཡོད་མ་རེད་ད། ད་ཞབས་བྲོ་ཁོ་རང་འཁྲབ་ནས་མི་ཚེ་སྐྱེལ་དགོས་རེད་ད། རང་བཙན་ག་དུས་ལེན་གི་རེད་ད། ལུང་པ་ཁོང་ཚོའི་སྟོབས་ཆེ་ཤོས་རེད་རྒྱ་ནག་གུང་ཁྲན། ད་ང་ཚོ་ཚ་ཚར་ད། ང་ཚོ་ཚ་ཚ་ཤོས་འགྲོ་བའི་ཚོར་བ་སླེབས་འདུག I really feel like after 20 years, 40 years དཔེ་ཉེན་ཁ་ཚ་པོ། ཉེན་ཁ་ཚ་པོ་ཞེ་པོ་ཅིག་ཆགས་བསྡད་རེད་ད། ཁ་ཅིག་ཟེར་ན་རེད་བ། སྔོན་མ་ཡིན་ན་ང་ཚོ་གཞིས་ཆགས་ཡོད་རེད་བ། མི་རྙིང་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ང་ཚོ་འཚར་ལོངས་བྱེད་པའི་སྐབས་ལ་མི་རྙིང་པ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ཁོ་ཚོ་དབྱིན་ཇིའི་སྐད་ཤེས་ཀྱི་ཡོད་མ་རེད། ཨ་ནི་གཞིས་ཆགས་འདྲ་བ་ཡིན་ན། འདི་ག་ས། གཞིས་ཆགས་ཁོ་རང་ལ་རེ་ནས་བསྡད་རྒྱུ་ཁོ་དགོས་རེད། ད་ང་ཚོ་ཚང་མ་འཐོར་ཚར་རེད་བ། འཛམ་བུ་གླིང་ལ་འཐོར་ཚར་རེད་བ། གྲོང་པ་ཁྱིམ་མཚེས་དབྱིན་ཇི་རེད། མི་རིགས་གཞན་པ་རེད། ཨ་ནི་ཞོགས་ཀས་ནས་དགོང་དག་བར་དུ་སོ་སོ་སྐད་རྒྱག་ཡ་གི་སོ་སོ་སྐད་ཡིག་ཅིག་ཡོད་རེད། འོ་དེ་བེད་སྤྱོད་ཞེ་དྲག་ཡོད་མ་རེད། བེད་སྤྱོད་ཞེ་དྲག་མེད་དུས་ཨ་ནི་ག་ལེ་ག་ལེ་ཉམས་ཆག་ཏུ་འགྲོ་ཡ་ཡིན་པ་རེད། བེད་སྤྱོད་ག་རེ་བཏང་སོང་ནས་འོ་དེ་ཡར་རྒྱས་འགྲོ་གི་ཡོད་རེད་བ། དེ་ཕྱི་ནས་རེད་བ། ང་ལྷག་བསམ་ཁ་རུ་ཁ་ཐུག་ལ་ཞིག་རེད་བ། ངས་བཟོ་ཡ་དེ། རྒྱུ་མཚན་དེ་ག་རེ་ཟེར་ན་ང་བོད་སྐད་དེ་ང་དངོས་གནས་ཁོ་རང་མི་མང་ལ་བོད་སྐད་ཁོ་རང་རྒྱས་བྱས་འཐབ་རྩོད་ནང་ལ་འཛུལ་ཞུགས་བྱེད་ཀྱིན་གདའ་ཟེར་ལ་དེ་ངའི་བསམ་བློ་རྒྱ་ཆེན་པོ་ཞིག་བཏང་རེད། ད་ཡང་དབྱིན་ཇིའི་ཐོག་ནས་བཤད་ན་འགྲིག་གི་འདུག་ཨ། དབྱིན་ཇི་ག་ཚོད་བཤད་སོང་ན་ག་ལེ་ག་ལེ་དབྱིན་ཇི་དེ་ཡར་རྒྱས་ཞིག་འགྲོ་གི་རེད་བ། ཡིན་ནའི་ངས་དབྱིན་ཇི་གལ་ཆེན་པོ་མཐོང་གི་ཡོད་མ་རེད་ད། བསམ་བློ་བཏང་དང་། ང་ཨ་རི་ལ་བསྡད་དགོས་རེད་བ། ངས་དབྱིན་ཇི་སྐད་ཆ་སྐྱོ་རྒྱག་གི་འགྲོ་སོང་ན་ང་ཡར་རྒྱས་ཞིག་འགྲོ་གི་རེད་བ། འཛམ་བུ་གླིང་ལ་ཁྱབ་འགྲོ་གི་རེད་བ་ང་། ཡིན་ནའི་ངས་དབྱིན་ཇི་གལ་ཆེན་པོ་མཐོང་ཡོད་མ་རེད། ང་བོད་སྐད་རང་རྒྱག་གི་ཡིན། བོད་པའི་མི་ཁོ་རང་ལ། བོད་པའི་མི་དེ་བླངས་དགོས་འདུག་དང་པོ། བོད་པའི་མི་གི་དམག་དེ་བོད་དང་རྒྱ་གར་གྱི་དམག་རེད་བ། བོད་པའི་མི་དམག་ས་ལ་འགྲོ་དགོས་རེད་མ་གཞི་དབྱིན་ཇི་མི་དམག་ས་ནང་ལ་སླེབས་མ་རེད་བ། བོད་པའི་གི་དཀའ་ངལ་ཡོད་དུས་བོད་པ་དང་པོ་མདུན་ལ་ཐོན་དགོས་ཡ་གལ་ཆེན་པོ་ཞིག་རེད་བ། མང་ཆེ་བོད་པ་དེ་ཚོ་མདུན་ལ་ཐོན་གི་མི་འདུག་བ། དབྱིན་ཇི་འདྲ་པོ་ལ་རེ་ནས་བསྡད་ཀྱི་འདུག་བ། དབྱིན་ཇི་འདྲ་པོ་དང་རྒྱ་གར་འདྲ་པོ་དང་རེ་ནས་བསྡད་ཀྱི་འདུག་བ། ང་ཚོ་རྒྱབ་ལ་ཡིབ་བསྡད་ཀྱི་འདུག་བ། དེ་ངས་ཏག་ཏག་སྡོད་ཀྱི་མི་འདུག་ལབ་དགོས་རེད་ད། ང་ཚོ་སྐད་འབོད་རྒྱག་གི་ཡིན་ན་རེད། ག་རེ་ཡིན་ནའི་དང་པོ་བོད་པ་ཐོན་དགོས་འདུག This is our struggle. This is our struggle. So we have to work hard more than the rest of the, like, you know, Tibet supporter. Supporter དེ་ཚོ་གི་རེད་བ། འདི་ག་ས་ལས་ཀ་ང་ཚོ་ཆེད་དུ་ཆུ་ཚོད་1་ལས་ཀ་བྱེད་དགོས་ཡོད་ན་རེད་བ། ང་ཚོ་ཚོད་ཚོད་རྒྱག་བྱེད་དགོས་རེད་ད། བསམ་བློ་འདི་བཏང་དགོས་རེད། ཡོད་མ་རེད། ཚང་མ་ཀླད་པ་རྙིང་པ་སྐྱེས་བྱེད་རོགས་ཆོས་བྱེད་དེ་ད། སྤྱི་པའི་ཡར་རྒྱས་བཏང་ཡ་ལ་ག་རེ་བྱེད་ཀྱིན་པས་ལབ་དུས་མི་འདུག་ཨ། ཆོས་རྫུན་མ་འདྲ་པོ་དེ་བྱེད། ཨ་ནི་གཞས་ར་འཁྲབ་བསྡད་སོང་ན་རོ། སྤྱི་ཚོགས་ཡར་རྒྱས་ག་འདྲས་འགྲོ་གི་རེད་ལབ་དེ། སྤྱི་ཚོགས་ཡར་རྒྱས་ག་འདྲས་འགྲོ་གི་རེད། སྤྱི་ཚོགས་ཡར་རྒྱས་བཏང་ཡ་གཅིག་པོ་མ་རེད་བ་ང་ཚོ། ང་ཚོ་ལུང་པ་ཡོད་རྒྱུ་མི་རིགས་མ་རེད་བ། སྤྱི་ཚོགས་ཡར་རྒྱས་བཏང་ཡ་མ་རེད་བ། ང་ཚོ་ད་སྤྱི་ཚོགས་ངན་པ་བཟོས་བྱས་རེད་བ། རྒྱ་མི་མཉམ་དུ་ཁ་གཏད་བཅག་གི་ཆེད་དུ་རེད་བ་ང་ཚོ། རྒྱ་ནག་གུང་ཁྲན་མཉམ་དུ་ཁ་གཏད་བཅག་གི་ལབ་བྱས་འདི་འདྲས་ཀྱི་ང་ཚོ་མི་ཆ་བཟོས་དགོས་རེད་བ། ཡོད་མ་རེད་འདི། འདི་འདྲ་མི་ཆ་འདུག་ཨེ། ཡོད་མ་རེད། རྒྱ་མི་གི་ཕུ་རྒྱག་ས་ནས་ར་མ་ཟ་འགྲོ་གི་རེད། རྒྱ་མི་གི་ཐུག་པ་པི་ལེ་ཊི་ཁ་ཤས་སྟེར་ར་བཞུར་འགྲོ་གི་རེད། ཁ་ནས་བོད་རང་བཙན་ཡ་ལབ་ཀྱི་རེད་བ། རྒྱ་མི་གི་དངུལ་ཏིས་སྤྲད་ར་བ། ཐུག་པ་ཁ་ཤས་སྟེར་ར་བ། ད་དཔེ་ཡག་པོ་འདུག་རྒྱ་མི་དཔེ་ཡག་པོ་འདུག་ལབ་གི་ཤག་ང་ཚོ་མི་སླ་པོ་ཡིན་པ་སླ་པོ། སླ་པོ་རེད་བ་ང་ཚོ། པེ་ཤ་ཏིས་རག་སོང་ན་མི་རིགས་བརྗེད་འགྲོ་གི་འདུག་པེ་ཤ་ཏིས་ལག་པ་ལ་རག་སོང་ན་སོ་སོ་འཚོ་བ་གི་དོན་དག་ལ་རོ། མི་རིགས་ཁོ་རེ་བརྗེད་གི་འདུག་ཨ་ནི། ལྟོ་གོས་ཀྱི་ཐབས་སྐྱོ་པོ་རེད་ད་ང་ཚོ། མི་རིགས་ཐབས་ཆག་ཞེ་པོ་རེད། ད་ཁ་ནས་འགྲོ་བ་རིགས་དྲུག་གི་སྐད་ཆ་བཤད་གི་རེད་ད། འཛམ་བུ་གླིང་གི་མ་ཤེས་རྒྱུ་དེ་རོ། མི་དེ་ཚོའི་གྲངས་ཀྱིས་ཤེས་གི་རེད་ད། ལག་པ་ལ་ཏིས་དངུལ་འདྲ་པོ་རག་ཨ་ནི་མི་ཚེ་ཏིས་སྐྱིད་པོ་བྱུང་སོང་ན་རོ། མི་རིགས་བརྗེད་གི་འདུག་གཡུག་བཞག་གི་འདུག་ང་ཚོ་མི་རིགས་ག་རེ་ཡིན་ན་ཡིན། སྐད་ཡིག་ག་རེ་ཡིན་ན་གཡུག་བཞག་གི་འདུག་རྫབ་དོང་ནང་ལ། I don't care ལབ་ཀྱི་ཡོད་རེད་བ། ངའི་སྐྱེ་དམན་སྤུ་གུ་ང་ཡག་པོ་འདུག་ང་ཚོ་སྐྱིད་པོ་འདུག་འགྲིག་གི་འདུག That's it. མི་རིགས་ཁོ་རང་རྡོག་རྒྱག་ཞོན་པི་གོ་ར་ད། ད་མི་འདི་ལ་པེ་ཤ་མེད་པའི་སྐབས་ལ་དཀའ་ངལ་ཡོད་པའི་སྐབས་ལ་ང་བོད་པ་མ་རེད་པས་ལབ་གི་རེད། ང་བོད་པ་མ་རེད་པས། ང་བོད་པ་མ་རེད་པས། ང་ལ་རང་དབང་ཡོད་མ་རེད་པས། ང་ལ་སྐྱབས་གསོལ་ག་ཅིན་རག་གི་ཡོད་མ་རེད། ང་ལ་གཏོར་མ་ག་ཅིན་རག་གི་ཡོད་མ་རེད། ང་ལ་ཚོགས་ག་ཅིན་རག་གི་ཡོད་མ་རེད། ངའི་སྤུ་གུ་བོད་གཞུང་སློབ་གྲྭ་ནང་ལ་ག་ཅིན་ཚུད་ཀྱི་ཡོད་མ་རེད་ལབ་དེ་ད། རོ་རོ་མོ་དྲན་གི་ད། ག་ཅིན་ཚ་ཐོབ་ཐང་འདི་ད། ད་མི་ཚང་ཡག་ཡར་ཡར་འགྲོ་སོང་ན་ཨ་ནི་དཔལ་འབྱོར་ཏིས་ཡག་པོ་ཆགས་སོང་ན་རོ་ཨ་བརྗེད་འགྲོ་གི་ཡོད་རེད་ད། ད་ཚང་མ་ལབ་ཀྱི་ཡོད་མ་རེད་ད་ངས། ཚང་མ་སྡུག་ཅག་རེད་ལབ་ཀྱི་ཡོད་མ་རེད་ད། ཚང་མ་སྡུག་ཅག་ལབ་སོང་ན་ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ཁོ་རང་ཡོད་མ་རེད་བ། ངས་ཚང་མ་ལབ་ཀྱི་ཡོད་མ་རེད་ད། མགོ་ཚོས་པ་བྱེད་ཡ། ལྷག་བསམ་གྱི་སྐད་ཆ་བཤད་པར་བྱས་ན་རོ། ད་རྒྱག་དགོས་རེད། ཕོག་མཁན་གཅིག་ལ་ཏག་ཏག་ཕོག་གི་རེད་ད། ཡིན་ནའི་ཚང་མ་ལབ་ཀྱི་ཡོད་མ་རེད་ད། ཚང་མ་ལབ་སོང་ན་ང་རང་ལྐུགས་པ་རེད་བ་ཡ། བོད་པ་ཚང་མ་སྡུག་ཅག་རེད་ལབ་སོང་ན་ང་ཡི་མཉམ་དུ་རེད་བ་ཡ། ང་ཡི་ལྐུགས་པ་རེད་ནི། ལྷག་བསམ་གྱི་སྐད་ཆ་བཤད་ཡོང་དུས་རེད་བ། ཁ་ཤས་ལ་ཏག་ཏག་ཕོག་མཁན་གཅིག་ལ་ཏག་ཏག་ཕོག་གི་རེད་ད། བོད་པ་ཚང་མ་ལ་ལབ་ཀྱི་ཡོད་མ་རེད། ཀུན་སློང་འདི་མགོ་ཚོས་ད་ལྷག་བསམ་སྐད་ཆ་འདི་བཤད་ནས་ལོ་མང་པོ་འགྲོ་གི་ཡོད་རེད། ཁྱེད་རང་ཚོ་མགོ་ཚོས་པ་བྱེད་དགོས་རེད། ལྷག་བསམ་གྱིས་ཚང་མ་ལ་ལབ་ཀྱི་ཡོད་མ་རེད་ད། འོ་དེ་བསམ་དགོས་རེད་དང་པོ་ཁོ་རང་། ད་འདི་འདྲ་རེད། ཚར་ཚར་ད་ང་ཚོ་དེ་ང་ནི་ག་ས་ཡག་ག་མཐོང་གི་མི་འདུག་བོད་པའི་སྤྱི་ཚོགས་ནང་ལ་དཔེ་ཞེད་སྣང་ཚ་པོ་མཐོང་གི་འདུག་ང་ནི་ཅིག་ཞེ་པོ་ཅིག་ཡོད་རེད་བ། སྔོན་མ་ཡིན་ན་ཡ་ཡོ་ཅིག་ཡོད་རེད་བ། ཧ་གོ་གི་མི་འདུག་བོད་པའི་སྤྱི་ཚོགས་དེ་ཞེ་དྲག་མགོ་ཚོས་ཀྱི་ཡོད་མ་རེད་བ། ད་བོད་པའི་སྤྱི་ཚོགས་དེ་མགོ་ཚོས་ཡོང་དུས་རེད་བ། ཨ་ཙི་ད་ཞེད་སྣང་ཚ་པོ་ཞིག་འདུག་བ་ལབ་ཀྱི་ཡོད་རེད་བ། མི་དེ་ཚོ་ནོར་འཁྲུལ་བྱེད་ཀྱི་འདུག་ནོར་འཁྲུལ་ཡོང་གི་ཡོད་རེད། སྤྱི་ཚོགས་ནང་ལ་ནོར་འཁྲུལ་བྱེད་ཀྱི་རེད། འདི་འདྲ་འདི་འདྲ་འགྲོ་གི་རེད་བ། ཡིན་ནའི་ནོར་འཁྲུལ་བྱས་ནས་བྱས་མ་སོང་། བྱས་མེད་མདོག་འདྲ་བྱས་བསྡད་མཁན་ཅིག་རིགས་ཅིག་འདུག་ཨ་ནི་ནོར་འཁྲུལ་བྱེད་མཁན་འདི་ཚོ་ལ་སྐྱོན་འཛུགས་བྱེད་མཁན་དཔེ་མ་སྲིད་ཉུང་ཉུང་རེད་ཤག་ལབ་དེ་ཚོར་བ་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་ཨ་ཙི། མི་གིས་ནོར་འཁྲུལ་བྱེད་པ། སྤྱི་ཚོགས་ནང་ལ་ནོར་འཁྲུལ་བྱེད་པ་ཞིག་ལ་སྐྱོན་འཛུགས་བྱས་ཏེ་དཔེ་གལ་ཆེན་པོ་རེད་བ། ཁྱེད་རང་ནོར་འཁྲུལ་བྱེད་ཀྱི་འདུག་ད། ཡང་འགྱོད་པ་རྒྱུ་མཚན་དྲངས་བྱས། ལི་ཌར་འདི་ཚོ་ནི་མང་ཆེ་ད་ག་རང་རེད། ལི་ཌར་འདི་ཚོ་མང་ཆེ་དཔེ་ད་རྐང་པ་གཉིས་སྤོས་བསྡད་ཡོད་ད། རྡ་རམ་ས་ལར་སྡོད་པའི་སྐབས་ལ་ང་ལི་ཌར་ཡིན་ལབ་ཀྱི་རེད་བ། ཏག་ཏག་གོ་སྐབས་ག་པར་རག་གི་ད་ཡ་ཆེ་མ་ཆེ་ལ་སི་ལ་ག་པར་སླེབས་ཡོད་ཟེར་ན་ཨ་རི་སླེབས་བསྡད་ཡོད་རེད། འདི་མིན་ན་ཡུ་རོབ་སླེབས་བསྡད་ཡོད་རེད། It's really danger. དེ་ཡིན་དུས་ད་ད་རིང་རྣམ་པ་ཚོ་གི་མདུན་ལ་རེད་བ། ད་སྐད་ཆ་ག་རེ་བཤད་དགོས་རེད་ད། ད་ནོར་ཐ་ཨ་མེ་རི་ཀ་གི་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཐོབ་ཡ་ཡིན་པ་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཐོབ་ཡ་ཡིན་པ་རེད། ཐོབ་ཚར་ད། དེ་ད་ང་ཚོ་ཚང་མས་ཧ་གོ་དགོས་རེད་ད། ད་ངེད་ཀྱི་པོ་ཡིན་ཊི་ག་རེ་རེད་ཟེར་ན་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་སྔོན་མ་འོས་ག་ཚོད་བླུགས་རེད། ད་རེས་མང་ང་འགྲོ་ཡོད་རེད་ཉུང་ང་འགྲོ་ཡོད་རེད། ད་ཁ་ཤས་ཀྱིས་གྲངས་ཀ་ཡང་ཅིག་ཧ་གོ་འདུག་ང་ནི་གྲངས་ཀ་ཧ་གོ་མེད། རེད་བ། ང་ལ་མི་མང་པོ་གིས་བཏང་གི་འདུག་དེ་ཡིན་ནའི་ད་ལྟ་ངས་ག་ཡི་གུ་ལབ་མེད། ད་ཁྱེད་རང་ཚོ་ལ་བཤད་ཡ་ཡོད་ན་བཤད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་ག་ཚོད་ཀྱིས་ཐོབ་ད། ཁྱེད་རང་ཚོ་ཧ་གོ་གི་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་ག་ཚོད་ཀྱིས་ཐོབ་ད། སྔོན་མ་འོས་ག་ཚོད་བླུགས་ད། ད་ལོ་ག་ཚོད་བླུགས་ད། ཁྱེད་རང་ཚོ་ཧ་གོ་གི་ཡོད། ང་ནི་ཧ་གོ་མེད། སྲིད་སྐྱོང་སྤེན་པ་ཚེ་རིང་ལ་ད་ཐོབ་ཡ་ཡིན་པ་རེད་བ། ང་ལ་ནོར་ཐ་མེ་རི་ཀ་གི་སྤྱི་འཐུས་སུ་ཐོབ་གི་ད། འོ་དེ་གལ་ཆེན་པོ་མཐོང་འདུག་ནོར་ཐ་མེ་རི་ཀ་གི་ཆེ་ཨ་ནི་གཞིས་ཆགས་ལ། ད་མགོ་པོ་ཕན་བདེ་དེ་ཚོ་ནི་ལས་ཁོ་རང་ཚོ་ལས་ཡ་ཡིན་པར་ད། ཁོ་རང་ཚོ་ལ་ད་བླུག་མཁན་ད་ག་རང་རེད། རེད་བ། ད་མི་སྐྱ་གི་འདི་ན་ལ་འདི་ག་ས་ལྷ་རྒྱ་རི་ལབ་མཁན་དེ་མེད་པ་ཆགས་གི་འདུག་མི་སྐྱ་གི་འདི་ག་ས་འདི་ན་ནི་ཅེན་ཇི་མང་པོ་ཆགས་གི་འདུག་ད་ཆོས་བརྒྱུད་སྤྱི་འཐུས་ནང་ན་ད་ཚང་མ་གཅིག་ན་ཤི་ད་ག་རང་ལས་གི་ད། ད་འདི་ག་ས་དགོན་པ་གི་ཆབ་སྲིད་ཡག་པོ་ཞུ་འགོ་ཚུགས་སོང་ད། དགོན་པ་གི་ཆབ་སྲིད་ཅིག་ཡོད་རོ། ཡག་པོ་ཞུ་འགོ་ཚུགས་སོང་ད། ད་དགོན་པ་གི་ཆབ་སྲིད་དེ་དཔེ་ཞེ་དྲག་ཚ་པོ་རེད་ཤག Extremely danger. དགོན་པ་གི་ཆབ་སྲིད་ཅིག་ཡོད་རོ་བ། Extremely danger. And this kind of politics, like, no, coming from many generation. དགོན་པའི་གི་ཆབ་སྲིད་སྡུག་ཅག་ཅིག་ཡོད་རེད་བ། གྲྭ་པའི་གི་པོ་ལི་ཊིག་ཟེར་ཡ་ཅིག་ཡོད་རེད་བ། འདི་ཁ་ས་གང་ཡིན་དེ་མ་རེད། ཁ་ས་གང་ཡིན་ཆབ་སྲིད་ཆགས་ཡོད་དེ་མ་རེད། འདི་རྦད་དེ་ཇེ་ནེ་རེ་ཤན་ནས་ཇེ་ནེ་རེ་ཤན་སླེབས་ཡོད་རེད་བ། ཉི་མ་བོད་མ་ཤོར་གོང་ནས་གྲྭ་པ་གྲྭ་པ་ག་ཚོད་འཛིང་ས་རེད། དགོན་པ་དགོན་པ་ག་ཚོད་འཛིང་ཆ་མེ་མདའ་ཁྱེར་ནས་སེ་རེ་ག་ཚོད་བཙལ་ཚར་ད། འདི་ཡིན་དུས། ད་དེ་དངོས་གནས་བྱས་ན་གྲྭ་ཚང་ཁག་དེ་ཚོ་ཡར་རྒྱས་ཞེ་པོ་ཅིག་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད་བ། ང་ཚོ་མི་མང་ལ་མིག་ལྟ་སྟོན་དགོས་ཡ་ཆགས་ཀྱི་ཡོད་རེད། ང་ཚོ་མི་མང་ལ་མི་འདས། སྔོན་མ་ང་ཚོ་ནོར་འཁྲུལ་མང་པོ་བྱས་རེད་ཟེར་ནས་ད་མ་རེད་ད་ཟེར། ང་ཚོ་དེང་སང་འདི་འདྲ་ཡོད་ད་ཟེར་ལབ་ཡ་དེ་དཔེ་མཚོན་གསར་པ་ཅིག་སྟོན་བྱས་རེད་བ། ང་ཚོ་ལ་མི་མང་དེ་ཚོ་ལ་རྦད་དེ་ཁོ་རང་དགའ་དགའ་སྤྲོ་སྤྲོ་བྱས་ཅིག་ཁོ་རང་ཚོ་གི་དཔེ་མཚོན་ཡག་པོ་སྟོན་དགོས་རེད་བ། འདི་སྟོན་ཐུབ་ཡ་ཁག་པོ་རེད། ཆབ་སྲིད་ནང་ལ་དཔེ་ཞེད་སྣང་ཚ་པོ་འདུག་ད་གྲྭ་ཚང་ཁག་འདུག་བ་གི་ཆབ་སྲིད་བཙལ་སོང་ན་རེད་བ། ད་ང་ནི་དཀོན་མཆོག་གསུམ་སྐྱོན་འཛུགས་བྱེད་ཐུབ་ས་མ་རེད། ཁ་ཅིག་ཟེར་ན། གྲྭ་ཚང་ཁག་དེ་ངེད་ཀྱིས་རྦད་དེ་ཞེ་པོ་བརྩི་གི་ཡོད་པ་ང་རང་པར་སོ་ནལ་ཐོག་ནས། ཨ་ནི་གྲྭ་པའི་གི་པོ་ལི་ཊིག་སི་བཙལ་ཡོང་དུས་ང་ད་སེམས་པ་གཏིང་ནས་ཁོ་རང་ཅིག་ཡོད་རེད་བ། ད་དད་པ་དེ་རྦད་ཁོ་རང་དད་པ་དམ་ཚིག་དེ་རྦད་མེད་པ་ཆགས་སོང་། ཚང་མ་ད་སྡུག་ཅག་མ་རེད་བ། ཡིན་ནའི་ཆབ་སྲིད་ཐོག་ནས་བལྟ་བར་བྱེད་ན་རེད་བ། I have no respect at all. གྲྭ་ཚང་ནང་ལ་ང་རང་ཚོ་གི་དངོས་གནས་ཁོ་རང་བཅོམ་ལྡན་འདས་ཀྱི་ཆོས་བྱེད་མཁན་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པ་ལ་དངོས་གནས་ཁོ་རང་དགོན་པ་ཁྲ་རིག་རིག་བཙུགས་ཡོད་རེད་ད། ད་དེ་ཚོའི་གི་ཆབ་སྲིད་བརྩིས་པར་བྱས་ན། མི་མང་གི་སྐད་ཆ་མ་ཉན་པར་བྱས་ན། ཨ་ནི་ང་ཚོ་ག་ཅི་ནས་ཁོང་ཚོ་ལ་གུས་ཞབས་བྱེད་དགོས་འདུག་ག་ཅི་ནས་གུས་ཞབས་བྱེད་དགོས་རེད་ནི། ང་ཚོ་མི་མང་གི་དཀའ་ངལ་ཞེ་པོ་ཅིག་ཡོད་བྱས། ཨ་ནི་སྐད་ཆ་དེ་ག་ས་སྐད་འབོད་རྒྱབ་བྱེད་དགོས་རེད་བ། སྐད་འབོད་རྒྱབ་ཡོང་དུས་དོན་དག་ཅིག་ཡོད་རེད་བ། འདི་ལ་ག་ས་དོན་དག་འདི་དངོས་གནས་མི་མང་དེ་ཚོ་གིས་འདི་འདྲ་སྐད་རྒྱག་དགོས་ཡ་རྒྱུ་མཚན་ཅིག་འདུག་ཨ་ཟེར་ལབ་ཀྱི་ཚོར་བ་འདི་སླེབས་ཡ་ཚབ་ལ་རེད་བ། ད་ལྟའི་མི་རང་ཅག་དེ་ཚོ་བསྐོས་སོང་ན་རེད་བ། ང་ཚོ་སེམས་པའི་ནང་ལ་དཔེ་འདི་བྱེད་ཀྱི་རེད་བ་ཡ། དཔེ་ང་ཚོ་གྲྭ་པ་དེ་ཚོ་གིས་ང་ཚོ་ལ་གུས་ཞབས་བྱེད་ཀྱི་མི་འདུག་ང་ཚོ་ག་ཅིན་བྱེད་དགོས་རེད་ཟེར་དྲི་བ་འདི་སླེབས་ཀྱི་འདུག་ད་ང་ཚོ་སྔོན་མ་ནང་བཞིན་འདི་ག་ས་མ་རེད་བ། གྲྭ་ཚང་ནང་ལ་སོ་སོ་སྤུ་གུ་མང་པོ་སྐྱེས་ཡོང་དུས་གྲྭ་ཚང་ནང་བླུགས། ཨ་ནི་སྤུ་གུ་འདི་སློབ་སྦྱོང་ཡག་པོ་ཆགས་ཀྱི་རེད་ཟེར་ལབ་ཀྱི། ད་དེང་སང་འདི་གི་དུས་ཚོད་མ་རེད་བ། དེང་སང་གྲྭ་ཚང་ནང་ལ་ང་ཚོ་རེག་གི་མ་རེད། ང་ཚོ་རེག་གི་མ་རེད། ད་སྤྱི་པའི་གི་དོན་དག་ལ་སྐད་ཆ་བཤད་པ་ཞིག་ན་རེད་བ། གྲྭ་ཚང་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་ལྟ་སྤྱི་པའི་སྐད་ཆ་བཤད་ཡོང་དུས་གྲྭ་ཚང་ནང་ལ་ཆབ་སྲིད་བརྩད་པ་ཞིག་ན་དཔེ་ཞེད་སྣང་ཚ་པོ་རེད་བ་ད། As being a Tibetan monk, if you think you are Sangha, if you think you are, like, you know, serious practitioner, བསམ་གྱི་འདུག་ན། ད་ང་དངོས་གནས་ཆོས་པ་ཡིན་ད་ཟེར། གྲྭ་ཆས་གོན་ཚར་ཡིན། དེ་འདྲའི་བསམ་གི་ཡོད་ན་རེད་བ། ད་ཆབ་སྲིད་དེ་དངོས་གནས་བཙལ་རྒྱུ་མ་ད། མགོ་སྒུར་ནས་བསྡད་བསྡད་དགོས་ད། ད་བི་ཌི་ཡོ་རྒྱབ་ཨ་ནི་བེ་ད་འདི་ག་ས་འདི། མགོ་བོ་བན་དེ་དེ་ཚོ་ལ་ཁ་བཏགས་གཡོག་ཨ་ནི་ང་ཚོ་མི་མང་གིས་ཁྱབ་བསྒྲགས་བྱེད་རྒྱུ་ནང་བཞིན་བྱེད་ཀྱི་འདུག་བ། དེ་འདྲ་བྱས་པ་ཅིག་ན་རེད་བ། ང་ནི་ཁོ་ཚོ་རེས་པེག་ཁྱོན་ནས་མེད། ཨ་ན་ཅིག་རེས་པེག་མེད། ང་སེམས་པ་གཏིང་ནས་ཅིག་ངེད་ཀྱི་ཅིག་བསམ་སྤྱོད་ཅིག་ཡོད་རེད་བ། ལོག་པ་མཐོང་ཡོང་དུས་རེད་བ། ཨ་ནི་བེ་ད་དད་པ་ལོག་གི་འདུག་བ། དད་པ་ལོག་སོང་ན་ཚར་ཚར་ད། ཡིན་ནའི་གྲྭ་ཚང་ནང་ལ་ཚང་མ་སྡུག་ཅག་རེད་ཡོད་རེད་ཟེར་ན་མ་རེད། སྡུག་ཅག་ཡོད་མ་རེད། སྤུས་དག་པོ་ཞེ་པོ་འདུག་ཡོད་རེད། དངོས་གནས་དྲང་གནས་བླ་ཆེན་དངོས་གནས་ཁོ་རང་སྤུས་དག་པོ་ཞེ་པོ་ཅིག་ཆོས་དངོས་གནས་ཉམས་ལེན་བྱེད་མཁན། ཆོས་ཙམ་མ་ཡིན་པ་དངོས་གནས་ཁོ་རང་ཡོན་ཏན་ཁོ་རང་ངན་པ་ཞེ་པོ་ཡོད་མཁན་དེ་འདྲ་ཡོད་རེད་ད། ཡིན་ནའི་སྐྱག་པའི་འབུ་འདྲ་བོ་དེ་འདྲ་མང་པོ་འདུག་བ། ད་ལོ་མང་པོ་མཐོང་སོང་བ། གྲྭ་ཆས་གོན་བྱས་སྐྱག་པའི་འབུ་དེ་འདྲ་མང་པོ་འདུག་བ། བློ་ཕམ་པོ་འདུག་བ། དེ་འདྲ་ཡོང་མི་དགོས་ཡ་རོ་དངོས་གནས་བྱས་ན། གྲྭ་ཆས་གོན་པ་ཞུ་གི་ལ་མི་དངོས་གནས་ཁོ་རང་དྲང་པོ་དྲང་བཞག་སེམས་པ་རྣམ་དག་སེམས་པ་རྣམ་དག་དངོས་གནས་མི་མང་ལ་ཕན་ཐོགས་ཡ་ཅིག་ཕན་ཐོགས་བྱེད་མཁན་ཅིག་དགོས་རེད་བ། ད་ཆབ་སྲིད་རྩེ་ཡིན་དུས་ཨ་ནི་དཔེ་བཤད་ན་ཚ་པོ་འདུག་བ། It's so difficult. ཨ་ནི་ང་ཚོ་ག་རེ་ལབ་དགོས་རེད་ད། དགོན་པ་འགྲམ་འགྲོ་བྱེད་སྐད་འབོད་རྒྱག་རེད། སྐད་འབོད་རྒྱག་བྱེད་ད་ཞབས་འདྲེན་ཞུ་སོང་། ཨ་ནི་ང་ཚོ་རྐང་པ་ལ་ང་རང་ཚོ་རང་ལྟ་རེ་ཞུ་དགོས་རེད་ད། ང་ཚོ་མི་མང་ཚོ་གྲྭ་ཚང་ཁ་ལ་འགྲོ་བྱེད་སྐད་འབོད་རྒྱག་པར་བྱེད་ན། སྐད་འབོད་རྒྱབ་མ་ཆོག་པ་ད་མ་རེད་བ། རྒྱབ་མ་ཐུབ་པ་ད་མ་རེད་བ། ཡིན་ནའི་ཕྱི་ནས་བཏང་མཁན་དེ་ཚོ་ད་ཞབས་འདྲེན་ཞུ་སོང་བ་ད། ཞབས་འདྲེན་ལང་གི་ལང་གི་ཞུ་ད། ཧང་སང་ཡང་ཞབས་འདྲེན་ཞུ་ཚར་ད། དེ་ཡིན་དུས་ང་ཚོ་ཁ་བཙུམ་མ་བསྟན་རེད། མ་བསྟན་རང་བསྟན་ད། དེ་ག་ས་ཆབ་སྲིད་རྩེ་མཁན་དེ་ཚོ་ལས་རོགས་ད། ད་ཁྱེད་རང་རྩེ་གི་འདུག་ད་རྩེ་རོགས་བྱེད་ད། སྤྱི་ཚོགས་ནི་རྩ་མེད་བཏང་གི་འདུག་གྲྭ་ཆས་གོན་བྱེད་རོགས། དཔེ་ས་ཤ་སི་ལ་ཡ་སྒོམ་བསྡད་ཡ་རེད་མ་གཞི་མི་བསྡད། ད་འཛིང་ག་འདྲ་བོ་བྱས་ཨ་ནི་པྲོ་ཊེསི་འདྲ་བོ་བྱས་ཨ་ཅིག་ད་ཨ་ནི་དཀོན་མཆོག་གསུམ་འཛམ་བུ་གླིང་གི་མི་གི་ལྟ་གི་རེད་བ། ལྟ་ཡིན་དུས་ཞབས་འདྲེན་ཞུ་གི་རེད་ད། ད་ད་ཚོ་བོད་པའི་གི་གྲྭ་པ་དང་གྲྭ་ཚང་འདི་འདྲ་རེད་ཤག་བསམ་གི་རེད་གོ་འདུག་ང་ཚོ་མི་མང་གི་ཡང་བས་རྒྱུ་མཚན་དྲངས་ནས་སྐད་ཆ་བཤད་གི་རེད་བ། མི་མང་གི་རྒྱུ་མཚན་དྲངས་ནས་སྐད་ཆ་བཤད་གི་རེད་བ། ང་ཚོ་དེ་དངོས་གནས་ཁོ་རང་ཆོས་ལ་དད་པ་ཡོད་མཁན་ཡིན། གྲྭ་པ་ལ་དད་པ་ཡོད་མཁན་འདི་ཚོ་ཡིན། ཡིན་ནའི་འདི་འདྲ་བྱེད་ཀྱི་འདུག་ལབ་སོང་ན། མི་རིགས་གཞན་པ་འདི་ཚོ་ཨོ་གྲྭ་པས་གི་འདི་འདྲ་བྱེད་དགོས་པ་རེད་པས། གྲྭ་པས་གི་ཆབ་སྲིད་རྩེ་དགོས་པ་རེད་ལབ་དུས་ཁོ་རང་ཚོ་ཧང་སང་གི་རེད་བ། ཧང་སང་ཡིན་དུས་ཨ་ནི་ཡིད་ཆེས་དེ་ག་ལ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 ེ་མེད་པ་ཆགས་ཀྱི་འདུག་ཡིད་ཆེས་མེད་པ་ཆགས་སོང་ན་ཨ་ནི་གྲྭ་ཚང་འདི་ལ་གྲྭ་པ་ཉུང་ཉུང་ཉུང་འགྲོ་གི་རེད། ག་ཅི་ཟེར་ན་གྲྭ་པ་ལ་གྲྭ་ཚང་ནང་ལ་ཕུད་དགོས་རེད་བ། དངུལ་ཕུད་དགོས་རེད་བ། ཁོ་ཚོ་སར་ཝའིབ་བྱེད་ཡ་བྱེད་དུས་མི་མང་རྩ་ནས་ད་སླེབས་དགོས་རེད་བ། ད་དེང་སང་དབྱིན་ཇི་གི་སྤྲད་དགོས་རེད། ཨ་ནི་ཡང་བོད་པའི་གི་སྤྲད་ཀྱི་ཡོད་རེད། བོད་པའི་ད་ཉུང་ཉུང་ཡིན་འགྲོ། ཕྱི་རྒྱལ་མི་གི་སྤྲད་གི་འདུག་བ། ད་ག་ལེ་ག་ལེ་གི་ཕྱི་རྒྱལ་མི་ཚོ་གི་ཧ་གོ་བ་བྱེད། ཧ་གོ་བ་བྱེད་ད། སྤྱོད་པ་དེ་དངོས་གནས་སྤྱོད་པ་དེ་ཧ་གོ་བ་བྱེད་ད། ཕྱི་རྒྱལ་མི་གིས་ཡ་མེད་བཏང་གི་རེད་བ། ངས་གི་འདི་འདྲ་བསམ་ཡོད་དོན། ཁྱོད་ཚོས་ད་རྦད་དེ་པོ་ལི་ཊིག་སི་རྩེ་གི་འདུག་བ། ཁྱོད་ཚོ་དངོས་གནས་ཁོ་རང་དྲང་བདེན་ལ་རྒྱབ་སྐྱོར་མ་བྱེད་མཁན་རེད་འདུག་བ། ཕྱོགས་ཞེན་བྱེད་མཁན་རེད་འདུག་བ་ལབ་སོང་ན། ཚར་སོང་བ། ཨ་ནི་ག་ལེ་ག་ལེ་ཨ་ནི་སྦྱིན་བདག་དེ་ཚོ་སྐམ་འདུག་ད། སྦྱིན་བདག་མེད་པ་ཆགས་པར་བྱས་ན་ཨ་ནི་འདི་ག་ས་དགོན་པ་མེད་པ་ཆགས་སོང་། ག་ཅི་ནི་མེད་པ་ཆགས་ལ་གྲྭ་ཚང་ནང་ལ་གྲྭ་པ་མང་པོ་ཞེ་པོ་ཅིག་ཡོད་རེད། སར་ཝའིབ་བྱེད་དགོས་རེད། སར་ཝའིབ་བྱེད་ལ་པེ་ཤ་དགོས་རེད། པེ་ཤ་དེ་སྦྱིན་བདག་རྩ་ནས་མ་སླེབས་པར་བྱས་ན་ཨ་ནི་དཔེ་ཁག་པོ་ཆགས་ཀྱི་འདུག་དེ་འདི་དཔེ་གནད་འགག་ཆེན་པོ་མཐོང་གི་འདུག་རེད་བ། ཡིན་ནའི་unfortunately we Tibetans are not like that. བོད་པ་དེ་ཚོ་མང་ཆེ་མི་རིགས་ཀྱི་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དང་སྟོང་ཉིད་དང་བདེན་པ་བཞི་རྐྱང་རྐྱང་སྐད་ཆ་བཤད་ནས་བསྡད་ཀྱི་འདུག་བ། སྤྱི་ཚོགས་ཡར་རྒྱས་གང་འདྲས་གཏང་གིན་པས། སྤྱི་ཚོགས་ཡར་རྒྱས་གང་འདྲས་གཏང་གིན་པས། གཞོན་སྐྱེས་དེ་ཚོ་ལ་སེམས་ཤུགས་གང་འདྲས་སྤར་གིན་པས། སྤྱི་ཚོགས་ལ་རྙོག་དྲ་ཡོད་སོང་ན་རྙོག་དྲ་འདུག་ལབ་མཁན་མི་འདུག་ཨ། Nobody talks about this. I've been like, you know, ད་དཀོན་མཆོག་ངེད་ཀྱི་སྐད་ཆ་བཤད་ནས་ལོ་ག་ཚོད་འགྲོ་གི་འདུག་ད། ང་སྡུག་པ་ནང་ཚུད་ཀྱི་འདུག་ང་ཚོ་སྤྲང་དེ་ཚོ། སྟོང་པ་ཉིད་དུ་ང་ཡང་འགོ་ཚུགས། ང་ཉམས་ལེན་པ་ཡིན། ང་དེ་བདེན་པ་བཞི་ཡག་པོ་ཞིག་འགོ་ཚུགས་ཀྱི་ཡོད། དེ་ཚོ་འགོ་ཚུགས་ནས་རེད་བ། སྐད་ཆ་དེ་བཤད་ཀྱི་མེད་ང་། ག་ཅི་ཟེར་ན་རེད་བ། དེ་སྐད་ཆ་བཤད་སོང་ན་ང་ཚོ་སྤྱི་ཚོགས་ཀྱི་སྐད་ཆ་འདི་ལ་རྦད་དེ། སྤྱི་ཚོགས་ཀྱི་རྙོག་དྲ་འདི་ཆོ་མེད་ཀྱི་མཐོང་འདུག་ང་ཚོ་བོད་པའི་གི་ཆོས་ཀྱི་འདི་ག་སོ་གོ་བ་ལེན་སྟངས་འདི་རེད་བ། སྔོན་མ་ གི་རྦད་དེ་ཚེ་སྔོན་མ་གི་བསམ་བློ་བཏང་སྟངས་དེ་བཏང་གི་འདུག་བ། ཚེ་སྔོན་སྐབས་ལ་ཤིང་ནགས་དང་དེ་འདྲ་ཡོད་རེད་བ། ད་ལྟ་ཆོས་ཀྱི་སྐད་ཆ་བཤད་ཡོང་དུས་ཤིང་ནགས་ཀྱི་ལ་བསྡད་ལབ་ཀྱི་ཡོད་མ་རེད། ང་ཚོ་ཤིང་ནགས་ལ་བསྡད་ཡོད་མ་རེད་བ། ང་ཚོ་མི་ལུང་པ་ལ་བསྡད་ཡོད་རེད་བ། མི་ལུང་པ་སྔོན་མ་ནང་བཞིན་མ་རེད་བ་ཡ། ཅིག་ག་ས་དེ་ག་ས་གྲོ་དེ་གྲོ་ཆག་དེ་ཡོད་ན་འགྲིག་གི་རེད་ད། ནང་ལ་ཤིང་སྨན་ཅིག་བཏང་སོང་ན་འགྲིག་གི་རེད་ད། སྤུ་གུ་དེ་ཚོ་ར་ལུག་ནང་བཞིན་གཡུག་བཞག་གི་རེད། སྤུ་གུ་དེ་ཚོ་སྐྱག་པ་ཟ་གི་ཡོད་ནའི་ཧ་གོ་གི་མ་རེད། པ་ཕ་མ་དེ་ཚོ་གིས་འདམ་བག་གི་ལ་རྩེད་མོ་རྩེ་བསྡད་ཡོད་རེད། ཧ་གོ་གི་མ་རེད། སྤུ་གུ་གྲོད་ཁོག་ལྟོགས་སོང་ན་ཡོང་གི་རེད། སྤུ་གུ་ལ་སྐུ་མདུན་གདོང་གང་ཙམ་དམར་རེད། སྣབས་ཏུ་འཛེར་འཛེར་སྣབས་ཏུ་སེར་པོ་རྐྱང་རྐྱང་ཐོན་ཡོད་རེད། སེར་པོ་ཐོན་ཡོང་དུས་ན་ཚ་ཅིག་ན་གི་ཡོད་རེད་བ། སྣབས་ཏུ་འདི་འདྲ་བྱེད་ཀྱི་རེད། འདི་བྱེད་ཡོང་དུས་སྣབས་ཏུ་བསྡད་དགོས་བྱས་རེད་བ། རྗེས་རྗེས་ལ་དངོས་གནས་ཁོ་རང་སྣབས་ཏུ་བསྡད་བསྡད་པ་དོར་ད་དེ་པར་ཆས་བསྡད་ཡོད་རེད་ད་སྣབས་ཏུ་གི། སྣབས་ཏུ་འདི་འདྲ་ཕྱིས་རེད་བ། ཕྱིས་བྱས་ལག་པ་ལ་པར་ཆས་དགོས་རེད་བ། སྣབས་ཏུ་དེ་ག་ལེ་ག་ལེ་ག་ལེ་གི་སེར་པོ་དེ་སྐམ། སྐམ་ཡོང་དུས་དེ་ཡན་ཆད་ལ་པར་ཆས་དགོས་ཡོད་རེད་ད། འོ་དེ་ཇེ་ནེ་རེ་ཤན་དེ་བརླག་ཚར་ད། That kind of generation is already gone now. དེ་དུས་སྐབས་ལ་རེད་བ། ཁྱེད་རང་གིས་རེད་བ། དེ་བྱེ་མ་དེ་ག་ས་འདམ་བག་ཟ་སོང་ནས་ལབ་མཁན་སུ་གཅིག་ཡོད་མ་རེད། དེ་དུས་སྐབས་ལ་པེ་ཤག་ཞེ་དྲག་དགོས་མ་རེད། ད་འདི་མ་རེད། འོ་འདི་སྤྱི་ཚོགས་འདི་རྦད་མེད་པ་ཆགས་ཚར་ད། ད་སྤུ་གུ་གཅིག་གསོ་ཡ་གཅིག་ཡིན་ནའི་སྤུ་གུ་འདི་ལ་གང་དེ་སྤུ་གུ་གཅིག་གིས་མི་སི་ཊེག་ཆུང་ཆུང་གཅིག་བྱས་སོང་ནས་རེད་བ། འདི་ཁོང་ཚོ་དགེ་རྒན་འདི་ཚོ་སྐད་བཏང་གི་འདུག་བ། ང་ཚོ་སྤུ་གུ་སློབ་གྲྭ་ནང་ལ་སྤུ་གུ་ཁོང་ཚོ་ར་ལུག་ནང་བཞིན་བརྫངས་བཞག་གི་རེད། བརྫངས་བཞག་གི་རེད། ཨ་ནི་ཁོ་ཁ་ལག་སློབ་གྲྭ་ནས་དེ་ར། ཨ་ནི་ཁོ་དེབ་དེ་ཚོ་དངོས་གནས་ཁོ་ར་རེད་བཀྲ་མ་ནས་ཕྱེ་ནས་སླེབས་སོང་ནས་ཕ་མས་ལྟ་གི་མ་རེད། ཕ་མ་སློབ་སྦྱོང་ཡོད་མ་རེད། འོ་དེ་གི་དུས་ཚོད་མ་རེད་བ། ད་ང་ཚོ་དུས་ཚོད་དེ་we have to མི་འདས་ཨ། ད་ཁོང་ཚོ་སུམ་སྤྱི་ཚོགས་གཞན་པ་མཉམ་དུ་འདྲ་མཉམ་བྱས་ཀྱི་བསམ་བློ་དེ་བཏང་དགོས་རེད་བ། འདི་བཏང་ཡ་ལ་སྤྱི་ཚོགས་ནང་ལ་འཛུལ་དགོས་རེད་བ་ང་ཚོ། སྤྱི་ཚོགས་ནང་ལ་དངོས་གནས་གཞོན་སྐྱེས་དེ་ཚོ་ལ་སེམས་ཤུགས་སྤར་ཡ་ལ་ད་འདི་འདྲ་མི་འདུག་ཨ། ང་ཚོ་ད་ང་ཚོ་སྤྱི་ཚོགས་ནང་ལ་ད་everybody is in meditative mode. ཚང་མ་མེ་ཌི་ཊེ་ཤན་དང་ཆོས་བྱེད་ཡ་ད་འདི་རྐྱང་རྐྱང་རེད། སྤྱི་ཚོགས་ཡར་རྒྱས་བཏང་ཡ་གི་སྐད་ཆ་མི་རིགས་ཀྱི་བརྗེ་པོ་ཐེབས་དགོས་པ་རེད། གཞོན་སྐྱེས་དེ་ཚོ་ལ་སེམས་ཤུགས་ག་འདྲས་སྤར་དགོས་རེད། གཞོན་སྐྱེས་དེ་ཚོ་ལ་ང་ཚོ་ག་འདྲས་ཁོ་རང་ཚོ་ལ་མོ་ཊི་ཝེ་ཊེཌ་བཟོ་དགོས་རེད། འདི་འདྲ་མི་འདུག་ཨ། ང་ཚོ་we don't have that kind of activities. Always ཆོས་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 བྱས་སོང་ན་ག་རེ་རག་གི་རེད། སྤྱི་ཚོགས་ཡར་རྒྱས་ག་འདྲས་བཏང་དགོས་རེད་ད། ག་འདྲས་ཡར་རྒྱས་བཏང་གི་ཡིན་པས། I don't understand this concept, please. ང་ལ་བསླབ་རོགས་བྱེད་རོགས་ཨ། ང་ཁྱེད་རང་ཚོ་ང་ནོར་གི་ཡོད་ན་ང་ནོར་གི་ཡོད་ན་རོགས་ང་ཁས་ལེན་ངེས་ནས་དེ་ཡིན། ང་འདི་མགོ་ཚོད་ཀྱི་མི་འདུག་ཆོས་འདྲ་པོ་བྱས་བྱང་ཆུབ་སེམས་དང་འདི་འདྲའི་སྒོམ་ཁ་བྱེད་རོགས་སྤྱི་ཚོགས་ཡར་རྒྱས་ཁྱོན་འགྲོ་གི་མི་འདུག་ཨ། ལས་ཀ་བྱེད་མཁན་རག་གི་མི་འདུག་ཚང་མ་ཆོས་པ་འདྲ་པོ་ཆགས་ནས། བྱང་ཆུབ་སེམས་དང་འདི་འདྲ་མང་པོ་ལ་ལ་ཡིན་གྱི་རོ། མི་ཚང་མ་འཐོར་བྱས། ཨ་ནི་དེ་ག་ས་ཧེ་ལུ་སི་ནེ་ཤན་ལབ་འདུག་ཨ། བིར་མའི་ཁབ་རྒྱག་རྒྱུ་ནང་བཞིན་རྒྱབ་བྱས་རོ། སྤྱི་ཚོགས་ལ་ཞབས་ཕྱི་ཞུ་ང་ཡོང་མི་འདུག་ཨ་ནི་ལས་དང་དཀའ་བ་རེད། ད་དངོས་གནས་སྐྱེ་བ་ལེན་པ་ཞུགས་ལ་ཤེས་ནི་རེད་ཤག་ལ་བྱེད་རོ། ཨ་ནི་ཚང་མ་སྟོང་ཉིད་སྒོམ། དེ་མེ་ཌི་ཊེ་ཤན་བྱེད་ཁུག་ཀྱོག་ལ་འཛུལ། སྤྱི་ཚོགས་ཁོ་རང་ལ་ཡོང་གི་མི་འདུག་ཨ་ནང་མ་རེད། We are fucked up. I'm telling you. Because ང་ཚོ་རུ་བ་ཀླད་པ་རྙིང་པ་དེ་རང་ཅག་ཁྱེར་སླེབས་ཀྱི་འདུག་བ། ཀླད་པ་རྙིང་པ་དེ་ག་རེ་རེད་ལབ། སྔོན་མ་ཡིན་ན་རུ་བ་རྫོང་རྫོང་རྫོང་དེ་དཔེ་དེ་རུ་བ་བོད་མ་ཤོར་གོང་ནས། རྫོང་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 དེ་ལ་རུ་རུབ་རུབ་བྱས་ནས་མི་གྲོང་པ་ཁྱིམ་མཚེས་ཁ་ཤས་རུབ་རུབ་བྱ། ད་རང་ལ་མི་ཚེ་སྐྱེལ་དགོས་རེད་ད། ད་དེང་སང་ང་ཚོ་སྐྱིད་སྡུག་འདུག་བ་ད། སྐྱིད་སྡུག་མང་པོ་ཞེ་པོ་ཅིག་སྐྱིད་སྡུག་ལ་འཐོམ་བསྡད་ཡོད་རེད་ད། སྤྱི་པའི་ག་ཞིག་འདི་ལ་རོ། Nobody cares. ད་སྐྱིད་སྡུག་ལ་འཐོམ་རོ། སྐྱིད་སྡུག་ལ་འཐོམ། They are so happy. སྐྱིད་སྡུག་གི་ག་རེ་ལབ་ས་ནས་ཉན་གི་རེད། སྤྱི་པའི་གི་དོན་དག་ལ་རོ། ཡ་མེད་རེད། སྔོན་མ་གི་ལུགས་སྲོལ་དེ་རང་འཇགས་བེད་སྤྱོད་བཏང་གི་འདུག་བ། ད་སྔོན་མ་གི་ནོར་འཁྲུལ་མང་པོ་བྱེད་རྒྱུ་རེད། ད་སྔོན་མ་གི་ནོར་འཁྲུལ་ཞེ་པོ་ཅིག་རེད་བ། ད་སྔོན་མ་གི་ནོར་འཁྲུལ་བྱེད་རྒྱུ་དེ་དངོས་གནས་བྱས་ན་བཙན་བྱོལ་ནང་སླེབས་བྱས་ད་ཡར་རྒྱས་བཏང་དགོས་རེད་བ། ད་ཨ་རི་སླེབས་སོང་ན་ཨ་རིའི་གི་བསམ་བློ་བཏང་སྟངས་འདི་ཚོ་རྦད་ལོགས་ཀ་རེད་བ། འདི་ཡར་རྒྱས་བྱེད་ཀྱི་ཡོད་མ་རེད་ད། Like we are doing the same shit again and again. ང་ཚོ་རོ་དེ་ཡང་བསྐྱར་བླང་གི་འདུག་བ་དེ། ཕྱོགས་ཞེན་བྱེད་ཡ་འདྲ་བོ་ད། ཨ་ནི་ང་ཚོ་དེ་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་བྱེད་ཡ་འདྲ་བོ་ད། སྐྱིད་སྡུག་གལ་ཆེན་པོ་བརྩི། ཨ་ནི་སྐྱིད་པ་དེ་འཐུས་ཤོར་བཏང་། སྐྱིད་པ་འཐུས་ཤོར་བཏང་། སྐྱིད་སྡུག་དེ་གལ་ཆེན་པོ་ཞེ་པོ་བརྩི། ལུང་པ་གཅིག་པ་དེ་གལ་ཆེན་པོ་ཞེ་པོ་བརྩི། མི་རིགས་དེ་གལ་ཆེན་པོ་མ་བརྩི། སོ་སོ་གཉེན་ཚན་འགྲོ་མཁན་དེ་གལ་ཆེན་པོ་ཞེ་པོ་བརྩི། དངོས་གནས་ཁོ་སྤྱི་ཚོགས་དེ་ལ་འཐུས་ཤོར་བཏང་། We are making lot of mistake. དཀོན་མཆོག་གསུམ་ད། ཧང་སང་ཡག་གི་ནོར་འཁྲུལ་བྱེད་ཀྱི་འདུག་ང་ཚོ་རེད་བ། དཔེ་བསགས་ཀྱི་འདུག་ང་ཚོ། དཔེ་བསགས་ཚར་སོང་ད། ད་ང་ཚོ་རིག་པ་མ་བསྒྲིམས་ན་རེད་བ། ཚར་ཚར་ཤག་ད། It's already done. We are fucked up ལབ་ཀྱི་ཡོད་བ། སྔོན་མ་འདི་ག་ས་སྐྱིད་སྡུག་མེད་པའི་སྐབས་ལ། At least we are like united. ད་སྐྱིད་སྡུག་ཡོད་པ་ཞིག་ལ་རེད་བ། སྐྱིད་སྡུག་ཆུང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 ་ནང་ལ་འཐོམས་ཏེ། We are fucked up. ད་སྐྱིད་སྡུག་ལ་འཐོམས། སྤྱི་པ་འདི་ལ་འཐུས་ཤོར་བཏང་། ད་སྐྱིད་སྡུག་ནང་ལ་སོ་སོ་གྲོང་པ་ཁྱིམ་མཚེས་དང་། འདི་ག་ས་སྔོན་མ་ལུང་པ་གཅིག་པ་ཁ་ཤས་ཤིག་ཡོད་རེད། འོ་དེ་ལ་འཐོམས་རེད་བ། ལས་ཀ་བྱེད་ད་ག་རང་འཐོམས། They are so happy. ང་ཚོ་ཤི་སོང་ན་སྐྱིད་སྡུག་ནི་ཡོད་རེད་ལབ་ཀྱི་ཡོད་རེད། ད་སྤྱི་པ་ལ་ཞབས་ཕྱི་ཞུ་བ་ཡོང་མི་འདུག It's kind of so scary. དཀོན་མཆོག་གསུམ། རྒྱལ་བ་རིན་པོ་ཆེ་ཁོང་སྐུ་བགྲེས་བགྲེས་འགྲོ་ཡོང་དུས་དངོས་གནས་བྱས་ན་ང་ཚོ་དངོས་གནས་ཅང་ཅང་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། དངོས་གནས་བྱས་ན། རྒྱལ་བ་རིན་པོ་ཆེ་སྐུ་བགྲེས་བགྲེས་འགྲོ་ཡོང་དུས་ང་ཚོ་ཅང་རོ་ཅང་རོ། ཨེག་ཊིབ་ཚར་ཚར་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། But we are not like that. We are fucked up. ཚང་མ་ཆོས་འདྲ་བོ་བྱེད་ག་ཡོང་། དུས་འཁོར་དབང་ཆེན་ལ་སོང་ན་ཚང་མ་ཡོང་གི་རེད་ད། ད་ཆོས་པ་དུས་འཁོར་དབང་ཆེན་ལ་རྩ་ཚང་བྱེད་མཁན་ག་ཚོད་ཡོད་ཡོད་མེད་ཧ་གོ་མ་རེད་ད། དངོས་གནས་སེམས་པ་རྣམ་དག་ཆོས་བྱེད་མཁན་ཅིག་ཡོད་རེད་བ། དེ་ཁག་པོ་རེད་ད། ཚང་མ་ཞེད་བསྡད་ཡོད་རེད། ང་ཤི་གི་རེད། མ་ཤི་གོང་ནས་ཆོས་བྱེད་ཀྱི་ལབ་ཀྱི་ཡོད་རེད། ཡང་སྐབས་ལ་ཆོས་བྱེད་ཡོད་མ་རེད་ད། ད་རྒན་གོག་ཆགས་ཡོང་དུས་ར་ད་ཨུ་ཚུགས་རྒྱག་དགོས་ཞེད་དགོས་རེད་བ། ཤི་གི་རེད་ཟེར་ནས་ཞེད་དགོས་རེད་བ། དེ་བྱས་ནས་ཆོས་བྱེད་ཡག་བྱེད་དགོས་རེད། དངོས་གནས་བྱས་ན་ཆོས་འདི་ཆུང་ཆུང་ཁོ་རང་ནས་བྱེད་དགོས་རེད་བ། དེ་བྱེད་མ་ཐུབ། ཆུང་ཆུང་སྐབས་ལ་པག་ལ་འཁྲབ་འདྲ་མ་འདྲ་ཆ་འདྲ་མ་འདྲ། ད་དཔེ་ད་སོ་སོ་སྐྱིད་པོ་བཏང་ཡིན་དེ་གང་ཟེར་བྱས་ཚར་ད། ད་ཤི་ག་རིང་ག་དེ་རེད་བ། ད་ཞེད་ནས་ད་ང་ཤི། ད་ཞེད་ནས་ཁྱི་ཡ་དེ་འདི་ག་གོ་ཡོད་མ་རེད་ད། དེ་ཡིན་དུས་བོད་སྤྱི་པ་འདི་གལ་ཆེན་པོ་རེད་བསམ་མཁན་དེ་དཔེ་ཉུང་ཉུང་འདུག་བ། Scary. དཀོན་མཆོག་གསུམ། དཔེ་ཞེད་སྣང་ཚ་པོ་རེད་ཤག་སེམས་པ་སྐྱོ་པོ་རེད་ཤག་དངོས་གནས་ཁོ་རང་། མི་རྒན་པ་དེ་ཚོ་གི་དཀའ་ལས་རྒྱག་རྒྱུ་དེ་རེད་བ། ང་ཚོ་རྫབ་དོང་ནང་ལ་གཡུག་ས་རེད་ད། རྫབ་དོང་ནང་ལ་གཡུག་ས་རེད། ད་འདི་དྲན་གསོ་ལ་ཡང་བྱེད་དུ་ཤེས་ཀྱི་ཡོད། ད་ང་at least རེད་བ། I'm so proud of myself. At least ང་མི་གཅིག་ཡིན། ང་སློབ་སྦྱོང་ཞེ་པོ་ཅིག་དཔེ་ད་PhD བྱེད་རྒྱུ་དེ་འདི་ག་ཡི་མེད། At least ང་ད་ལྟ་བར་དུ་དེ་ཨ་རི་སླེབས་བྱས་རེད་བ། ངས་འདི་བློས་བཏང་མེད་ད་ཟེར་ལབ་ཀྱི་ཡོད་རེད། ང་སྤོབས་པ་ཡོད། ང་རང་ཐོག་ནས། དངོས་གནས་བྱས་ན་ང་དཔེ་ད་དབྱིན་ཇིའི་སྤྱི་ཚོགས་ནང་ལ་འཛུལ་བྱས་རེད་བ། ང་གོ་སྐབས་མང་པོ་ཞེ་པོ་རག་ཚར་རེད། ང་དེ་ཁྱེད་རང་ཚོ་ལ་ལྷག་བསམ་ག་རེ་དགོས་འདུག་ལབ་ཀྱི་བཟོས་བྱས་སྤྱི་ཚོགས་ཁོ་རང་ལ་བསྡད་བསྡད་ཀྱི་འདུག་བ། ཁྱེད་རང་ཚོ་བཀའ་བཀྱོན་བཏང་གི་རེད། ཁྱོད་འགྲིག་མི་འདུག་ལབ་ཀྱི་རེད། ཁྱོད་དཀོན་མཆོག་གསུམ་གཡས་རེད་སྨད་རེད་གསུམ་རེད་ལབ་ཀྱི་རེད། ཡིན་ནའི་ངའི་མི་རིགས་རེད་ལབ་ཀྱི་རེད་བ། This is my people and I don't mind even they like you know ག་ས་སྡུག་རུས་ངན་ཚིག་ག་ཚོད་ལབ་སོང་ནའི་རེད་བ། ངའི་མི་མང་རེད། ངའི་people རེད། I will tolerate མི་འདི། These are my families ལབ་བྱས་ང་བསྡད་བསྡད་ཡོད་ད་འདི། I'm very proud of myself. At least ངའི་གི་རེད་བ། བློས་བཏང་མེད་ད། བོད་པ་ལབ་ཀྱི་ཡོད་རེད་བ། འདི་བློས་བཏང་མེད་ད་ལབ་ཀྱི་ལབ་ཀྱི་ཡོད། སྤྱི་ཚོགས་ནང་ལ་ཅི། བོད་པ་ལབ་སོང་ན་ཁྱེད་རང་ནང་ལ་བྱམས་སྡུག་གཅིག་པུ་བཏུང་། མཆོད་གཤོམ་ལྟ་བུ་སྒྲིག་སྤྱི་ཚོགས་ལ་མ་སླེབས་ན་རེད་བ། ཁྱོད་བོད་པ་མ་རེད། བོད་པ་ག་རེ་རེད། ཁྱེད་རང་གཅིག་པུ་མ་རེད། གལ་ཆེན་པོ་མ་རེད་བ་ཡ། བོད་པ་ལབ་སོང་ན་རེད་བ། བོད་མི་ས་ཡ་དྲུག་ལ་བསམ་བློ་བཏང་དགོས་ཡ་བྱེད་དགོས་རེད་བ། ཁྱེད་རང་མཆོད་གཤོམ་རྫིག་པོ་འདྲ་པོ་བཟོས། དཀྲུག་རྒྱག་རྒྱུ་དེ་ཀུན་ཏུ་ཁྲིད་ཁྲིད་ལ་ཉོན། ཨ་ནི་མཆོད་མེ་འདྲ་པོ་སྤར་རེད་བ། ང་བོད་པ་ཡིན་ལབ་སོང་ན་རེད་བ། ལབ་ན་འགྲིག་གི་ཡོད་རེད་དེ་མིན་ཏེ། ཡིན་ནའི་ཁྱེད་རང་བོད་པའི་དོན་དག་ལ་ག་ཡི་གོ་བྱེད་དགོས་མ་རེད། You are not preserving our, like, you know, our younger generation. ཁྱེད་རང་དེ་ནང་ལ་གཅིག་པོ་དེ་ག་ས་པོ་ཏ་ལ་འདྲ་པོ་བཞག་རྒྱལ་བ་རིན་པོ་ཆེ་བཞག་སོང་ན་རེད་བ། འདི་མ་འགྲིག་པ་ད་ག་ཡི་གོ་ཡོད་མ་རེད། ཡིན་ནའི་ད་ང་ཚོ་འདི་ད་དུས་ཚོད་ཉག་ཕྲ་པོ་ཡོད་དུས་ད་ང་ཚོ་གི་འདི་ག་ས་སྔོན་མ་ང་ཚོ་ཕ་མ་དེ་ཚོ་གི་ང་ཚོ་ལ་སློབ་གསོ་རྒྱག་མཁན་གྱི་ཁོ་ཚོ་གི་ག་ས་produce བྱེད་རྒྱུ་ང་ཚོ་གི་འདི་རེད་བ། འབྲས་བུ་རེད་བ། ང་ཚོ་ཁོ་རང་ཚོ་གི་འབྲས་བུ་རེད་བ། ད་ང་ཚོ་མ་འོངས་པ་གི་འབྲས་བུ་དེ་བཏབ་ཡ་ལ་ད་ལྟ་ནས་ང་ཚོ་གི་འགོ་ཚུགས་དགོས་རེད་བ། སྤྱི་ཚོགས་ནང་ལ་ཞབས་ཞུ་ཞུ་བ་ཤོག་ལབ་ཡོད་འདྲ་པོ་དང་། སྤྱི་ཚོགས་དེ་དངོས་གནས་ཕྱི་གསལ་ནང་གསལ་བཟོ་དགོས་འདུག་ལབ་ཡོད་འདྲ་པོ་དང་། སྤྱི་ཚོགས་དེ་accountability བཟོ་དགོས་འདུག་ལབ་ཡོད་དེ། དེ་འདྲའི་སྐད་ཆ་སྟོན་མཁན་མི་འདུག་ཨ། ལག་པ་ལ་ནི་iPhone 17དང་latest latest འཁྱེར་འགྲོ་གི་རེད་ད། དུག་ལོག་ནི་གཅིག་ལས་གཅིག་རྫིག་ག་གོན་འགྲོ་གི་རེད། ང་ལ་ཁང་པ་ཡོད་ལབ་དེ་ཕེ་སི་བུག་ལ་དེ་འདྲ་བཀྲམ་གི་རེད། ང་དཔེ་དེ་ཁང་པ་ཞེ་པོ་ཅིག་ཡོད། རྫིག་པོ་ཡོད་ལབ་དེ་ཞེ་པོ་ཅིག་མི་རིགས་གཞན་པ་ནང་བཞིན་སྟོན་གི་རེད། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བས་ལབ་སོང་དུས། ང་ཀུ་ཅོ་ཞབས་ཕྱི་ཞུ་མེད། ང་དེ་འདྲའི་པོ་ལི་ཊིག་སི་ལ་ཨིན་ཊ་རེ་སི་མེད་ལབ་གི་ད། དཀོན་མཆོག་གསུམ་བོད་པ་འདི་འདྲ་ཐབས་སྐྱོ་པོ་འདུག་པོ་ལི་ཊིག་སི་ལ་ཨིན་ཊ་རེ་སི་མེད་ལབ་གི་རེད། You are fucked up. ཁྱེད་རང་གི་རུ་བ་ཁྱེད་རང་འདི་རེད་ད། རྒྱུ་དག་མེད་རྒྱུ་ཅིག་རེད། རྒྱུ་དག་མེད་རྒྱུ་འདི་ལ་ངོས་འཛིན་བྱེད་དགོས་ཡོད་ང་། ཁ་ཤས་ཟེར་ན་ཁྱོད་པ་ཕ་ཨ་མ་སྐྱབས་བཅོལ་བ་རེད། དཀོར་ཟ་ནས་སླེབས་རྒྱུ་རེད། ཁྱེད་རང་ཚོ་ལག་པ་ཏིས་རེད་ད། ཁྲག་འདི་ཅེག་བྱེད་ག་འགྲོ་སོང་ན་རུ་བ། ཁྲག་འདི་ལ་ཅེག་བྱས་སོང་ན་རུ་བ། ཁྱོད་ཁྲག་འདི་ནང་ལ་དཀོར་ཟ་རྒྱུ་རྐྱང་རྐྱང་ཡོད་རེད་ད། ཁྲག་འདི་ནང་ལ་ཁྱོད་རྡ་རམ་ས་ལ་གི་དཀོར་ཟ་ཤག་ཁྱོད་སློབ་གྲྭ་དུ་དུ་ཁྱོད་གཏིང་མོ་གི་དཀོར་ཟ་ཤག་སློབ་གྲྭ་གི་ད་ལི་གི་དཀོར་ཟ་ཤག་སློབ་གྲྭ་ནང་ལ་ཁྱེད་རང་བོར་ཌིང་སློབ་གྲྭ་ནང་ལ་དཀོར་ཟ་རྒྱུ་ཅིག་ཡོད་རེད། དཀོར་ཟ་རྒྱུ་རྐྱང་རྐྱང་རེད། ཁྱེད་རང་རུ་བ། ཁྱེད་རང་གི་བྱས་རྗེས་ག་གི་ཡོད་མ་རེད་ད། ཁྱེད་རང་གི་དཀོར་ཟ་རྒྱུ་རྐྱང་རྐྱང་རེད། གྲྭ་ཚང་འདི་ཚོ་འདི་གྲྭ་ཚང་གི་དཀོར་རྐྱང་རྐྱང་ཟ་བསྡད་ཡོད་ད། ད་ག་རེ་བྱས་པས་ཁྱེད་རང་གིས། ཨོ་ཁེ། ཁྱེད་རང་གི་དཀོར་ད་ལྟ་བར་དུ་ཟ་རེད། སོ། ད་ཁྱེད་རང་ལ་གསོད་རོགས་ད། ཕག་པ་ནང་བཞིན་གསོད་རོགས། གསོད་ཡོང་དུས། ད་ག་རེ་བྱས་པས་ཁྱེད་རང་གིས་ག་རེ་བྱས་པས་ལབ་སོང་ན་རོགས། ང་ཁང་པ་ཉོས་ཡིན་ལབ་སོང་ན། What the fuck? དཀོན་མཆོག་གསུམ་ཨ། ཁྱོད་ག་རེ་བྱས་པས་ད། བོད་གཞུང་གི་སྟོབས་ན་འདི་སློབ་གྲྭ་བཙུགས། ཁྱེད་རང་ལ་ད་ཕག་པ་གསོད་པ་ནང་བཞིན་གསོད་རོགས། སློབ་སྦྱོང་མེད་ས་ལ་སློབ་སྦྱོང་སློབ་གྲྭ་བཙུགས། གྲོད་ཁོག་སྟོང་པ་བཞག་ཡོད་མ་རེད། ཁྱེད་རང་རྒྱུ་མ་རྒྱག་ཡོད་རེད་བ། ད་ཆེན་པོ་ཆགས་ཡོང་དུས། ད་ཁྱེད་རང་གི་སྤྱི་ཚོགས་ནང་ལ་ག་རེ་བྱས་པས་ལབ་ཀྱི་སྟོན་ཡ་ཡོད་ཀྱི་དགོས་རེད་བ་ད། ཡོད་མ་རེད་ད། ག་གུ་བྱས་མེད། ཁང་པ་བརྒྱབ་པས་ད་ང་སྐྱིད་པོ་ཞེ་པོ་ཅིག་འདུག་ལབ་ཀྱི་མང་ཆེ་གི་འདི་འདྲ་ད། You are fucked up ལབ་དགོས་རེད་ད། ད་ངའི་སྐད་ཆ་འདི་རུ་རྣ་བ་འགྲོ་གི་མ་རེད། ད་སྡུག་ཤོས་འདི་ལ་རུ་བ། ངའི་སྐད་ཆ་འདི་རྣ་བ་གཅིག་འགྲོ་གི་མ་རེད། It's to the point ཡོད་རུ་བ། Very logic ཡོད་རེད། Very reasoning ཡོད་རུ་བ། རྣ་བ་འགྲོ་གི་མ་རེད། ད་ག་རེ་བྱེད་དགོས་ད། ང་ལ་དཔེ་སྡུག་ཅག་རེད་བཟོ་གི་རེད་ད། ཁོང་ཚོ་ད་ང་མཐོང་པ་ད་རོ། ཁོང་ཚོ་ལ་འདི་ག་ས་འདི་ཐུག་རྒྱུ་ནི་གདོན་འདྲེ་ཐུག་པ་ནང་བཞིན་ཡོད་རེད་ད། ད་ག་རེ་བྱེད་དགོས། བྱེད་ཡ་ཡོད་མ་རེད། ད་འདི་མ་ཤེས་རང་ཤེས་རེད། ཤེས་མཁན་བྱེད་དགོས། ལི་ཌར་གྱིས་ཤེས་དགོས་རེད་བ། དངོས་གནས་བྱས་ན། ལི་ཌར་གྱིས་ཤེས་དགོས་རེད། འདི་ཚོ་སྐད་ཆ་འདི་ཚང་མ་རེད་བ། སྤྱི་འཐུས་དང་ལི་ཌར་འདི་ཚོས་ཤེས་དགོས་རེད། འདི་ནི་ཤེས་ཀྱི་མི་འདུག་བ། ད་དེ་གྲོས་ཚོགས་ནང་ལ་སྤྱི་འཐུས་ལུས་འདྲ་བོ་དེ་ཚོ་གིས་རང་བཙན་དང་དབུ་མའི་ལམ་ཁོ་རང་ལ་གནས་ཆུང་ཆོས་རྒྱལ་དང་ཟམ་གདོང་རིན་པོ་ཆེ་དང་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་ལ་བཀར་བསྡད་ཀྱི་འདུག་འདི་འདྲས་ངས་སྐད་ཆ་བཤད་རྒྱུ་ནང་བཞིན་ཤེས་ཀྱི་མི་འདུག་འདི་ཚོ། དངོས་གནས་བྱས་ན་ལས་འགན་འདི་ཁོང་ཚོ་ག་ཅིག་རེད་བ། སྐད་ཆ་འདི་ངས་ཀྱིས་བཤད་རྒྱུ་འདི་ཁོང་ཚོ་གིས་སྔོན་ལ་བཤད་དགོས་རེད་ད། ང་ཚོ་མི་མང་འུ་ཐུག་བྱས་བཤད་རྒྱུ་ཁག་པོ་རེད། སྐད་ཆ་འདི་འདྲ་བཤད་མཁན་མི་འདུག་ཨ། འུ་ཐུག་ནས་བཤད་རྒྱུ་ཁག་པོ་རེད། We are desperate. དངོས་གནས་བཤད་ན་འདི་སྐད་ཆ་འདི་སྤྱི་འཐུས་དང་དོན་གཅོད་དང་དེ་བས་ད་རྡ་རམ་ས་ལ་གི་ད་ལས་བྱེད་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོ་གི་སྐད་ཆ་བཤད་དགོས་ཡ་བྱེད་དགོས་རེད། འདི་འདྲ་ཡོད་མ་རེད། ད་བྱེད་ཡ་ཡོད་མ་རེད་ད། किस्मत गांडू है तो पांडू क्या करेगा ལབ་ད་འོ་དེ་ད། किस्मत ཁོ་རང་गांडू རེད། पांडू ག་རེ་བྱེད་ཡ་རེད་ད། ད་ངེད་ཀྱི་རེ་བ་འདི་ག་རེ་ཟེར་ན། མི་གཅིག་གཉིས་འགྱུར་བ་འགྲོ་སོང་ན་འགྲིག་གི་འདུག་ཟེར་ལབ་ཀྱི་ཡོད་རེད་བ། ད་འགྱུར་བ་བཏང་ཡ་གི་ནུས་པ་འདི་ང་ལ་ཡོད་མ་རེད། འཇོན་ཐང་ཡོད་མ་རེད། ཡིན་ནའི་སྐད་ཆ་དྲང་པོ་འདི་ད། དྲང་པོ་བཤད་སོང་ན་མི་མ་དགའ་ལབ་འདུག་རྒྱུག་པ་གཞུས་སོང་ན་ཁྱི་མ་དགའ་ལབ་འདུག་ད་དྲང་པོ་བཤད་སོང་ན་མི་གིས་དགའ་གི་མེད་པ་འདི་གསལ་པོ་ཞེ་པོ་ཅིག་རེད། It doesn't matter. མི་དེ་ཁྱེད་རང་གིས་དྲང་པོ་ག་ཚོད་མང་པོ་ག་ཚོད་ཡོད་ན་རེད་བ། ཁྱེད་རང་མི་བཤད་ད་རེད་བ། དྲང་པོ་བཤད་སོང་ན་མི་ཁོ་རང་དགའ་གི་མ་རེད། ཁྱེད་རང་སྤུན་ཀྱག་དགའ་གི་མ་རེད། ཁྱེད་རང་འདི་ག་ས་གཉེན་ཚན་དགའ་གི་མ་རེད། ཁྱེད་རང་སློབ་གྲྭ་གཅིག་པ་དགའ་གི་མ་རེད། ཁྱེད་རང་གྲོང་པ་ཁྱིམ་མཚེས་དགའ་གི་མ་རེད། རྫུན་མ་འདྲ་པོ་བཤད་ད་རོ་དགའ་ཐག་ཆོད་གི་འདུག This is the reality. ཡིན་ནའི་ང་དྲང་པོ་བཤད་ཀྱི་ཡིན་ད་ཟེར་ལབ་ཀྱི་ཡོད་རེད་བ། ག་ཅི་ཟེར་ན་ང་ཚོ་ཆོས་ཁོ་རང་ཆོས་བྱེད་མཁན་མི་རིགས་ཡིན་དུས་རེད་བ། དྲང་པོ་བཤད་དགོས་འདི་དཔེ་གལ་ཆེན་པོ་རེད་བ། ང་ཚོ་བཅོམ་ལྡན་འདས་ཀྱི་ཆོས་བྱེད་མཁན་མི་རིགས་ཡིན་ཟེར་ལབ་དགོས་རེད་བ། ཆོས་བྱེད་མཁན་འདི་ལ་བྱེད་མཁན་ཅིག་ཡིན་ན་དྲང་པོ་བཤད་དགོས་ཡ་འདི་དཔེ་གལ་ཆེན་པོ་ཆགས་དགོས་རེད་ད། Realistic point of view. ཅིག་འདི་མེད་པ་བྱས། ཏེ། Mysterious ཅིག་ཡོད་ར། ད་ཅིག་magic sort of hallucination བཟོ་ད་ཅིག་ཡོད་ར། ཅིག་emotionally ཅིག་བཤད་མ་བདེ་བ་བྱས། ཁ་ཡོད་ལག་ཡོད་ཀྱི་བཤད་ཅིག These things happening. ང་ཚོ་མ་ཕྱིན་ན་བཀྲ་ཤིས་བདེ་ལེགས་ཆགས་ཀྱི་རེད་ད་ལབ་ཀྱི་ཡོད་ར། དེ་འདྲ་རེད་ད། དེ་ལབ་སྙིང་བྲོ་སོང་ད་རེད། ད་རིང་གནམ་གཤིས་གྲང་མོ་ཞེ་པོ་འདུག་བ། ང་ཐང་ཡས་ཆེས་སུ་ཞོགས་ཀའི་བྷི་རེག་ཕ་སི་ཟ། ལས་ཅིག་ཕྱི་ཚུལ་ནང་ལ་ཅིག་མ་ཤེས་ནས་འགྲིག་གི་མེད་པའི་བཟོ་ཅིག་དངོས་གནས་བྱས་ན་སྒུག་བསྡད་ཀྱི་ཡོད་མི་འདུག་ལི་ཌར་འདི་ཚོ་གིས་ཤེས་ན་བསམ་གྱི་འདུག་ལི་ཌར་འདི་ཚོ་ཤེས་ཀྱི་མི་འདུག་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ནི་ཐོབ་ཚར་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཐོབ་པ་ཙམ་གྱིས་འགྲིག་གི་མ་རེད། ད་རིང་འོས་ག་ཚོད་ཀྱིས་བླུགས་རེད་ལབ་ཞུ་རོགས། ཀོ་ཤི་ནི་སྔོན་མ་འོས་ག་ཚོད་ཀྱིས་བླུགས་ཡོད་རེད། མི་འབོར་ག་ཚོད་ཀྱིས་བླུགས་ཡོད་རེད། ད་ལོ་ག་ཚོད་ཀྱིས་བླུགས་ཡོད་རེད། ད་རེས་སྔོན་མ་80000་ཡོད་ན་ད་རེས་90000། 100་ཆགས་དགོས་རེད་ད། སྔོན་མ་50000་གིས་བླུགས་ཡོད་ན་ད་རེས་60000 70་ཆགས་དགོས་རེད་ད། སྔོན་མ་50000་གིས་བླུགས་ཡོད་ན་ད་རེས་40000་གིས་བླུགས་ཡོད་ན་ཨ་ནི་བཀྲ་ཤིས་བདེ་ལེགས་ཆགས་དགོས་རེད་ད་མ། སྤྱི་ཚོགས་ཡར་རྒྱས་འགྲོ་གི་ཡོད་མ་རེད། སྤྱི་ཚོགས་འདི་ག་ས་རེ་སི་པོན་སི་བལ་ཆགས་ཀྱི་ཡོད་མ་རེད་ད། ད་རིང་རེད་བ། སྔོན་མ་50000་བླུགས་ཀྱི་ཡོད་ན་རེད་བ། ད་རིང་60000 70་བླུགས་སོང་ན་རེད་བ། Now people are really taking seriously. ད་ངས་མ་བྱས་ན་སུས་བྱེད་ལབ་ཀྱི་རེད་བ། འོ་དེ་གི་དེ་འདྲས་ཀྱི་བསམ་བློ་བཏང་ན་འགྲིག་གི་རེད་ད། སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་ད། Now people start to realize and taking responsibility as a Tibetan. ད་དེ་སྔོན་མ་50000་གི་བླུགས་ཀྱི་ཡོད་ན་རེད་བ། ད་རེས་དེ་30000 40་མ་ཞིག་བླུགས་མེད་ན་རེད་བ། 45་བླུགས་མེད་ན་རེད་བ། བོད་པ་སྡུག་འགྲོ་གི་རེད་ད། ད་འོས་འདེམས་སྐབས་ལ་ཧ་གོ་ད། བོད་པ་སྡུག་འགྲོ་གི་རེད། ཕྱོགས་ཞེན་ལ་འགྲོ་གི་རེད་ད། ད་ཕྱོགས་ཞེན་ད་ད་ལྟ་ཡོད་པ་རེད་བ། ད་ལྟ་སྡུག་འགྲོ་གི་རེད་ད། འོས་བླུགས་པའི་སྐབས་ལ་ད་འདི་འདྲས་ག་ས་ཨེ་ན་ལའི་ཛི་བྱེད་མཁན་དེ་ཚོ་གིས་འདི་འདྲས་ཨེ་ན་ལའི་ཛི་བྱེད་ཀྱི་རེད་བ། སྔོན་མ་འོས་ག་ཚོད་བླུགས་ད། ད་ལོ་འོས་ག་ཚོད་བླུགས། ད་རེས་ད་དངོས་གནས་བྱས་ན་མང་འགྲོ་དགོས་ཡ་དེ་འདྲ་རེད་ད་རེས། ག་ཅི་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་བགྲེས་འགྲོ་ཡིན་དུས་ད་ང་ཚོ་མ་བྱས་ན་སུས་བྱེད་ལབ་ཀྱི་དུས་ཚོད་ཤར་ཚར་ད། ད་རྗེས་ལུས་ཐེབས་ཚར་ད། ཡིན་ནའི་ད་ལྟའི་ག་ས་ད་ལྟའི་ཨུ་ཚུགས་རྒྱབ་པ་བྱས་ན་ཡག་པོ་ཡོད་ད། ད་ནིའུ་ཡོག་འདི་ག་ས་ནོར་ཐ་ཨ་མེ་རི་ཀ་གི་སྤྱི་འཐུས་ཅིག་ཡོད་རེད་བ། འོ་དེ་སུ་སུ་གི་ཐོབ་རེད། ག་འདི་ག་འདི་ཐོབ་རེད། འདི་ལྟ་ཡ་ཡོད་རེད་ད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་ཐོབ་ཀྱི་ཡོད་ཤག་རེད། འདི་ད་ཚང་མས་ཧ་གོ་བ་རེད། ཡིན་ནའི་བླུག་ཡ་ག་ཚོད་རེད་ད། ནམ་རྒྱུན་དང་མ་འདྲ་བའི་ག་ཚོད་བླུག་ཡོད་རེད་ལབ་ཀྱི་རེད་བ། འདི་གི་ང་ཚོ་གི་ཏིས་ད་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་སྔོན་མ་ནས་ཞབས་ཕྱི་ཞུ་རྒྱུ་དེ་ཚོས་ཏིས་གོ་བ་ལེན་སྟངས་དེ་ལ་མི་འདི་ཁྱད་པར་ཤོར་གི་རེད། འདི་མེད་ན་བཀྲ་ཤིས་བདེ་ལེགས་རེད། ད་ལྟ་ཉུང་འགྲོ་སོང་ན་རེད་བ། ད་ཐབས་སྐྱོ་སྐྱོ་འགྲོ་གི་རེད་ད། ཧང་སང་གི་ཐབས་སྐྱོ་འགྲོ་གི་རེད་ད། ད་ཁྱེད་རང་ཚོ་ཧ་གོ་ཡོད། ང་ཧ་གོ་མེད། འདི་ག་ས་ནོར་ཐ་ཨ་མེ་རི་ཀ་གི་སྤྱི་འཐུས་འདི་ཚོ་གི་ནམ་བར་ཧ་གོ་གི་ཡོད། ང་ཧ་གོ་མེད། ང་ཁྱེད་རང་ཚོ་རྩ་ནས་ཧ་གོ་ངེས་འགྲོ་གི་འདུག་ཁྱེད་རང་ཚོ་ཧ་གོ་གི་ཡོད་ན་འདི་བྲིས་རོགས་བྱེད་ད། ནོར་ཐ་ཨ་མེ་རི་ཀ་གི་སྤྱི་འཐུས་ག་ཚོད་ཀྱིས་ག་རེ་ག་རེ་ཐོབ་ད། ག་ཚོད་ག་ཚོད་ག་ནས་ག་ནས་ཐོབ་ད་ལབ་ཀྱི་རེད་བ། ཁ་ཤས་ལ་ཡང་ཨིན་ཕོར་མེ་ཤིན་རག་གི་འདུག་བ་ཡ། ང་ལ་ནི་མང་པོ་སླེབས་ཀྱི་འདུག་རེད་བ། ད་སུ་ཡིན་བདེན་པ་ཡིན་བདེན་པ་ཡིན་མིན་ཧ་གོ་མི་འདུག་ཧ་གོ་གི་ཡོད། ཧ་གོ་གི་ཡོད་ན་ང་ལ་སྟོན་རོགས་བྱེད་དང་། བུ་ཅོ། ཁྱེད་རང་ཚོ་གི་ནོར་ཐ་ཨ་མེ་རི་ཀ་གི་སྤྱི་འཐུས་དེ་ཚོ་གི་རེད་བ། འདི་ག་ས་འོས་བླུག་རྒྱུ་དེ་ཁ་གྲངས་མང་པོ་ཅིག་ལ་ཧ་གོ་འདུག་བ། དེ་ཧ་གོ་གི་ཡོད་ན་ང་ལ་བཏང་རོགས་བྱེད་དང་ཟེར་ལབ་གི་ཡོད། ཆའི་ན། དེ་འདྲ་རེད་ད། ད་གཞན་པ་སྐད་ཆ་ག་རེ་བཤད་ག་ད་བཤད་ཡ་ཡོད་ཚང་མ་བཤད་ཚར་ཡིན་ད། ད་དྲི་བ་ཡིན་དྲི་བ་དྲིས་ད་རོ། ཨ་ནི་ང་ཚོ་དེ་བགྲོ་གླེང་འགྲོ་ན་ཡག་པོ་འདུག་དྲི་བ་ག་རེ་ཡིན་ན་དྲིས་ཤོག་ If you have any question, please let me know. ཀོ་ཤན་ག་རེ་ཡོད་ནའི་རེད་བ། དྲི་བ་དྲིས་དང་རེད་བ། སྤྱི་ཚོགས་ལ་ཕན་ཐོགས་དྲི་བ་ག་རེ་དྲིས་ན་དྲིས། ཨ་ནི་ང་ཚོ་སྙིང་རྗེ་པོ་ཤུགས་ཆགས་ཀྱི་རེད་བ། ཡང་ངས་རྐྱང་རྐྱང་བཤད་བསྡད་སོང་ན་རེད་བ། འདི་ཏག་ཏག་བསྡད་དགོས་མ་རེད་བ། ངས་བཤད་རྒྱུ་བཤད་ཚར་རེད། འདི་ལ་ནོར་འཁྲུལ་མཐོང་སོང་ན་ནི་ནོར་འཁྲུལ་འདུག་སྐྱོན་འཛུགས་བྱས་ཆོག་གི་རེད། ཁྱེད་རང་ཚོ་གི་བསམ་ཚུལ་བསླབ་བྱ་རྒྱབ་ཆོག་གི་རེད་ང་ལ། ཁྱེད་རང་ཚོ་གིས་ང་ལ་བསམ་ཚུལ་བཤད་ཆོག་གི་རེད། རེད་བ། ཨ་ནི་ང་ཚོ་འདི་ག་ས་འདི་དེ་བགྲོ་གླེང་འགྲོ་ཐུབ་ན་ཡག་པོ་འདུག་ངས་རྐྱང་རྐྱང་བཤད་དེ་ཨ་ནི་ཁྱེད་ཚོ་ཁ་གདངས་ནས་ལྟ་བསྡད་པར་བྱས་ན་ཆོ་བྱེད་ཀྱི་མི་འདུག་ང་ནི་འདི་འདྲ་དགའ་གི་མི་འདུག་སྐད་ཆ་མང་པོ་བཤད་ཨ་ནི་ཁྱེད་རང་ཚོ་ཁ་གདངས་ནས་བསྡད་སོང་ན་རོ་ང་དགའ་གི་མི་འདུག་ད་ཁྱེད་རང་ཚོ་ང་བསྟོད་ར་ག་ཚོད་བཏང་སོང་ནའི་རོ་ང་དགའ་གི་མི་འདུག་ངེད་ཀྱི་དམིགས་ཡུལ་དེ་རེད་བ། བད། འདི་མ་རེད། ཁྱེད་རང་ཚོ་ངའི་དེ་ངས་བཟོ་ཡ་མ་རེད། ངའི་ཕོ་ལོ་ཝར་བཟོ་ཡ་མ་རེད། ང་ཚང་མ་ཁྱེད་རང་ཚོ་ཚང་མ་ལི་ཌར་ལི་ཌར་ཆགས་རོགས་བྱེད་ན་བསམ་གྱི་འདུག་ཚང་མ། ང་ཚོ་everybody has to become a leader of our community མི་འདི། ཚང་མ་ལི་ཌར་ནང་བཞིན་བྱེད་ཡ་ཅིག་ཡོད། ལས་ཀ་ཚང་མ་འདི་ག་ས་འགོ་ཚུགས་མཁན་བཤད་ཐུབ་མཁན། འཇོན་ཐང་ཡོད་མཁན་འདི་འདྲ་བཟོ་དགོས་རེད། ག་ཅི་ཟེར་ན་we don't have other option. ང་ཚོ་མི་འབོར་ཁོ་ར་ཡོད་མ་རེད། མི་འབོར་མེད་དུས་རོ་ང་ཚོ་ཚང་མ་རྦད་དེ་ཡག་པོ་རྐྱང་རྐྱང་བཟོ་དགོས་རེད། ད་ཚང་མ་འགོ་ཚུགས་མཁན། ཚང་མ་བཤད་ཐུབ་མཁན། ཉན་ཐུབ་མཁན། ལབ་ད། དྲི་བ་ག་རེ་ཡོད། Do you have any question, ladies and gentlemen? भोटेहरू, तिमीहरूलाई कोही དྲི་བ་छ भने དྲི་བ་पुछ्नुहोस्। ད་ནེ་པ་ལི་གི་སྐད་ཡིན་ད། ओ तिब्बती लोग, आपका कोई प्रश्न है तो मैं उत्तर देने के लिए तैयार हूँ। तिब्बती लोग, सुनते हो? सुनते हो तिब्बती लोग? ओए भोटेहरू, नेपाली बोल्नु सक्छ? मैले के भनेको हो भने, तिमीहरू क्वेसन छ भने पुछ्नुपर्छ। སྐལ་བཟང་ཉི་མ། ཆོས་བརྒྱུད་སྤྱི་འཐུས་དེ་ཚོ་འོས་རང་འཇགས། བླུག་མཁན་ཆོས་བརྒྱུད་སོ་སོ་ལ་ཕན་ཐོགས་ག་རེ་ཡོད་ཡིན་དམ། དགེ་ལུགས་པའི་སྤྱི་འཐུས་སྐོར་ལ་ག་རེ་བསམ་ཚུལ་ཡོད་ས། ད་དེ་སྤྱི་འཐུས་ཅིག་ཡོད་རེད་བ། ད་ངས་སྔོན་མ་ནས་ལབ་འདུག་ཨ། འདི་ག་ས་ཆོས་བརྒྱུད་སྤྱི་འཐུས་ཅིག་ཡོད་རེད་བ། ཁོང་ཚོ་ཆོས་ཚོགས་ཐོག་ནས་ཡར་རྒྱས་བཏང་ཡ་ཅིག་ཡོད་རེད། འདི་བྱེད་ཀྱི་མི་འདུག་ཨ་ཁོང་ཚོ། ཆོས་ཚོགས་ཐོག་ནས་ད་ཁོ་རང་ཚོ་གི་ལས་འགན་དེ་རེད་བ། ང་ཚོ་གི་འོས་བླུག་ཐུབ་ཡ་གི་འོས་བླུག་ཡ་གི་ཐོབ་ཐང་ནི་ཡོད་མ་རེད་བ། ཁོ་རང་ཚོ་ལ་ང་ཚོ་གྲྭ་པ་དེ་ཚོ་གི་འོས་བླུག་དགོས་པ་རེད་མ་གཞི། དགེ་ལུགས་ཡིན་ན་དགེ་ལུགས་ཀྱི་འོས་བླུག་དགོས་པ་རེད་མ་གཞི། བཀའ་བརྒྱུད་ཀྱི་བླུག་དགོས་པ་མ་རེད་བ། བཀའ་བརྒྱུད་བཀའ་བརྒྱུད་ཁོ་རང་ཚོ་བླུག་དགོས་པ་རེད་བ། བོན་པོ་བོན་པོ་ཁོ་རང་ཚོ་བླུག་དགོས་པ་རེད་བ། དེ་ཡིན་དུས་ཁོང་ཚོ་གི་ལས་འགན་དེ་ག་རེ་བྱེད་དགོས་འདུག་ཟེར་ན་རེད་བ། ཁོ་རང་ཚོ་བོན་པོ་སྤྱི་འཐུས་ཡིན་ན་བོན་པོ་གི་ཅིག་གི་ཆོས་ཅིག་ཡོད་རེད་བ། འཛམ་བུ་གླིང་ལ་འཕེལ་ཐུབ་ཡ་གི་ལ་ག་རེ་བྱེད་དགོས་འདུག་ཨ་ནི་བོད་གཞུང་གི་རྒྱབ་སྐྱོར་ག་འདྲ་སྤྲད་དགོས་འདུག་ཨ་ནི་ད་ལྟའི་བོན་པོ་སྤྱི་འཐུས་ན་བོན་པོའི་གི་གནས་ཚུལ་དེ་ཡག་པོ་གོ་ཚུགས་ར། དགོན་པ་ཁག་དེ་གའི་གནས་ཚུལ་མང་གོ་ཚུགས་དགོས་ར། འདིའི་ཐོག་ལ་ཨ་ནི་ཁོ་རང་ཚོ་ཡར་རྒྱས་བཏང་ཡག་གི་སྐད་ཆ་བཤད་པ་ཞིག་ན། ཨ་ནི་འདི་ལ་ང་ཚོ་མི་མང་དེ་ཚོ་གི་སཔོར་ཊི་ག་འདྲ་བྱེད་དགོས་འདུག་ད་བོན་པོ་དེ་གལ་ཆེན་པོ་རེད། དགེ་ལུགས་དེ་གལ་ཆེན་པོ་རེད། ས་སྐྱ་ཚང་མ་གལ་ཆེན་པོ་རེད། འདི་བྱས་ཏེ་རྒྱལ་བ་རིན་པོ་ཆེ་ཁོང་གིས་རྐང་བཙུགས་ནས་བཙུགས་བཞག་ཡོད་རེད་བ། ད་ག་སེ་བཙུགས་བཞག་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་བསམ་བློ་རྒྱ་ཆེན་པོ་བཞེས་བྱས་རེད་བ། བཙུགས་བཞག་ཡོད་རེད་བ། ད་བོན་པོ་སྤྱི་འཐུས་འདྲ་པོ་དང་དེ་ག་ས་དགེ་ལུགས་སྤྱི་འཐུས་འདི་ཀླུ་འདྲ་པོ་དེ་འདི་འདུག་བ། དེ་ཚོ་སོ་སོ་བོན་པོ་གི་དེ་འཛམ་བུ་གླིང་ལ་ཡར་རྒྱས་ག་རེ་བཏང་ཡ་དོ། འཕེལ་རྒྱས་གང་ཅི་བཏང་དགོས་དོ། འདི་ལ་ང་ཚོ་རོགས་པ་ག་རེ་བྱེད་དགོས་དོ། མི་མང་གི་རོགས་པ་ག་རེ་བྱེད་དགོས་དོ། གཞུང་གི་རོགས་པ་ག་རེ་བྱེད་དགོས་དོ། འདི་འདྲའི་གི་བསམ་བློ་བཏང་དགོས་ཞུ་ན་ཡར་རྒྱས་འགྲོ་གི་རེད་བ། ཆོས་ལུགས་སྤྱི་འཐུས་ཚོ། ད་ཡོད་མ་རེད། འདི་ཚོ་དཀོན་མཆོག་གསུམ་པ། དེ་ཆོས་དབང་སོགས་ཀྱི་སྐད་རྒྱབ་བསྡད་འདུག་ཟམ་གདོང་རིན་པོ་ཆེ་འགྲིག་གི་མི་འདུག་ལབ་དེ་སོ་སོ་ཆབ་ཏུ་ག་གོ་འཇོན་གོ་ཡོད་མ་རེད། ཨ་ནི་ཟམ་གདོང་རིན་པོ་ཆེ་ཁོང་འདྲ་བོ་ལ་གནས་ཆུང་ཆོས་རྒྱལ་འདྲ་བོ་དང་དེ་འདྲ་ལ་དཀར་བསྡད་སོང་ན་རུ་བ། དེ་ཀླད་པ་རྙིང་པ་གི་ལྟ་བ་རུ་བ། ཚང་མས་དགོན་པ་ལ་རུ་བ། ལྷ་ནང་བཞིན་གྱི་པར་དེ་ཚོ་མང་པོ་འདུག་བ་ཡ། དགོན་པ་ཚང་མ་རྒྱུ་ད། སྔོན་མ་གི་པར་འདྲ་བོ་ད་འདི་ག་ས། དེ་ལྷ་དེ་འདྲས་བསྡད་རྒྱུ་འདྲ་བོ་ད་དེ་འདྲས་བསྡད་རྒྱུ་ད་ཚང་མ་ལ་ཡོད་ད། དུས་དུས་རྒྱ་གར་གྱི་ལབ་འདུག་བ། སོ་སོའི་ཤེལ་སྒོ་གི་ནང་ལ་བསྡད་དགོས་ཡོད་ན་ཕོ་ཅོ་ལ་རྡོ་མ་གཞུ་བ་ཟེར་ལབ་འདུག་བ། སོ་སོ་ཤེལ་སྒོ་གི་ཁང་པ་ལ་བསྡད་དགོས་ཡོད་ན་རུ་བ། ཕོ་ཅོ་ལ་རྡོ་ཁྱོན་ནས་གཞུ་རྒྱུ་ཡོད་མ་རེད། ཕོ་ཅོ་ལ་རྡོ་གཞུས་སོང་ན་རུ་བ། ཕོ་ཅོ་དེ་གི་རྡོ་གཞུས་ནས་རུ་བ། ཁྱེད་རང་ཤེལ་སྒོ་གི་ཁང་པ་གང་ས་བཅག་བཞག་རེད་ད། དེ་གྲྭ་པ་དེ་ཚོ་དེ་དངོས་གནས་ཁོ་རང་དེ་སློབ་སྦྱོང་ཡོད་རྒྱུ་རེད་བསམ་གྱི་ཡོད་རེད་དེ། ང་དེ་སློབ་སྦྱོང་ཡོད་རྒྱུ་ནང་བཞིན་མཐོང་གི་མི་འདུག་ཁོང་ཚོ་སྐད་ཆ་བཤད་སྟངས་འདི་ལ་བལྟ་ཡིན་དུས། ང་ཚོ་འདི་ལ་རུ་བ། ཆོས་དད་རང་མོས་ལབ་ཅིག་ཡོད་རེད་ད། དམངས་གཙོ་ནང་ལ། ཆོས་དད་རང་མོས། Religious freedom། དམངས་གཙོ་ལ་སོང་ན་རུ་མི་དེ། Religious freedom དེ་ཡོད་རེད་ད། ཁྱེད་རང་གི་ཆོས་འདི་དགའ་གི་མེད་ནའི་རུ་བ། ཕ་ཆོས་འདི་ལ་དགའ་དགོས་བ་རུ་བ། ཕ་ཆོས་འདི་ལ་གུས་ཞབས་བྱེད་དགོས་དེ་གལ་ཆེན་པོ་ཆགས་དགོས་བ་རེད་ད། ད་ས་སྐྱ་སྐྱིད་སྡུག་ཡིན་འདི་ག་ས། ས་སྐྱ་འདི་དགོན་པ་གི་ཡིན་ནའི་འདི་ད་སྨོན་ལམ་མཐར་ཕྱིན་ས་ད་འདི་ག་ས་འདི་ག་ས། དེ་གནས་ཆུང་ཆོས་རྒྱལ་འདི་བྱས་བསྟན་པ་ཡར་འཕེལ་འདི་ཚོ། ཁོ་ཚོ་དད་པ་མེད་པ་ཆགས་ཤག་རུ་བ། ཡིན་ནའི། དམངས་གཙོ་ནང་ལ་གུས་ཞབས་བྱེད་དགོས་དེ་དཔེ་གལ་ཆེན་པོ། ཁོ་རང་དད་པ་མ་བྱེད་ད། ཡིན་ནའི་ཕ་ཆོས་དེ་གི་མི་མང་གི་ཡིད་ཆེས་ཞེ་པོ་ཅིག་བྱེད་དགོས་རེད། ད་རྒྱལ་བ་རིན་པོ་ཆེ་ཁོང་གིས་མང་པོ་ཅིག་གནས་ཆུང་ཆོས་རྒྱལ་ཐོག་ལ་མང་པོ་ཅིག་གསུངས་ཚར་རེད། དེ་ཡིན་དུས་ཁོ་རང་ཡིད་ཆེས་མ་བྱེད་པར་བྱས་ནས། རུ་བ། དེ་གྲོས་ཚོགས་ནང་ལ་འདི་འདྲ་སྐད་ཆ་ཤུགས་ཆེན་པོ་བཤད་ཡ་དེ་འདྲ་དཔེ་མ་སྲིད་ཀྱི་དེ་ཁྲིམས་འགལ་གྱི་ལས་ཀ་བྱེད་དགོས་རུ་བ། You are not respecting others' perspective. ཨ་ནི་མ་ཤོར་ཡ་ཡིན་པ་རེད། ཨ་ནི་ས་སྐྱ་གལ་ཆེན་པོ་མེད་ཟེར་ལབ་ན་འགྲིག་གི་རེད་བ། ཁྱེད་རང་ཚོ་ག་རེ་བྱེད་ཡ་ཡོད་ཟེར། ཁྱེད་རང་སྐད་ཆ་བཤད་སྟངས་འདི་ལ་བལྟ་ཡོང་དུས་དེ་ཁོ་ཚོ་ས་སྐྱ་པཎྜི་ཏ་གི་ཞབས་འདྲེན་ཞུ་མཁན་རེད་འདུག་བ་ཟེར་ལབ་ཀྱི་བ། སྐད་ཆ་བཤད་སྟངས་ནི་མི་འདུག་ཨ་ཁོ་ལ། ཁ་རྒྱག་ག་ཅིག་འདུག་ཨ་ནི་རླུང་ལངས་ཆོག་ཆོག་འདྲ་བོ་འདུག་ཁོ་ཚོ། དེ་དུས་ཁོང་ཚོ་གི་ལས་འགན་འདི་རུ་བ། ཆོས་བརྒྱུད་སྤྱི་འཐུས་ཀྱི་ལས་འགན་འདི་ག་རེ་ཟེར་ན་རུ་བ། ད་ཆོས་འདི་ཡར་རྒྱས་གང་འདྲ་བཏང་དགོས་དོ། འཕེལ་རྒྱས་གང་འདྲ་བྱེད་དགོས་དོ། མི་མང་བར་ལ་འདི་ག་ས་ཆོས་ཀྱི་ད་ག་ས་ཡོན་ཏན་ཅིག་ཡོད་རུ་བ། Science mind འདི་རུ་བ། བེད་སྤྱོད་གང་འདྲ་བཏང་དགོས་དོ། མི་མང་ལ་དངོས་གནས་ཁོ་རང་ཀླད་པ་ཡར་རྒྱས་བཏང་ཡ་ཆེད་དུ་ག་རེ་བྱེད་དགོས་དོ། དེ་འདྲའི་གི་ལས་ཀ་བྱས་ན་ཡག་པོ་འདུག་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ལས་ཀ་ག་ཚོད་བྱས་སོང་ནས་འདིའི་རྐང་པ་འཐེན་ཡ་འདྲ་པོ་ད། ཨ་ནི་མདོ་སྟོད་ཀྱི་ཕྱོགས་ཞེན་བྱེད་ཡ་འདྲ་པོ་ད་འདི་འདྲ་བྱས་པ་ཞིག་ན་རུ་བ་དགོས་ཡ་མི་འདུག་བ་ཡ་ང་ཚོ་ལ། ཁོ་ཚོ་གི་སྡིངས་ཆ་འདི་རུ་བ་བེད་སྤྱོད་ལོག་པ་བཏང་དགོས་རེད་ད། They don't know how to use their platform. པི་ལེཊ་ཕོམ་གྱི་སྡིངས་ཆ་ཅིག་ཁོང་ཚོ་འགོ་ཚུགས་ཀྱི་ཡོད་མ་རེད་ད། ད་འགོ་ཚུགས་ཀྱི་མི་འདུག་ལབ་སོང་ན་ཡང་ཁོང་ཚོ་ལ་བཤད་ཡ་ཡོད་རེད་ད། ང་ལྷ་རམས་པ་ཡིན། ང་ལས་ཀ་བྱས་ནས་ལོ་མང་པོ་འགྲོ་སོང་། ང་འདི་ཡིན། གསུམ་ཡིན། བཞི་ཡིན། ལྔ་ཡིན། དྲུག་ཡིན། ད་ཁྱེད་རང་ཚོ་འགྲམ་ལ་བཤད་ད་རོ། ཁོང་ཚོ་ལ་ཁ་རྒྱག་ག་ཅིག་ཡོད་རོ། ཁྱེད་རང་ད་རྦད་ད་འབུ་ནང་བཞིན་ཟ་བཞག་གི་རེད་ཁྱེད་རང་ད། དེ་ཚོའི་སྐད་ཆ་བཤད་སྟངས་ཅིག་ཡོད་རོ། ཁྱེད་རང་དུམ་པ་སྐྱག་པ་བྲལ་ལས་ཚིག་མ་རེད། ང་ལྷ་རམས་པ་ཡིན། ང་བོད་གྲྭ་ཚང་གི་དེ་ཡིན། གཡས་ཡིན། སྨད་ཡིན། གསུམ་ཡིན། བཞི་ཡིན། ཨ་ནི་ཁོ་རང་ཚོ་གི་དཔེ་ཆ་གི་ལུང་འདི་ཚོ་མང་པོ་ཞེ་ཅིག་དྲངས་ཡོང་གི་རེད། དྲངས་རོ། ཁྱོད་ཁ་བཏང་ཡིན་ཟེར་བཟོས་བཞག་གི་རེད་ད། ཁྱོད་ལྐུགས་པ་ནང་བཞིན་ཆགས་གི་རེད་ད། ཧའུ་དེ་ཁོ་ཚོ་ལ་ཊེ་ནིང་དེ་ཡོད་རེད་བ། ཊེ་ནིང་དེ་ཡོད་རེད། ཡིན་ནའི་ཁ་ཡོད་ལག་ཡོད་ང་ཚོ་མི་སྐྱ་གི་ལྟ་སྟངས་མཐོང་ཆུང་ཅིག་ཡོད་རེད་བ། ཁོ་ཚོ་ལྟ་ཡིན་འདོད་རེད་བ། ཆབ་ཏུ་ཁོ་ཚོས་སུམ་ཁྱོད་མི་སྐྱ་གི་སྤྱི་ཚོགས་ཀྱི་གནས་སྟངས་དེ་འགོ་ཚུགས་མི་འདུག་ལབ་ཅེས་ང་ཚོ་སྐྱོན་འཛུགས་བྱས་ཆོག་གོ་ད་ཁོ་ཚོ། ཁྱོད་དཔེ་ཆ་ག་ཚོད་ཀློག་ནའི་མ་ཀློག་ནའི་རེད་བ། ཁྱོད་མི་སྐྱ་གི་སྤྱི་ཚོགས་དེ་ཞེ་དྲག་འགོ་ཚུགས་མི་འདུག་ཨ། ཆབ་སྲིད་ཡག་པོ་འགོ་ཚུགས་མི་འདུག་ལབ་ཅེས་ཁོ་ཚོ་སྐྱོན་འཛུགས་བྱས་གོ་ད་ང་ཚོ། མི་སྐྱ་གི་སྤྱི་ཚོགས་འགོ་ཚུགས་མི་འདུག་གོ། མི་སྐྱ་གི་སྤྱི་ཚོགས་ནང་ལ་ཆོས་འདི་ག་འདྲས་དར་དགོས་འདུག་ཆོས་འདི་ད་ཉམས་ཆག་ཤུགས་ཆེན་པོ་ཞུགས་འགྲོ་གི་རེད། འདི་ཚོ་ལ་དར་གསོ་བྱེད་ཡ་ཆེད་དུ་མི་མང་ལ་སེམས་ཤུགས་སྤར་ཡ་ཆེད་དུ་མི་མང་ལ་དབྱིངས་སླེབས་ཡ་ཆེད་དུ་ག་རེ་བཟོ་དགོས་འདུག་ད་ང་ཚོ་དེ་གྲྭ་ཚང་གི་བསམ་བློ་བཏང་སྟངས་ཅིག་ལོགས་ཀ་དགོས་ཡོད་མེད་ཁོང་འདི་འདྲས་འགྱུར་བ་བཏང་སོང་ན་ཡག་པོ་འདུག་བ། དེ་འདྲས་ཡོད་མ་རེད་ད། ཆབ་ཏུ་དེ་ཚོ། ད་དེ་རིང་ངས་ཨིན་ཕོར་མེ་ཤན་གསར་པ་ཅིག་སྤྲད་དགོས་ཡོད་ད། ད་དེ་ག་ས། Walk for World Peace ལབ་ཅིག་ད་ལྟ་དེ་ག་ས་བན་དེ་མང་པོ་ཞེ་ཅིག་གོམ་པ་བརྒྱབ་ནས་ཝ་ཤིང་ཊོན་ཌི་སི་ལ་ཡོང་གི་ཡོད་རེད་ད། ཝ་ཤིང་ཊོན་ཌི་སི་ལ་ཁོང་ཚོ་ད་ག་དུས་འབྱོར་གི་ཡོད་རེད་ད། དེ་རིང་སང་ཉིན་འབྱོར་གི་ཡོད་རེད་ད། འབྱོར་ཡོང་དུས་ཁོང་ཚོ་གིས་གསལ་བསྒྲགས་ག་རེ་བྱས་འདུག་ཟེར་ན་རེད་བ། ཨ་ནི་མི་རིགས་གཞན་པ་གི་སྐུ་ཞབས་དང་བླ་མ་དང་སུ་ཡིན་ནའི་ཕེབས་རོགས་གྱིས། ཝ་ཤིང་ཊོན་ཌི་སི་ལ་འཛོམས་ཡ་ཡིན། ཁོ་རང་ཚོ་གིས་གསལ་བསྒྲགས་འདི་བྱས་འདུག་ད། ད་བོད་པའི་གི་གྲྭ་པ་དེ་ཚོ་ཡི་འགྲོ་ཐུབ་ན་ཡག་པོ་ཡོད་རེད་ད། བོད་པའི་གི་གྲྭ་པ་དེ་ཚོ་ཕར་འགྲོ། ཁོ་ཚོ་མཉམ་དུ་ལ་ཨ་ནི་དེ་ག་ས་སྨོན་ལམ་དེ་འདོན། དེ་འདྲ་བྱས་པར་བྱས་ན་དཔེ་སྙིང་རྗེ་པོ་ཆགས་ཀྱི་རེད་བ། གྲྭ་པ་དེ་ཚོ་འགྲོ་ཡ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་ཁོ་ཚོ་གི་དེ་ད་མི་སྟོང་ཕྲག་མང་པོ་བསྐོང་ཡོད་རེད་ད། ད་རིང་དེ། ད་ཁོ་ཚོ་ཝ་ཤིང་ཊོན་ཌི་སི་ལ་ད་ཞེ་པོ་འཛོམས་ས་རེད་ད་རིང་། འདི་འདྲ་ལ་ཁོང་ཚོས་གསལ་བསྒྲགས་བྱས་འདུག་ད། དེ་ Tibetan Lama དེ་ག་ས་ monks དེ་ཚོ་ monks དང་ nuns དེ་ཚོ་སུ་ཡིན་ནའི་རེད་བ། ཕེབས་རོགས་བྱེད། ཁོ་རང་ཚོ་གིས་གསལ་བསྒྲགས་དེ་བཀྲམ་འདུག་ད། ད་འདི་འདི་ལ་མགོན་པོ་དཔལ་ལྡན་ད་དེ་ཨ་འབྲུག་ཚེ་བརྟན་ལགས་ད་དེ་ཀ་བྲག་བསོད་ནམས་དེ་ཚོ་ད་རྒྱ་གར་ནས་ད་ཡོང་མ་རེད། རྒྱ་གར་ནས་ད་ཁོང་ཚོ་གནམ་གྲུ་གླ་ཆ་དེ་ཚོ་ཁ་ཤས་སྤྲད་ཡོད་རེད། འབྱོན་ཡ་ག་གི་ཡོད་མ་རེད། ཡིན་ནའི་ནིའུ་ཡོག་དང་ནིའུ་ཇར་སི་ལ་བསྡད་མཁན་སྐུ་ཞབས་དེ་ཚོ་ད་ཨ་ནི་གཅིག་ཡོད་ར། སྐུ་ཞབས་གོ་ག་ས་ནས་ཡོད་ར། ཁོང་ཚོ་འགྲོ་ཐུབ་སོང་ན་ཡག་པོ་ཡོད་རེད་ད། ཕ་གིར་འགྲོ་བྱས་ཁོང་རང་ཚོ་རྒྱབ་སྐྱོར་གྱི་རྣམ་པ་འདྲ་བོ་ཅིག་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གི་ཐུགས་བསམ་བཞེས་ན་ད་ག་རང་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གི་ཐུགས་བསམ་བཞེས་དེ་འདི་རེད་ད། ང་ཚོ་ཚང་མ་གཅིག་རེད། ཁ་ཆེ་གི་འདི་ག་ས་དགོན་པ་ནང་ལ་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་འདུག་བ། ཁྲི་སི་ཊན་གྱི་འདི་ལ་ཕེབས་ཀྱི་འདུག་བ། ཧིན་དུ་གི་འདི་ལ་ཕེབས་ཀྱི་འདུག་བ། ད་ཁོང་གི་གནས་ཚད་དེ་སྟོན་དགོས་རེད་ད། ཁོང་གི་ད་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་ཡོད་རེད་ང་ཚོ། འོ་དེ་གི་བསམ་བློ་བཏང་སྟངས་དེ་སྟོན་དགོས་རེད་འཛམ་བུ་གླིང་ལ། ང་བོད་པའི་གི་དགེ་སློང་ཡིན་ཏེ། ཡིན་ནའི་ཁྱེད་རང་ཚོ་གི་ཆོས་འདི་ལ་ང་ཚོ་གུས་ཞབས་ཡོད་ད། འདི་ནང་བཞིན་གྱི་ད་རིང་འདི་ག་ས་ World Peace འདི་ག་ས་ཝོག་འགྲོ་མཁན་དེ་ཚོ་ཡོད་རེད། གྲྭ་པ་མང་པོ་ཅིག་འདུག་ཨ། ཁོང་ཚོ་རེད་བ་ཝ་ཤིང་ཊོན་ཌི་སི་ལ་འཛོམས་དགོས་རེད། མང་པོ་ཞེ་པོ་ཅིག་སྐད་བཏང་ཡོད་རེད་ད། འགྲོ་ཐུབ་སོང་ན་ནི་དཔེ་ཡག་པོ་ཡོད་རེད་ད། མ་ཆུ་བི་ཁོ་ན་མཐོང་སོང་ན་ང་ཚོ་ཡིན་ན་དགའ་གི་རེད་བ། ཨ་ནི་ཁོང་ཚོ་མཉམ་དུ་ཨ་ནི་འདི་ག་ས་ཞལ་འདོན་ཁ་ཤས་ཤིག་སྐྱོར་འདི་ནི་བྱས་སོང་ན་དཔེ་སྙིང་རྗེ་པོ་ཆགས་གི་རེད་ད། ཁྱེད། སྙིང་རྗེ་པོ་དཔེ་ཆགས་ཀྱི་རེད་ད་དེ། They are creating a history. ཁོང་ཚོས་ཧིས་ཊོ་རི་བཟོས་ཚར་སོང་ད། གྲྭ་པ་དེ་ཚོ། དཔེ་ངན་པ་རེད་བ། དེ་ཚོ་གི་ཧིས་ཊོ་རི་བཟོས་སོང་དེ་ཚོ། མི་ག་ཚོད་སེམས་པའི་ནང་ལ་རེད་བ། ཞི་བདེ་འཕེལ་ཡག་གི་བསམ་བློ་འཁོར་ཡོད་རེད་ད། ཁོང་ཚོ་གོམ་པ་བརྒྱབ་ནས་རེད་ད། མང་པོ་བགྲང་དགོས་མ་རེད། སྟོང་ཉིད་དང་ཚ་རུ་ཚི་རི་ལབ་ནས་མི་དེ་ཉིན་གང་བསྡད་དགོས་མ་རེད། ཁོང་ཚོ་གོམ་པ་གཅིག་པོ་བརྒྱབ་བྱས་རེད་བ། མི་མང་པོ་གི་སེམས་པའི་ནང་ལ་རེད་བ། སེམས་པའི་ནང་ལ་རེད་བ། ཚོར་བ་ཅིག་སླེབས་ཡག་རྒྱུ་བཟོས་རེད། དེ་སླེབས་དགོས་རེད་བ། ཚོར་བ་སླེབས་ཡག་རྒྱུ་བཟོས་མེད་འདི་རེད་ད། ཨ་ཙི་ད་ལྟ་ཁོང་ཚོས་སུ་མ། གྲྭ་པ་དེ་ཚོ་གིས་འདི་འདྲ་བྱེད་ཀྱི་འདུག་བ་ལ། འདི་ང་ཚོ་ད་ལོས་བྱེད་ལ་ཅིག་རེད་བ། ཚང་མས་ཀྱི་མང་པོ་ཞེ་པོ་ཅིག་གིས་མེ་ཌི་ཊེ་ཤན་བྱེད་ཡ་སྦྱངས་འདུག་བ། མང་པོ་ཅིག་ད་ག་ས་སྐྱེ་དམན་དང་ཁྱོ་ག་ནམ་རྒྱུན་འཛིང་གི་ཡོད་ན། དེ་ཏིས་ཉུང་ངུར་བཏང་ཡ་དེ་ཚོ་ཁོ་དམ་བཅའ་ཕུལ་མཁན་དེ་ཚོ་མང་པོ་བྱུང་འདུག་བ། ནམ་ཞག་རྒྱུན་དུ་གྲོང་པ་ཁྱིམ་མཚེས་དོ་བ་ལ་དེ་རྩོད་པ་རྒྱབ་བསྡད་མཁན་དེ་རྒྱབ་འདྲེ་རྒྱབ་བསྡད་མཁན་དེ་ཚོ་ད་ད་རིང་ནས་བཟུང་པ་རྒྱག་གི་མེད་ཟེར་ལབ་ཡ་དེ་ནི་མང་པོ་ཞེ་པོ་ཅིག་བྱས་འདུག་བ་ད། ད་ཁོང་ཚོ་གོམ་པ་བརྒྱབ་ནས་སྐད་ཆ་ཏིས་ཏིས་བཤད་ནས་རེད་བ། དོ་ཁུར་གྱི་འགྱུར་བ་གཏང་དགོས་རེད་ད། ད་གྲྭ་པ་དེ་ཚོ་ད་དཔེ་ལྷག་བསྡད་རྒྱུ་དེ་ཚོ་རེད་བ། ཕ་གི་ཝ་ཤིང་ཊོན་ཌི་སི་ལ་ཁོང་ཚོ་འཛོམས་ཀྱི་རེད་བ། དེ་དུས་འགྲོ་ཐུབ་སོང་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་བོད་པ་དེ་ཚོས་འགྲོ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་འདི་འདི་ལ་འགྲོ་གི་མ་རེད། ཨ་ནི་སྲིད་སྐྱོང་ཁོ་རང་ལ་བཀར་བསྡད་ཀྱི་རེད། ད་མི་རིགས་ཀྱི་ལ་རྒྱ་མེད་ན་རེད་བ་ཆགས་ཚར་ད། མི་རིགས་ཀྱི་ལ་རྒྱ་མེད་ན་ང་ཆོས་ཤེས་ཀྱི་ཡོད་མ་རེད་བསམ་གྱི་ཡོད་རེད་ད། ངེད་ཀྱི་བསམ་བློ་བཏང་ན། ལའིཀ། བོད་པ་ཡིན་ལབ་བྱས་མི་རིགས་ཀྱི་ལ་རྒྱ་མེད་ན་རེད་བ། ང་དེ་མི་དེ་གི་ཆོས་ཤེས་ཀྱི་མེད་པ་དེ་ལ་ངོས་འཛིན་བྱེད་ཀྱི་ཡོད་ང་རང་གི། བཅོམ་ལྡན་འདས་ཀྱི་ཆོས་ཤེས་ཀྱི་མེད་པ་འདི་ལ་ངོས་འཛིན་བྱེད་དགོས། མི་རིགས་ཀྱི་ལ་རྒྱ་མེད་ན། ཡིན་ནའི་ང་ལ་བཤད་ཡ་ཡོད་རེད་ད། རྒྱུ་མཚན་ཡོད་རེད་ད་རེད་བ། ད་མང་པོ་བཤད་ཚར་ཡོད་རེད་བ། ད་འདི་རྒྱུ་མཚན་ཡོད་ད། ཁྱེད་རང་ཚོ་གི་མི་རིགས་ཀྱི་ལ་རྒྱ་མེད་བྱས་རེད་བ། རྦད་ཆོས་པ་ཞེ་པོ་ཅིག་ཡིན་མདོག་མདོག་བྱས་སོང་ན་རེད་བ། ཁྱོད་ཚོ་ཆོས་པ་མ་རེད། You guys are selfish. དེ་འདྲ་རེད་ད། ད་དྲི་བ་ག་རེ་ཡོད། དྲི་བ་དྲིས། དྲི་བ། ཀོ་ཤིན་ཀོ་ཤིན་དྲིས་དགོས་ད། དམངས་གཙོ་རེད་བ། ངས་གཅིག་པོ་བཤད་ནས་འདི་བག་ཆགས་བཞག་ཡ་ག་གི་ཡོད་མ་རེད་ད། ཁྱེད་རང་ཚོ་དྲི་བ་དྲིས་དགོས་རེད། དྲི་བ་དྲིས་ད་ལབ་ཡོད། དྲི་བ། Hello, brothers and sisters. Do you have any question? Please let me know. དྲི་བ་མེད་པས། Hello, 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 भोटेहरू, क्वेसन छ? ཀརྨ་བསྟན་པ། ཕྱི་རྒྱལ་ནང་ཡོད་པའི་གྲྭ་པ་མང་ཆེ་བ་དགེ་ལུགས་པའི་གྲྭ་པ་མང་པོ་ཡོད་རེད། འོན་ཀྱང་དེ་ཚང་མ། སྐོར་ས་ངེས་རེད་ལ། ད་ཀརྨ་བསྟན་པ་གི་རེད་བ། དམིགས་བསལ་གྱི་ཁྱེད་རང་དགེ་ལུགས་གཅིག་པོ་བེད་སྤྱོད་བཏང་གི་འདུག་བ། འདི་བཏང་ཡོད་དུས་ཁྱེད་རང་ལ་དོགས་པ་ཡོད་ད། ཁྱེད་རང་གི་ཕྱི་རྒྱལ་ཁག་ལ་དགེ་ལུགས་ཀྱི་གྲྭ་པ་མང་པོ་ཞེ་པོ་ཅིག་ཡོད་རེད་ལ། འདི་ཁྱེད་རང་གི་དམིགས་བསལ་གྱི་འདི་སྟོན་གི་འདུག་བ། འདི་མིན་ན་ཁྱེད་རང་དཀྲུག་ཤིང་རྒྱག་གི་ཡོད་འགྲོ། Who knows? དགེ་ལུགས་ཀྱི་ཡོད་རེད། བོན་པོ་གི་ཡོད་རེད། ས་སྐྱ་ཡོད་རེད། ཚང་མ་ཡོད་རེད། ཁྱེད་རང་དགེ་ལུགས་གཅིག་པུ་ལ་འདི་ག་ས་དམིགས་བསལ་གྱི་སྟོན་གི་འདུག་བ། ད་ཁྱེད་རང་གི་ངའི་སེམས་པའི་ནང་ལ་རེད་བ། ཁྱེད་རང་གི་དཀྲོག་གཏམ་རྒྱག་དགོས་རེད་བསམ་གི་ཡོད་ད། དམིགས་བསལ་གྱི་དགེ་ལུགས་སྟོན་གི་འདུག་བ། གྲྭ་པ་ཡོད་རེད་ལབ་སོང་ན། གྲྭ་ལོག་མང་པོ་ཞེ་པོ་ཅིག་ཡོད་རེད་ལབ་སོང་ན་རེད་བ། ངས་ཁྱེད་རང་དེ་ལན་རྒྱབ་ས་རེད། ཡིན་ནའི་ཁྱེད་རང་གི་དགེ་ལུགས་ཀྱི་གྲྭ་པ་མང་པོ་ཅིག་ཡོད་རེད་ལབ་ཡིན་དུས་རེད་བ། དམིགས་བསལ་གྱི་དགེ་ལུགས་སྟོན་དགོས་ཡ་དེ་ག་རེ། འདི་མིན་ན་ཁྱོད་ས་སྐྱ་འདྲ་བོ་ཅིག་ཡིན་འདུག་འདི་མིན་ན་ཁྱེད་རང་བཀའ་བརྒྱུད་ཅིག་ཡིན་འདུག་འདི་མིན་ན་ཁྱེད་རང་རྙིང་མ་ཅིག་ཡིན་འདུག་ད་ཁྱེད་རང་ཚོ་གི་རེད་བ། ད་རྙོག་དྲ་ནི་སྔོན་མ་ནས་བོད་མ་ཤོར་གོང་ནས་རྙོག་དྲ་ག་ཚོད་བྱུང་ཚར་ད། དེ་ཡིན་དུས་ང་སོར་ཅིག་མི་སྤྱང་པོ་རེད་བ། ངས་ཁྱེད་རང་སྐད་ཆ་དྲི་བ་འདི་ལ་ལན་ཁྱོན་ནས་རྒྱག་གི་མ་རེད། ད་ཁྱེད་རང་གྲྭ་ལོག་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་འདི་འདྲ་ག་འདྲ་རེད་ལབ་སོང་ན་རེད་བ། གྲྭ་ལོག་མང་པོ་ཞེ་པོ་ཅིག་ཡོད་རེད། ཁྱེད་རང་དབྱེ་བ་སྤེལ་ཡོང་མ་རེད་བ། དགེ་ལུགས་དང་ས་སྐྱ་དང་རྙིང་མ་དང་འདི་ཚོ་མང་པོ་ཞེ་པོ་ཅིག་ཡོད་རེད་བ། དགེ་ལུགས་གཅིག་པུ་མ་རེད་བ། ཁྱེད་རང་གིས་ད་དམིགས་བསལ་གྱི་དགེ་ལུགས་རྐྱང་རྐྱང་ཡོད་རེད་ལབ་སྐད་ཆ་བཤད་ཡོང་དུས་རེད་བ། འདི་ཚོ་བཟོ་ལྟ་ཡོད་མ་རེད། གཡས་རེད་མེད་རེད་ལབ་ཡོང་དུས་རེད་བ། ངས་དོགས་པ་ཟ་གི་རེད། ཁྱེད་རང་མི་དེ་དྲི་བ་ཡག་པོ་དྲི་གི་མི་འདུག་འདི་ཁོ་དྲི་བ་དྲི་གི་ཡོད་མདོག་མདོག་བྱས། ཁོ་སྤྱི་ཚོགས་དཀྲུག་མཁན་དེ་རེད་ཤག་བསམ་གི་རེད་ད་ངས། བཀྲ་ཤིས་ནགས་ཚང་ས། The how to teach Buddhist teaching to a Tibetan monk. ད་འདི་ཁྱེད་རང་གི་དྲི་བ་འདི་རོ་འཇོག་ནང་བཞིན་རེད་ད། The how to teach Buddhist teaching to a Tibetan monk. ད་དེང་སང་འདི་འདྲས་ཁོང་ཚོ་གིས་ད་ཁྱེད་རང་གི་དྲི་བ་དེ་ད་སེམས་པ་རྣམ་དག་རེད་ད། དངོས་གནས་བྱས་ན་གྲྭ་པ་གིས་ང་ཚོ་ལ་བསླབ་དགོས་ཡ་ཆགས་ཀྱི་ཡོད་རེད་བ། བཀྲ་ཤིས་ནགས་ཚང་གིས་དྲི་བ་ག་རེ་དྲི་དགོས་ཟེར་ན་ད། བོད་པའི་གི་གྲྭ་པ་དེ་ཚོ་ལ་ནང་ཆོས་གང་འདྲས་བསླབ་དགོས་རེད་ཟེར་ལབ་ཀྱི་ཡོད་རེད་བ། ད་དེ་མི་མང་འུ་ཐུག་གི་ཡོད་རེད་ད། ཁྱེད་རང་གི་དྲི་བ་འདི་ལ་རེད་བ། རྒྱུ་མཚན་འདུག་ད་མཚམས་མཚམས་ང་ཚོ་འདི་འདྲ་མཐོང་གི་འདུག་བ། གྲྭ་པ་དེ་ཚོས་ག་རེ་ཆོས་ཤེས་ཀྱི་ཡོད་ན་ལབ་ཀྱི་ཡོད་རེད་བ། ཁོང་ཚོ་གི་སྐད་ཆ་བཤད་སྟངས་དང་གར་པོ་ཞུགས་འདུག་བ་ཅིག་ཡོད་རེད་བ། དེ་ཡིན་དུས་ང་ཚོ་མི་མང་གི་སེམས་པའི་ནང་ལ་ཚོར་བ་དེ་སླེབས་དགོས་པ་རེད་ད། གྲྭ་པ་དེ་ཚོ་ལ་ནང་ཆོས་གང་འདྲས་བསླབ་དགོས་རེད་ལབ་ཀྱི། That's really funny མི་དེ། Good question, very funny, and I understand that. Like ཁྱེད་རང་གི་ཁ་ནས་དེ་འདྲས་ག་ཅིག་ཐོན་རེད་ལབ་ཡོད་ང་མགོ་ཚོས་འདུག་ཨ། ད་ཁོང་ཚོ་བརྗེད་ཀྱི་འདུག་ད་ང་མི་མང་ཚོ་གི་ད་འགྲེལ་བཤད་རྒྱག་གི་འདུག་ད་ངེད་ཀྱིས་ད་ལྟ་གཅིག་བཟོས་བསྡད་ཡོད་རེད་བ། མི་སྐྱ་གི་ནང་ཆོས། མི་སྐྱ་གི་ནང་ཆོས་ཅིག་མི་འདུག་ནང་ཆོས་ངོ་སྤྲོད་རེད་བ། མི་སྐྱ་གི་འདི་ངས་བཟོས་བསྡད། ཉི་མ་གཅིག་དངོས་གནས་གྲྭ་པ་འདི་ཚོ་ལ་བཤད་འོ་འདུག་ད་ཁྱེད་རང་ཚོ་དཔེ་ཆ་མཐུག་པོ་ཀློག་བྱས་ཞེ་པོ་ཤེས་ཀྱི་འདུག་རེད་བ། ཡིན་ནའི་མི་སྐྱ་གི་སྤྱི་ཚོགས་ནང་ལ་ཁྱེད་རང་ཚོ་ཡག་པོ་འཁྲབ་ཐུབ་མི་འདུག་བ་ལ་ཞུ་བ། ད་ང་ཚོ་མི་སྐྱ་གི་ནང་ཆོས་ངོ་སྤྲོད་ཅིག་བྱེད་འོ་འདུག་ལ་ཞུ་བ་རེད་བ། ང་ཚོ་གི་བཤད་ཡིན་ད་ཁྱེད་རང་ཚོ། ཁྱེད་རང་ཚོ་ངའི་ཤོག་ལ་ཞུ་བ། མི་སྐྱ་གི་ནང་ཆོས་ངོ་སྤྲོད། ད་ཁྱེད་རང་ཚོ་དཔེ་ཆ་མཐུག་པོ་ཀློག་རོགས། དཀོན་མཆོག་གསུམ་མགོ་རྒྱུ་ངོ་མེད་རྒྱུ་ཅིག་ཡོད་རོགས། མི་དེ་ཚོ་བསམ་བློ་གཞན་པ་བཏང་གི་རེད། དཀོན་མཆོག་དཔེ་ད་ཉ་མ་ཉ་མ་གི་ཡོད་རོགས། དཀོན་མཆོག་གསུམ་ང་ལས་དཔའ་བའི་འཆམ་འཁྲབ་དགོས་རོགས། འོ་དེ་སྐད་ཆ་མ་བཤད་པའི་ཅེས་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་འདི་འགྲིག་གི་མི་འདུག་འདི་མི་སྐྱ་གི་ནང་ཆོས་ངོ་སྤྲོད་ཅིག་གནང་དགོས་འདུག་བསམ་གྱི་འདུག་ཁོང་ཚོ་ལ་བྱ་རོགས། ཇ་ཕོ་ཆ་སྤྲད་རོགས། ཁོང་ཚོ་ཇ་ཕོ་ཆ་ནི་དགའ་པོ་ཡོད་རེད། མར་ཡག་ཐག་ཆོད་བླུགས་རོགས། ཨ་ནི་ཁོང་ཚོ་ཚང་མ་ལན་ཕྱིན་འདྲིས་རོགས། ཨ་ནི་ལྷག་བསམ་ལ་བཞུགས་ཁྲི་དགོས་མ་རེད་ད། ང་ལ་བཞུགས་ཁྲི་དགོས་མ་རེད། རྐུབ་བཀྱག་ལ་བསྡད་རོགས། ཨ་ནི་ནང་ཆོས་ངོ་སྤྲོད་ཅིག་ངས་འགོ་བཙུགས་དགོས་བསམ་འདུག་ད་ལབ་གི་རོ། ཐུགས་ཤ་རྒྱག་གི་རོ། ད་ཐུགས་ཤ་རྒྱག་གི་རེད། ད་དཀོན་མཆོག་གསུམ་ད་དེ། ད་སྒྲོལ་མ་འབུམ་གྱི་ཁ་ལོ་གི། Thousands of Westerners greeted them with respect, care, love to the world peace walk among which never occur in the history so far. This is true religion. རེད། སྒྲོལ་མ་འབུམ་གྱི་ཁ་ལོ་གི་འདུག་ཟེར་ན། Thousands of Westerners མི་སྟོང་ཕྲག་མང་པོ་ད་ད་རེས་འདི་གྲྭ་པ་ཁ་ཤས་གོམ་པ་རྒྱག་མཁན་ཅིག་ཡོད་རེད་བ། མི་སྟོང་ཕྲག་མང་པོ་བསྐོང་ཡོད་རེད། ད་སྟོང་ཕྲག་མང་པོ་ནང་ནས་མི་དེ་ཨ་ནི་འདི་མི་ཌི་ཡ་གི་ནམ་ཞག་རྒྱུན་དུ་ང་ཚོ་སྐད་འབོད་ཞེ་པོ་ཅིག་བྱས་སོང་ནས་མི་ཌི་ཡ་གི་ཀ་བར་བྱེད་ཀྱི་མི་འདུག་བ། ཁོང་ཚོ་གི་རེད་བ། མི་ཌི་ཡ་གི་སྐད་བཏང་ཡོད་མ་རེད། ག་ཡེ་ཀུ་བྱས་ཡོད་མ་རེད། མི་ཌི་ཡ་ཨོ་ཊོ་མེ་ཊིག་ཕ་གི་ལས་བྱེད་རེད་བ། ཀ་བར་བྱེད་དགོས་རེད་ད། མེན་སི་ཊ੍ރིམ་མི་ཌི་ཡ་གི་ཀ་བར་བྱེད་དགོས་རེད་ད། ཁོང་ཚོ་གི་ཕེབས་རོགས་བྱེད། ང་ཚོ་སྐད་འབོད་རྒྱག་དགོས་ཡོད། སྐུ་མཁྱེན་སྐུ་མཁྱེན་ཐུགས་རྗེ་གཟིགས་རོགས་བྱེད། ང་ཚོ་ཐུག་པ་སྤྲད་ཀྱི། དེ་ག་ས་ཤ་ཕ་ལེ་སྤྲད་ཀྱི་ལབ་ཡོད་མ་རེད། ཁོང་ཚོ་ག་ཡེ་ཀུ་ལབ་ཡོད་མ་རེད་ད། མི་མང་རང་བཞིན་མེད་པ་སླེབས་ཡོང་དགོས་རེད་ད། That's the energy. ཨེ་ནར་ཇི་ལབ་དེ་འདིར་ལྟ། འདིར་ལྟ། རིན་ཐང་ཅིག་ཡོད་རེད་བ་དེ། སྐུ་ཞབས་ཀྱི་རིན་ཐང་ཅིག་ཡོད་རེད་བ། སྟོན་གོ་རེད་ད། ཁུ་སིམ་མེ་དེ་མེ་མདའ་འཁྱེར་ཡོད་མ་རེད། སྐད་འབོད་རྒྱག་ཡོད་མ་རེད། ག་ཀུ་རྒྱག་ཡོད་མ་རེད། འཇམ་ཏེ་ཉི་མ་བརྒྱ་དེ་བརྒྱད། དེ་ཚོ་འགྲོ་བྱེད་རོགས། མི་སྟོང་ཕྲག་མང་པོ་བཀུག་ཡོད་ད། དེ་ཚོ་རེད་བ་ད་དེ། སྐད་ཆ་མ་བཤད་ནས་སྐད་ཆ་བཤད་ད་སུ་ཡིན་ནས་བྱེད་ཐུབ་རེད། སྐད་ཆ་ད་ང་ཡིས་བཤད་ཐུབ་ཀྱི་ཡོད། ནང་ཆོས་ངོ་སྤྲོད་ད་ངས་ཆུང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 ་ངས་སྐད་སྤྲད་ཐུབ་ས་རེད། འདི་མ་རེད་བ། ཨེག་ཤན་བྱེད་ཀྱི། ཁུ་སིམ་མེ་དེ་བྱེད་རོགས། མི་བཀུག་ཡ་དེ་ལས་སླ་པོ་མ་རེད། ཧང་སང་ཡ་རེད། ཧང་སང་ཡ་རེད། ད་དེ་ང་རང་ཚོ་གོ་བོ་ཕན་བདེ་གིས་བྱེད་ཐུབ་ཀྱི་རེད། I don't think so. ཨ་འབྲུག་ཚེ་བརྟན་གྱིས་བྱེད་ཐུབ་ཀྱི་རེད། ཨ་འབྲུག་ཚེ་བརྟན་ད་གོམ་པ་ཀི་ལོ་མི་ཊར་2་བརྒལ་སོང་ན་སང་ཉིན་ཕྱག་བརྒྱབ་ཚར་རེད། ཕྱག་བརྒྱབ་ཚར་རེད། ང་ཉབ་རི་ན་གི་འདུག་ང་སྐེད་པ་ན་གི་འདུག་ལབ་བསྡད་བསྡད་རེད། ད་པོ་ལི་ཊིག་སི་འཁྲབ་ཡ་ལ་ནི་ཁོང་ཚོ་ལ་འདུག་ཨ། ད་པོ་ལི་ཊིག་སི་འཁྲབ་ཡ་ལ་ད་ཁོང་ཚོ་ཁ་ཅིག་བཏང་སོང་ན་ཀྲོ་ཀོ་ཌའིལ་ལས་ཁ་ཆེན་པོ་བཏང་གི་རེད་ད། ཆུ་སྲིན་ལས་ཁ་ཆེ་བཏང་གི་རེད་ད། པ་ལ་པ་ལ་བཤད་བསྡད་གི་རེད་ད། ད་གོམ་པ་རྒྱབ་ཤོག་ཁོང་ཚོ་ནང་བཞིན་གོམ་པ་རྒྱབ་ཤོག་ལབ་ད། དཀོན་མཆོག་གསུམ་ལ་ཀི་ལོ་མི་ཊར་རྒྱུགས་སོང་ནས་སང་ཉིན། དེ་རིང་ཀི་ལོ་མི་ཊར་ཨུ་ཚུགས་བརྒྱབ་ནས་རྒྱབ་ང་ས་གོམ་པ་རྒྱབ་པ་བྱས། སང་ཉིན་ནད་པ་ཆགས་ཀྱི་རེད་ཁོང་ཚོ། ཡོད་མ་རེད། Freedom of suffering from attachment, embrace what is within and the suffering. ཚེ་རིང་དོན་གྲུབ། I support you. Tibetan monks busy in politics རེད་ད། མ་རེད། པོ་ལི་ཊིག་སི་རྩེ་ན་འགྲིག་གོ་བར་ད་ངས་ལབ་གོ་བར་ད། དེ་ག་ས་གྲྭ་པའི་གི་པོ་ལི་ཊིག་སི་རྩེ་ཆོག་མེད་ལབ་གོ་མ་རེད། པོ་ལི་ཊིག་སི་ནང་ལ་ཡིན་ནའི་པོ་ལི་ཊིག་སི་ཡོད་རེད། ནང་མི་ནང་ལོགས་ལ་པོ་ལི་ཊིག་སི་ཡོད་རེད། པོ་ལི་ཊིག་སི་ཡག་ག་ཅིག་རྩེ་ན་འགྲིག་གི་འདུག་བ་ལབ་གོ་བར་ད། པོ་ལི་ཊིག་སི་དེ་ག་ས་རྩེ་ཆོག་མེད་ལབ་གོ་མ་རེད་ད། པོ་ལི་ཊིག་སི་རྩེ་སུ་ནས་རུ་བ། མི་རིགས་ལ་ཕན་ཐོགས་ཡས་ཀྱི་པོ་ལི་ཊིག་སི་རྩེ་ད། མི་ཚང་མ་ཞི་འཇམ་ཡས་ཀྱི་པོ་ལི་ཊིག་སི་རྩེ་ད། མི་ཚང་མ་དགའ་དགའ་སྤྲོ་སྤྲོ་བྱ་ཡས་ཀྱི་དེ་པོ་ལི་ཊིག་སི་རྩེ་ད། རྒྱལ་བ་རིན་པོ་ཆེ་ཁོང་གི་པོ་ལི་ཊིག་སི་རྩེ་བ་ནང་བཞིན། རྒྱལ་བ་རིན་པོ་ཆེ་ཁོང་གི་ཆབ་སྲིད་རྩེ་ཡོང་དུས་མི་ཚང་མ་དགའ་ཏིང་ཆགས་ཀྱི་འདུག་བ། ཚང་མ་དཔེ་ད་ལྷོད་ཤིག་གི་འདྲ་བོ་བཟོས་བཞག་གི་འདུག་བ། ཚང་མ་ལ་གཅིག་ནང་བཞིན་གསུང་གི་འདུག་བ། པོ་ལི་ཊིག་སི་མ་རྩེ་ལབ་གོ་མ་རེད་ད། བོད་པའི་དེ་ག་ས་གྲྭ་པ་དེ་ཚོ་པོ་ལི་ཊིག་སི་རྩེ་བར་ད། ཡིན་ནའི་སྤྱི་ཡོངས་ལ་ཕན་ཐོགས་ཡ་འགྲོ་བ་ད། མི་མང་རྡོག་རྩ་གཅིག་སྒྲིལ་བཟོ་ཡ་འགྲོ་བ་ད། དེ་འདྲ་བྱེད་དགོས་ར་མི་འདུག་ཨ། ཕྱོགས་ཞེན་ཁོ་ར་འགྲོ་བསྡད་ཀྱི་འདུག་ཨ། ཕྱོགས་ཞེན་ཁོ་ར་འགྲོ་ཡིན་དུས་རུ་བ། དེ་གི་འགྲིག་གི་མི་འདུག་ལབ་གོ་ར་ད། ཆབ་སྲིད་རྩེ་ཆོག་མེད་ལབ་སོང་ན་ནོར་འཁྲུལ་རེད་བ་ཡ། ང་ནི་འདི་ག་ས་སྐུ་ཞབས་འདི་ཚོ་གི་ཆབ་སྲིད་ཡག་ག་རྩེ་ཐུབ་ཀྱི་རེད། ཁོ་ཚོ་གི་འདི་ག་ས་ནང་གི་སེམས་ཀྱི་སློབ་སྦྱོང་དེ་ཡག་པོ་སྦྱངས་ཡོད་རེད་བ། དེ་ཡིན་དུས་ཆབ་སྲིད་ཡག་པོ་དཔེ་ད་ལྟ་བ་བཟང་པོའི་ཐོག་ནས་རྩེ་བར་བྱས་ན་རེད་བ། དཔེ་ཕན་ཐོགས་ཆེ་ཡོད་རེད་ད། ཟམ་གདོང་རིན་པོ་ཆེ། འདི་ག་ས་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཁོང་རྣམ་པ་ཚོ་ཆབ་སྲིད་རྩེ་གི་བ་རོ། ཡིན་ནའི་ཚང་མ་ལ་མི་རིགས་ཁོ་རང་ལ་ཕན་ཐོགས་ཡ་གི་ཕྱག་ལས་གནང་གི་འདུག་ད་ཆོས་ལུགས་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་ཚོ་འདི་འདྲ་མི་འདུག་བ། They are so irritating. ཁོང་ཚོ་ཊོག་སིག་རེད་བཤད་ཅིག་ཁོང་ཚོ་འདི་འདྲ་མཐོང་པ་ད་རོ། ང་ནི་སྐྱུག་པོ་སྐྱུག་རུ་སྐྱུག་རུ་ཅིག་ཡོད་རོ། ལམ་སང་བུ་ད་ཁ་ལག་ཟ་རྒྱུ་དུས་ཟ་བསྡད་རྒྱུ་དེ་རུ་བ་དེ་ཤོར་གི་མི་འདུག་ཁོང་ཚོ་གདོང་མཐོང་པ་ད། It's so irritating. ཌི་སི་པི་ལིན་མེད་གོ་མེད་རྒྱུ། སྐད་ཆ་དེ་ཚོ་རྦད་དེ་ཁོང་ཚོ་མི་བསད་རེད་ལབ་ཅིག་དེ་གཅིག་གྲོས་ཚོགས་ནང་ལ་སྐད་ཆ་དེ་འདྲ་བཤད་ཡོང་དུས། ང་དང་ཁོང་ཚོ་གཅིག་ཆགས་ཀྱི་འདུག་ད། བསམ་བློ་ནང་ལ་ཅིག་ཡོད་ར། Oh my goodness ལབ་ཡོད་ཅིག་མི་དེ་ཚོ་ཞེ་དྲག་ཚ་ལ་ལབ་ཡོད་བ། ང་ཚོ་མི་སྐྱ་གཅིག་གི་བསྡད་ཁོང་ཚོ་སྐད་ཆ་དེ་འདྲ་བཤད་དགོས་མ་རེད། ང་ཚོ་མི་སྐྱ་རེད་བ། ང་ཚོ་ཁོང་ཚོ་ནང་བཞིན་དེ་གྲྭ་པའི་ནང་ལ་གྲྭ་ཚང་ནང་ལ་འཛུལ་བྱས་དཔེ་ཆ་ཞིབ་པོ་ལྟ་ཡོད་མ་རེད། གོ་སྐབས་རག་ཡོད་མ་རེད། ལྟ་ཡ་ཡོད་མ་རེད། གོ་སྐབས་ཡང་རག་ཡོད་མ་རེད། ཡིན་ནའི་ང་རང་སོར་བཞིན་ནས་འདི་འདྲ་ལབ་གི་མི་འདུག་བ། དེ་ཚོ་དཔེ་ཞེད་སྣང་ཚ་པོ་འདུག Extremely danger ཁོང་ཚོ་སོང་། དེ་ཡིན་དུས་ཆོས་བརྒྱུད་སྤྱི་འཐུས་ཀྱི་ད་རིང་འདི་ག་ས་དགེ་ལུགས་སྤྱི་འཐུས་ཀྱི་དགེ་ལུགས་སྤྱི་འཐུས་དགེ་ལུགས་ཀྱི་ད་གྲྭ་པ་དེ་ཚོ་གི་ད་ཁོང་ཚོ་གཉིས་བསྐོས་སོང་ན་རེད་བ། བྱས་ཡོད་མ་རེད་ད། ད་རྒྱ་འདྲེ་རྒྱ་ནི་འགྲིག་མ་རེད་བ། ང་རང་ཚོ་རྐང་པ་ལ་ང་རང་ཚོ་སྟ་རེ་གཞུ་དགོས་རེད་བ། ད་ཁོ་རང་ཚོ་གི་ད་ཆབ་སྲིད་ད་ག་རང་བྱེད་ཀྱི་རེད་ད། ག་ཅི་ཟེར་ན། མི་གི་སྤྱོད་པ་དེ་མཐོང་ཚར་རེད་བ་ང་ཚོ། སྤྱོད་པ་མཐོང་ཡོང་དུས་དཔེ་ཁག་པོ་རེད་ད། དེ་ཁོ་རང་ཚོ་གི་ཁ་བཀབ་ཡ་ད་ཁ་ཁུ་བྱེད་ཐུབ་མ་རེད་ད། ཨེ་སྟོ་ཧོ། བུ་ཇོ། ད་དྲི་བ་དྲིས་ད་དྲི་བ། ལཱ་སི་དྲི་བ་དེ་ཨ་ནི་ང་ཡི་དགོངས་པ་ཞུ། ང་ཐང་ཆད་སོང་། སྐད་ཆ་བཤད་ཡ་ཅིག་ཡོད་ར། ཤེས་ལྷོད་ཤིག་གི་སྒོམ་རྒྱབ་རོ་བ་དཀོན་མཆོག་གསུམ་ཨ། འཇམ་ཐིང་བསྡད་ཡོད་ད། དེ་དུས་སྐད་ཆ་ཅི་ཡང་བཤད་ཡོད་མ་རེད་ད། ངོ་ཤེས་རང་ཤེས་ཐེབས་དགོས་ད། སྤྱི་ཚོགས་ཐེབས་ཆག་ཞེ་པོ་ཅིག་ཆགས། སེམས་པ་ཟུག་གི་མི་འདུག་ཨ། ཤེས་སྒོམ་འདི་འདྲས་བརྒྱབ་སོང་ན། ཡ་ཨ་ནི་ད་རེས་འདི་ཙམ་ཡིན། བཀྲ་ཤིས་བདེ་ལེགས། Bye bye.